ད་ཐོག་མ་འདི་ལ་ཡང་རྣམ་པ་ལྷན་རྒྱས་ང་ཚོ་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་ཚོ་རེད། ནི་ད་ནང་བཞིན་གྱི་ད་ང་ཚོ་ད་རེས་ཆོས་ཚོགས་ཁ་ཤས་ཅིག་མཉམ་ཞུགས་རུ་བྱས་ཡོད་རེད། སྤྱིར་བཏང་ད་ཆོས་ཚོགས་མང་པོ་ཞིག་ཡོད་རེད་པ། ད་ཚང་མ་ལོ་མཉམ་ཞུགས་བྱས་ཡག་དེ་ལམ་སང་གྲ་འགྲིག་པོ་རུ་བྱུང་ས་མ་རེད། ད་ཡིན་པས་ནི་ཅིག་ད་རེས་ཚོད་ལྟ་རུ་བྱས་བྱས་ཆོས་ཚོགས་ཁ་ཤས་མཉམ་ཞུགས་རུ་བྱས་ཡོད་རེད། ད་ནང་བཞིན་ང་ཚོ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་ཆོས་གྲོགས་རྣམ་པ་ལྷན་རྒྱས་དང་། ལྷག་པར་དུ་ཅིག་ག་རེ་ཞུ། ད་ཅིག་རྒྱ་ནག་ནང་ཁུལ་ལ་ཡ་དྲ་རྒྱ་གསན་གཟིགས་གནང་མཁན་ཡང་ཚང་མ་རེད། དམིགས་བསལ་དུ་ད་ཡང་ཅིག་བོད་རིགས་སྤུན་ཟླ་དེ་འདྲའི་ཡོང་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་དེ་ག་རེ་ཞུ་བ། ད་ཁ་སང་སྔོན་མ་ད་ཉི་མ་ཁ་ཤས་རིང་ལ་ཡ་ཨ་ནི་རིག་བྱེད་ཀྱི་དུས་རབས་ཀྱི་ནང་ལོགས་ནས་ཨ་ནི་རིག་བྱེད་སྔ་མའི་དུས་རབས་དེ་ཞུས་ཟིན་པ་རུ་འདུག་རེད། ད་དེ་ནས་དེ་རིང་དེ་ཡ་ཅིག་རིག་བྱེད་ཕྱི་མའི་དུས་རབས་འདི་ཞུ་བའི་སྐབས་སུ་བབས་པ་ཡིན་པ་རེད། ད་རིག་བྱེད་ཕྱི་མའི་དུས་རབས་དེ་ང་ཚོའི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་སྤྱི་ལོའི་སྔོན་གྱི་དུས་རབས་11པ་ནས་ཨ་ནི་དུས་རབས་6པ་བར་དུ་ད་དེ་འདྲ་རུ་ཆགས་བསྡད་འདུག་ད་དེ་ཡང་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་10པ་ནས་11པའི་གི་བར་དུ་ལ་ཡང་ད་ཨཱརྱའི་མི་དེ་ཚོ་གིས་ཨ་ནི་པན་ཇབ་ས་ཁུལ་ལ་ཡོད་པའི་གི་ད་ག་རེ་ཞུ་དགོས་རེད། ད་ཨཱརྱ་མ་ཡིན་པའི་མི་ཟེར་ན་འདྲ་འདུག་གང་ལྟར་གྱི་ས་ཆ་དེ་ལ་སྔོན་མ་ནས་གནས་སྡོད་བྱེད་མཁན་གྱི་མི་དེ་དེ་ཚང་མ་ལོག་དབང་དུ་བསྡུས་ནས་ཁོ་ཚོའི་མངའ་འོག་ཏུ་བཅུག་ཟིན་པ་རུ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་མི་ཁ་ཤས་ཀྱིས་ཨ་ནི་ཅིག་མགོ་བཏགས་ཞུས་ནས་ཁ་ལ་ཉན་མཁན་དེ་འདྲ་བྱུང་བ་རེད། དེ་ཚོ་ཡིན་པས་ན་ཨ་ནི་ཨཱརྱ་གི་མི་དེ་ཚོའི་གི་བྲན་གཡོག་འདྲ་པོ་ཅིག་ཆགས་བྱས་དེ་འདྲ་བྱུང་བ་རེད། ད་དེ་ནས་ཁ་ལ་མི་ཉན་མཁན་མགོ་བཏགས་མི་ཞུ་མཁན་དེ་ཚོ་ཡིན་པས་ན་ཨ་ནི་ལྷོ་ཕྱོགས་ལ་ཡང་རྒྱང་འབུད་བཏང་བཞག་དེ་འདྲའི་གི་གནས་ཚུལ་ཡིན་པས་ན་ཡང་ཡོད་པ་ཡིན་པ་རེད། ད་དེ་ནས་ཨཱརྱ་ཁོ་རང་ཚོ་ཡིན་པས་ན་ཨ་ནི་རིམ་པས་བཞིན་དུ་ཆུ་བོ་ལྔ་གི་ཆུ་རྒྱུད་ལས་ཕར་ཤར་ལྷོའི་ཕྱོགས་ལ་ཡང་བསྐྱོད་བྱས་ཨ་ནི་ཆུ་བོ་གངྒཱའི་འགྲམ་ལ་ཡང་སླེབས་པ་ཡིན་པ་རེད། ད་དེའི་སྐོར་དེ་རྣམ་པ་ལྷན་རྒྱས་ཚོས་དེ་ག་རེ་ཟེར། འདི་ཅིག་གཟིགས་པ་ཡིན་ན་ཨ་ནི་ཕལ་ཆེར་མཁྱེན་ཐུབ་ཀྱི་རེད་བསམ་བསམ་རུ་དྲན་གྱི་འདུག་དཔེར་ན་རྣམ་པ་ལྷན་རྒྱས་གཟིགས་པ་ཡིན་ན་དང་པོ་དེ་ཨཱརྱ་གི་མི་དེ་ཚང་མ་ལོ་དེ་འདིའི་ཕྱོགས་དེ་ནས་ད་ཁ་བར་པཱ་སི་ཟེར་མ་རེད་པས། དེ་བརྒྱུད་བྱས་ནས་ཨ་ནི་ཆུ་བོ་སིནྡྷུའི་གི་འགྲམ་ལ་ཡ། ཨ་ནི་ཆུ་བོ་སིནྡྷུའི་འགྲམ་ལ་ཡ་ཨ་ནི་ཁོ་ཚོ་གཞིས་ཆགས། ད་ཆུ་བོ་སིནྡྷུ་དང་ཨ་ནི་ད་ག་ནང་བཞིན་གྱི་དེའི་ཡན་ལག་གི་ཆུ་བོ་བཞི་དེ་བྱས་བྱས་ད་ག་ད་ཆུ་བོ་ལྔའི་ཆུ་རྒྱུད་ཀྱི་འགྲམ་ལ་ཡ་ཨ་ནི་ཁོ་ཚོ་གཞིས་ཆགས་ཀྱི་འདུག་བྱས་བྱས་གནས་སྡོད་བྱས་པ་རེད། ད་དེ་ནས་རིམ་པས་བཞིན་དུ་ཕར་གནས་སྤོས་བྱས་བྱས་ཨ་ནི་ད་ཆུ་བོ་གངྒཱའི་འགྲམ་ལ་ཡ་ཨ་ནི་ཁོ་ཚོ་གཞི་ནས་ཅིག་གར་ཆུ་བོ་གངྒཱའི་འགྲམ་ལ་ཡ་འགྲོ་ཡག་གི་ད་འགོ་བཙུགས་པ་ཡིན་པ་རེད། ཆུ་བོ་གངྒཱའི་འགྲམ་ལ་ཡ་འགྲོ་ཡག་གི། ཆུ་བོ་གངྒཱའི་འགྲམ་ལ་ཡ་ཕྱིན་བྱས་ཨ་ནི་ཁོ་ཚོ་དེ་ཡ་ཅིག་གནས་སྤོས་བྱས་པ་ཡིན་པ་རེད། དེ་ཡིན་དུས་ཙང་ད་རིག་བྱེད་ཕྱི་མའི་དུས་རབས་ཟེར་ཡག་དེ་ད་ཁོ་ཚོ་དང་པོ་ཆུ་བོ་སིནྡྷུའི་ཆུ་རྒྱུད་ནས་ཨ་ནི་ཆུ་བོ་གངྒཱའི་གི་ཆུ་རྒྱུད་ལ་ཡ་ཕར་ཕྱིན་བྱས། ད་ཕལ་ཆེར་ཅིག་རྒྱ་གར་ཡུལ་དབུས་དང་ཐག་ཉེ་བ་རུ་ཆགས་བསྡད་ཡོད་རེད་པ། སྔོན་མ་ཁོ་རང་ཚོ་གནས་སྡོད་བྱེད་ས་དེ་ད་རྒྱ་གར་བྱང་ཕྱོགས་རུ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་དེ་ནས་ཚུར་རྒྱ་གར་ཡུལ་དབུས་ཆུ་བོ་གངྒཱའི་གི་འགྲམ་ལ་ཡང་སླེབས་པ་རེད། ད་ཆུ་བོ་གངྒཱའི་འགྲམ་ལ་སླེབས་དུས་ཙ་ན་ད་ཆུ་བོ་གངྒཱ་ཟེར་ཡ་དེ་ཨ་ནི་ཁོ་རང་ཚོས་ཀྱི་སྔོན་མ་མཐོང་བའི་གི་སིནྡྷུའི་གི་ཆུ་བོ་དེ་ལས་ཀྱང་རྒྱ་ཆེ་བའི་གི་ཆུ་བོ་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཆུ་བོ་ཐམས་ཅད་ཀྱི་ནང་ལོགས་ནས་ཨ་ནི་ཆུ་བོ་གངྒཱ་དེ་རྒྱ་ཆེ་ཤོས་རུ་ཅིག་རེད་ལབ་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་ཆུ་བོ་གངྒཱའི་ཆུ་རྒྱུད་ཀྱི་ཨ་ནི་རྒྱ་ཐང་དེ་ཚོ་ཡིན་པ་ཡིན་ན་རྒྱ་གར་གྱི་ཅིག་ཆུ་ལུད་འཛོམས་ཤོས་ཀྱི་ད་ཅིག་ཞིང་ས་བཟང་ཤོས་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ན་ཨ་ནི་ཁོ་ཚོས་ཀྱི་ཨ་ནི་ད་ཆུ་མོ་གངྒཱ་འདི་འདྲའི་གི་ད་གངྒཱའི་གི་ཆུ་ཆེན་པོ་འདི་འདྲའི་མཐོང་། ཨ་ནི་ད་ག་ནང་བཞིན་དེའི་གི་འགྲམ་ལ་ཡ་ཨ་ནི་ཞིང་ས་བཟང་པོ་དེ་འདྲའི་ཡོད་པ་དེ་མཐོང་། དེ་འདྲ་བྱེད་དུས་ཙ་ན་ཨ་ནི་ཁོ་ཚོ་ཡིན་པ་ནི་བློ་སྒོ་གསར་པ་ཕྱེ་ཞིང་། ཨ་ནི་དེའི་བློ་སྒོ་ཕྱེ་བ་ལ་བརྟེན་ནས་ཨ་ནི་རིམ་པས་བཞིན་དུ་ཅིག་ཁོ་རང་ཚོའི་འཚོ་བ་ལ་ཡིན་པ་ནི་ཡང་སྔར་དང་མི་འདྲ་བའི་ཡར་རྒྱས་ཆེན་པོ་བྱུང་། དེ་དང་དུས་མཚུངས་ཨ་ནི་ཤེས་རིག་ཡིན་པ་ནི་ཡང་ཡར་ཐོན་ཆེན་པོ་བྱུང་བ་རེད། ད་འདིའི་སྐབས་ལ་ཡང་སྤྱི་བཏང་རིག་བྱེད་ཐོག་མར་བྱུང་བའི་ཁ་ཐུག་ལ་ཡང་རིག་བྱེད་ཐོག་མར་བྱུང་བའི་ཁ་ཐུག་ལ་ཡིན་པ་ཡིན་ན། ཨ་ནི་རྒྱལ་པོ་དེ་ཚོ་ཡིན་པ་ཡིན་ན་ད་རྒྱལ་པོ་ཟེར་ན་ད་ཁ་སང་ཞུས་པ་ནང་བཞིན་སྐབས་དེ་དུས་ཙ་ན་ཅིག་ཚོ་པ་ཚོ་པ་བྱས་ཅིག་ཁོ་རང་ཨ་ར་ཡན་གྱི་མི་དེ་ཚོ་ཅིག་ག་རེ་ཞུ་བ་ད་ད་ལྟ་ནང་བཞིན་རྒྱལ་ཁབ་ཀྱི་རྣམ་པ་རུ་ཅིག་ཕལ་ཆེར་མེད་པ་འདྲ། ཅིག་ཚོ་པ་ཚོ་པ་རུ་བྱས་བྱས། རུ་བ་རུ་བ་རུ་བྱས་བྱས་ཡོད་པ་རེད། ཨ་ནི་རུ་བ་སོ་སོའི་གི་དཔེར་ན་ད་ཚོ་པ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཚོ་པ་སོ་སོའི་གི་ད་ཅིག་མི་འོས་པ་རུ་ཅིག་ག་རེ་ཡོད་པ་ཡིན་ན་དེ་ཕར་རྒྱལ་པོར་བསྐོས་ནས་ད་ང་ཚོས་ནམ་རྒྱུན་མང་པོས་བཀུར་བ་ཟེར་ཅིག་ཡོད་རེད་པ། ད་ད་ལྟ་རྒྱལ་པོ་ཟེར་ཡ་དེ་དང་པོ་བདམས་ཐོན་བྱས་ནས་མི་འོས་པ་ག་སུ་ཡིན་པ་ཡིན་ན་དེ་ཡང་རྒྱལ་པོ་ལ་ཡང་བསྐོས་ནས་བཞག་མ་གཏོགས་པའི་གི་ཨ་ནི་ཕ་ཤུལ་བུ་འཛིན་བྱས་ནས་ཨ་ནི་མི་རྩ་མི་རབས་མི་རྒྱུད་ཀྱི་ཨ་ནི་རྒྱལ་པོ་བྱེད་ཡག་ལུགས་སྲོལ་དེ་སྐབས་དེ་དུས་དང་པོའི་སྐབས་ལ་ཡང་མེད་པ་ཡིན་པ་རེད། ད་འདི་ཕལ་ཆེར་རོམ་གྱི་གནའ་རབས་ཀྱི་རོམ་གྱི་གནས་སྟངས་དང་གཅིག་པ་རུ་ཆགས་བསྡད་འདུག་རོམ་གྱི་གནའ་རབས་ཀྱི་རོམ་ལ་ཡིན་ན་ཡང་དུས་ཚོད་རིང་པོ་གཅིག་ལ་ཡང་ཨ་ནི་ཕལ་ཆེར་ཅིག་རྒྱལ་པོ་ཟེར་ཡག་དེ་ཕ་ཤུལ་བུ་འཛིན་བྱེད་ཡག་དེ་འདྲས་མ་ཡིན་པ། རྒྱལ་པོ་ཟེར་ཡག་དེ་ཡང་ཅིག་ཁོ་རང་ཚོའི་གི་བདམས་བཞག་རྒྱུ་མི་མང་གིས་བདམས་བཞག་རྒྱུ་ཟེར་ན་འདྲ་དེ་འདྲ་རུ་ཅིག་ཡིན་པ་རུ་ཅིག་དེ་འདྲ་ཅིག་ལོ་རྒྱུས་བཤད་ཡོད་རེད། དེ་འདྲ་པོ་ཅིག་ཡིན་པ་འདྲ། དེ་ནས་ཡིན་དུས་ཙ་ནས་ད་དང་པོ་ཅིག་རྒྱལ་པོ་ཟེར་ཡག་དེ་ཕ་ཤུལ་བུ་འཛིན་བྱེད་ཡག་རུ་དེ་འདྲ་ཅིག་གི་ལུགས་སྲོལ་མེད་པ་བྱས། ད་ཡིན་པ་ན་ཡང་ཨར་ཡན་གྱི་མི་དེ་ཚོ་ཆུ་བོ་གངྒཱའི་ཆུ་རྒྱུད་ལ་ཡང་གཞིས་ཆགས་པའི་རྗེས་ལ་ཡང་ཨ་ནི་རིམ་པས་བཞིན་དུ་ཨ་ནི་ཕ་ཚ་བུ་རྒྱུད་ཀྱི་ཨ་ནི་རྒྱལ་སྲིད་འཛིན་པའི་གི་ལུགས་སྲོལ་བྱུང་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་སྐབས་དེ་དུས་ཙ་ནས་དམིགས་བསལ་དམག་རྒྱག་མཁན་དམག་མི་དེ་འདྲས་ཡོང་བསྡད་ཡོད་རེད་པ། ད་དམག་མི་ཟེར་ཡག་དེ་སྐབས་དེ་དུས་ཙ་ནས་ད་དམག་མི་ཟེར་ཡག་ཅིག་ཡང་དམིགས་བསལ་གྱི་ལས་རིགས་ག་རེ་ཞུ་དགོས་རེད། ད་ཅིག་དམག་རྒྱག་མཁན་དེ་ཚོས་ཀྱི་ཞིང་ལས་ཡང་ཁོ་ཚོས་བྱེད་ཀྱི་ཡོད་རེད། ཡང་ཅིག་མཆོད་སྦྱིན་བྱེད་ཡག་ཡིན་ན་ཡང་ཁོ་ཚོས་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙ་ནས་ད་ཅིག་ཁྱིམ་སོ་སོའི་གི་ཁྱིམ་བདག་དེ་གི་འགན་མང་པོ་ཞིག་འཁྱེར་དགོས་འདུག་བ། ད་ཡིན་པ་ནས་ཕྱིས་སུ་དམག་རྒྱག་མཁན་དེ་གིས་ཨ་ནི་ཕ་ཚ་བུ་རྒྱུད་ནས་དམག་རང་བྱས་བྱས། གང་ལྟར་དམག་མི་དེ་ཡང་རིགས་རྒྱུད་ཀྱི་དམག་མི་བྱེད་ཡག་ར་བ་ཅིག་དེ་འདྲས་ཅིག་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ང་རང་ཚོ་རྒྱ་གར་གྱི་རིགས་བཞི་གི་ནང་ལོགས་ནས་རྒྱལ་རིགས་བྱས་བྱས་ཡོང་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་རྒྱལ་པོ་དེ་ཚོ་དང་ད་ག་ནང་བཞིན་དམག་མི་དེ་ཚོ། ཨ་ནི་ཕ་ཤུལ་བུ་འཛིན་བྱས་པ་ལ་བརྟེན་ནས་ཨ་ནི་རིམ་པས་བཞིན་དུ་རྒྱལ་རིགས་ཟེར་ཡག་དེ་བྱུང་ཡིན་པ་རེད། ད་དེ་མ་ཡིན་པའི་ད་མི་མང་ཕལ་པ་ཟེར་ན་འདྲ་འདུག་མི་མང་དེ་ཚོ་ག་རེ་བྱས་པ་རེད་ཟེར་ན། ད་ཁོ་ཚོའི་གི་ལས་ཀ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ཚོས་སོ་སོའི་དཔེར་ན་ཞིང་པས་ཞིང་ལས་བྱེད་ཀྱི་ཡོད་ན་རེད། ཡང་ན་ཅིག་དེ་མ་ཡིན་པའི་གི་ལས་རིགས་གཞན་དག་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་ཕ་ཤུལ་བུ་འཛིན་བྱས་པ་ལ་བརྟེན་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཡང་རྗེའུ་རིགས་ཟེར་ཡག་གི་ད་རིགས་དེ་བྱུང་བ་ཡིན་པ་རེད། དེ་ནས་དེའི་སྟེང་དུ་ད་ཁ་སང་སྔོན་མ་ནས་ཞུས་པའི་ཅིག་བྲམ་ཟེའི་རིགས་དེ་གནས་ཡོང་དུས་ཙ་ནས་དེ་ནས་རིགས་གསུམ་དེ་བྱུང་བ་རེད་བ། བྲམ་ཟེའི་རིགས་དང་ཨ་ནི་རྒྱལ་པོའི་རིགས་དང་རྗེའུའི་རིགས་ཟེར་ཡག་རིགས་གསུམ་པོ་དེ་བྱུང་བ་རེད་བ། དེའི་རིགས་གསུམ་པོ་དེ་ག་རེ་ཟེར་ན་ཆ་ཚང་ལོ་ཨར་ཡན་གྱི་མི་རྒྱུད་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨར་ཡན་གྱི་མི་རྒྱུད་རྐྱང་རྐྱང་ཆགས་བསྡད་ཡོད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་རིགས་གསུམ་པོ་དེ་ཁོ་ཚོ་ཚང་མ་ལོ་ཅིག་རིག་བྱེད་འདོན་ཡག་དང་ ཨ་ནི་མཆོད་སྦྱིན་གྱི་ཆོ་ག་བྱེད་ཡག་ལ་སོགས་པ་དེ་འདྲས་ཀྱི་ཐོབ་ཐང་ཆ་ཚང་རོབ་ཅིག་ཡོད་པ་ཡིན་པ་རེད། ད་ག་ནང་བཞིན་ཨ་ནི་ཁོ་ཚོ་ལ་སྤྱི་བཏང་གི་ད་ཨར་ཡན་གྱི་མི་ལ་ཡ་སྐྱེས་ནས་ཁོ་རང་ད་ག་རེ་ཞུ་ཅིག་མི་ལ་སྐྱེས་པ་ཙམ་དུ་མ་ཟད་པའི་དེའི་སྟེང་དུ་ཨ་ནི་རིག་བྱེད་ཀྱི་ཆོས་ལུགས་ལ་བརྟེན་ནས་ད་ག་རེ་ཞུ་ཅིག་ཁོ་ཚོས་ཀྱི་ག་རེ་ཞུ་ཆོས་ལུགས་ལ་བརྟེན་པ་ཟེར་བ་མ་རེད་པ། ད་ཅིག་ཆོས་ལུགས་ལ་བརྟེན་ནས་ད་ག་ད་ཆོས་ཀྱི་འཚོ་བ་ཟེར་བ་མ་རེད་པས། མི་གི་འཚོ་བ་སྐྱེལ་ཡ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་ཁོ་ཚོས་ཀྱི་ཆོས་བྱེད་ཆོག་གི་ཡོད་པ་ཡིན་དུས་ཙང་། རིག་བྱེད་ཀྱི་ཆོས་བྱེད་ཆོག་གི་ཡོད་པ་ཡིན་དུས་ཙང་། ཆོས་ཀྱི་འཚོ་བ་ཡིན་པས་ན་སྐྱེལ་ཆོག་གི་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། སྐྱེ་བ་གཉིས་པ། Dvijas ལབ་དེ། སྐྱེ་བ་གཉིས་པ་ལབ་དེ། ག་རེ་ཟེར། མིའི་འཚོ་བ་སྐྱེལ་ཆོག་པ་ཙམ་དུ་མ་ཟད་པའི་ཆོས་ཀྱི་འཚོ་བ་ཡིན་ན་ཡང་སྐྱེལ་ཆོག་གི་ཡོད་པ་ཡིན་དུས་ཙང་ན་ཁོ་ཚོ་ལ་འཚོ་བ་གཉིས་པ་ཟེར་ལབ་པ་ཅིག་ད་ཕྱིས་སུ་བྱུང་ཡིན་པ་རེད། དེ་ནས་དེ་མ་ཡིན་པའི་རིགས་དེ་གསུམ་པོ་དེ་མ་ཡིན་པའི་གི་དམངས་རིགས། སུ་དཱ་ར་ཟེར་ཡག་གི་དམངས་རིགས་དེ་ཚོ་ཡིན་པས་ན། ད་དེ་དམངས་རིགས་དེ་ཚོ་སུ་རེད་ཟེར་ལབ་ཡིན་པས་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨར་ཡན་གྱི་མི་དེ་ཚོ་ལ་མགོ་བཏགས་ཞུ་མཁན་ཡོད་རེད་པ། ད་དེ་སྐབས་སྔོན་མ་ནས་དེ་ས་ཆ་དེ་ལ་ཡང་ཡོད་བསྡད་མཁན་ད་མི་དེ་ཚོ་ཨར་ཡན་དེ་དམག་བརྒྱབ་བྱས། ཨ་ནི་དམག་ཕམ་ནས་ཨར་ཡན་ལ་མགོ་བཏགས་ཞུས་པ་རེད་པ། ཨར་ཡན་ལ་མགོ་བཏགས་ཞུས་ཚར་དུས་ཙང་ནས་ཨ་ནི་ད་མི་དེ་ཚོ་ཚང་མ་ལ་ཨར་ཡན་གྱི་བྲན་གཡོག་འདྲ་པོ་ཆགས་རེད་པ། ད་བྲན་གཡོག་ཆགས་པ་ཡིན་དུས་ཙང་ནས་ཨ་ནི་དེ་ཚོ་ལ་ཨར་ཡན་གྱི་མི་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན། ད་ཀླ་ཀློ་དང་བྲན་གཡོག་བྱས་བྱས་མིང་བཏགས་ཡོད་རེད། གང་ལྟར་ཡང་ཨར་ཡན་ལ་མགོ་བཏགས་ཞུ་མཁན་གྱི་མི་དེ་གི་དེ་ཚང་མ་ལོག་ད་རིགས་སྔ་མ་གསུམ་པོ་དེ་ནང་བཞིན་གྱི་ཅིག་ག་རེ་ཞུ་ཡ་ཐོབ་ཐང་དེ་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། སྐྱེ་བ་གཅིག་པ། ཨི་ཁའི་ཏི་ཟེར་བ་ནི་ཁའི་ཏི་ཟེར་ཅིག་ལབ་འདུག་བ། དེ་ཡང་དེ་ཚིག་དེ། ད་གང་ལྟར་ཡང་དེ་ཡིན་པ་འདྲ། གང་ལྟར་སྐྱེ་བ་གཅིག་པ་ལབ་དགོས་རེད། ག་རེ་ཟེར་ན་ཁོ་ཚོར་ད་བྲན་གཡོག་མི་ཚེ་གཅིག་ལ་ཡང་བྲན་གཡོག་བྱེད་ཡ་མ་གཏོགས་པའི་རིག་བྱེད་ཀྱི་ཆོས་བྱེད་ཡག་གི་ཐོབ་ཐང་མེད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ད་ཁོ་ད་བྲན་གཡོག་མི་འདྲ་བ་ཅིག་གི་འཚོ་བ་སྐྱེལ་ཡག་མ་གཏོགས་ཆོས་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། བྱས་ཙང་ཁོ་ཚོར་འཚོ་བ་སྐྱེ་བ་གཅིག་པ་ཟེར་ལབ་པའི་རྒྱུ་མཚན་དེ་ཡིན་པ་རེད། ད་ཡིན་པས་ན་སྐབས་དེ་དུས་ཙང་ན་ད་ཡང་རིག་བྱེད་ཐོག་མར་འདི་འདྲའི་གི་མི་རིགས་བཞིའི་དབྱེ་བ་ཡོང་ཡག་དེ་བྱུང་ཡག་དེ་ཨ་ནི་རིག་བྱེད་ཕྱི་མའི་གི་སྐབས་ལ་ཡང་བྱུང་བ་རེད། རིག་བྱེད་ཀྱི་དུས་མཇུག་ལ་ཡང་བྱུང་བ་རེད་དེ། ཡིན་མིན་ནས་ཡང་རིག་བྱེད་དུས་མཇུག་བྱུང་ཡག་དེ་ག་ལེ་ག་ལེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་རིགས་མཐོ་དམན་ཟེར་ཡག་དེ་གཙོ་བོ་དེ་ལས་རིགས་འདྲ་མིན་གྱི་ཐོག་ནས། ད་དེ་ལས་རིགས་དེ་ཨ་ནི་ཕ་ཚ་བུ་རྒྱུད་ཀྱི་རྒྱུན་འཁྱོངས་བྱས་པ་ལ་བརྟེན་ནས་ཨ་ནི་རིགས་མཐོ་དམན་ཟེར་ཡག་གི་སྐད་ཆ་དེ་བྱུང་བ་རེད་བ། མ་གཏོགས་ཅིག་ང་ཚོའི་མི་རིགས་ཀྱི་སྐད་ཆ་དེ་ཡིན་ཆགས་ཡོད་མ་རེད། ད་མི་རིགས་ཀྱི་སྐད་ཆ་དེ་ཆགས་ཡོད་མ་རེད། གཙོ་བོ་ད་ལས་རིགས་འདྲ་མིན་དེ་ཨ་ནི་ཕ་ཚ་བུ་རྒྱུད་ཀྱི་རྒྱུན་འཁྱོངས་བྱས། ཨ་ནི་རྒྱལ་པོ་དེ་ཚོ་ཕ་ཚ་བུ་རྒྱུད་ཀྱི་ཨ་ནི་རྒྱལ་པོ་བྱས་པ་ཡིན་ཙང་དེ་ཚོ་ལ་རྒྱལ་རིགས་ཟེར་ལབ། ཨ་ནི་དམག་མི་དེ་ཚོ་ཡིན་ན་ཡང་ཕ་ཚ་བུ་རྒྱུད་ཀྱི་དམག་མི་བྱས་པ་ཡིན་ཙང་ད་དེ་ཚོ་རྒྱལ་རིགས་ཀྱི་ཁོངས་སུ་གཏོགས་ཀྱི་ཡོད་པ་འདྲ་འདུག་བ། བྱས་ཙང་དེ་འདྲ་རུ་བྱས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་རིགས་ཁོ་རང་ཕ་ཚ་བུ་རྒྱུད་ཀྱི་རྒྱུན་འཁྱོངས་བྱས་པ་ལ་བརྟེན་ནས་ཨ་ནི་རིགས་བཞི་ཟེར་ཡག་གི་དབྱེ་བ་དེ་བྱུང་ཡིན་པ་བྱས། ད་དེ་ནང་དམིགས་བསལ་རུ་དེ་དམངས་རིགས་འམ་གདོལ་པའི་རིགས་དེ་ད་ཨར་ཡན་མ་ཡིན་པའི་མི་རིགས་དེ་ཚོ་ཆགས་བསྡད་ཡོད་པ་ཡིན་དེ། དེ་གནས་སྟངས་མི་འདྲ་རེད། ད་གང་ལྟར་ཡང་དེ་འདྲའི་མི་རིགས་བཞིའི་དབྱེ་བ་ཡོང་ཡ་དེ་ག་ལེ་ག་ལེ་བྱུང་བསྡད་པ་ཅིག་མ་གཏོགས་པའི་གི་ཅིག་ལམ་སང་ཨ་ནི་ཅིག་ག་རེ་ཞུ་རེད། ད་མི་རིགས་བཞིའི་དབྱེ་བ་བྱུང་བསྡད་པ་ཅིག་མ་ཡིན་པ་བྱས། ཨ་ནི་རིག་བྱེད་ཀྱི་དུས་མཇུག་ལ་ག་ལེ་ག་ལེ་མི་རིགས་བཞིའི་དབྱེ་བ་དེ་ཆེ་རུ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 ་ཕྱིན་བྱས། ཨ་ནི་ད་ཕྱིས་སུ་ཨ་ནི་མི་རིགས་བཞིའི་དབྱེ་བ་ད་བརྟན་པོ་ཟེར་མ་རེད་པ། ད་ག་ད་དེ་འདྲ་རུ་ཅིག་ཡོང་ཡ་རུ་ཅིག་བྱུང་འདུག་བ། དེ་ནས་ད་གོང་དུ་བཤད་པའི་གི་ཅིག་བྲམ་ཟེའི་རིགས་དེ་བྲཱ་མ་དང་། དེ་བཞིན་དུ་རྒྱལ་སྲིད་དང་དམག་གི་བྱ་བ་ལ་དབང་སྒྱུར་བྱེད་མཁན་གྱི་རིགས་དེ་ཚོ་ལ་ཡ་ཁྱ་ཏྲི་ཡ་ལབ་ཀྱི་འདུག་བ། ད་ང་ཚོའི་བོད་སྐད་ནང་ལོགས་ལ་དེ་ལ་རྒྱལ་རིགས་ཟེར་ཡ་ཚིག་གཅིག་མ་གཏོགས་མི་འདུག་བ། དེ་ནས་རྒྱལ་རིགས་དེ་དངོས་གནས་བྱས་ན་རཱཇ་ནེ་ཡ་ཟེར་ཡ་དེ་རྒྱལ་རིགས་ཡིན་པ་འདྲ། ཁྱ་ཏི་ཡ་ཟེར་ཡ་དེ་ད་ག་འདྲ་ཞིག་བྱས་ན་ད་རྒྱལ། དེ་རིང་དུ་དངོས་གནས་དྲང་གནས་བྱས་ན་ད་རྒྱལ་པོ་དང་དམག་མི་གཉིས་ཀ་ལོ་དེ་ནང་འདུག་འདུག་བ། རྒྱལ་པོ་གཅིག་པོ་མ་ཡིན་པ་དེ་ནང་ལོགས་ལ་ད་ཅིག་བློན་པོ་དང་དམག་མི་དེ་ཚོ་ཡིན་ན་དེ་ནང་འདུག་ཡོད་པ་ཡིན་དུས་ཁྱ་ཏི་རི་ཡ་ཟེར་ཡ་དེ་ནང་ལོགས་ལ་གཉིས་ཀ་དེ་འདུག་འདུག་བ། ད་ཡིན་ན་ང་ཚོའི་གི་བོད་སྐད་རྒྱལ་རིགས་ཟེར་ཡ་དེ་གི་ཚིག་ངོ་གདོང་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་རྒྱལ་པོ་དེ་ཚོ་མ་གཏོགས་འདུག་མེད་པའི་བཟོ་ཞིག་འདུག་བ། ཡིན་ནའི་དངོས་གནས་དྲང་གནས་བྱས་ན་ད་ཁྱ་ཏི་རི་ཡ་ཟེར་དེ་ནང་ལོགས་རྒྱལ་པོ་དང་ཨ་ནི་ཅིག་བློན་པོ་དང་ལྷག་པར་དུ་ཅིག་དམག་གི་འགོ་ཁྲིད་དེ་ཚོ་དེ་ནང་འདུག་ཡོད་པ་འདྲ། ད་དེ་ནས་ཞིང་ལས་དང་ཚོང་ལས་ཀྱི་བྱ་བ་སྒྲུབ་མཁན་གྱི་ད་མི་མང་མང་ཆེ་དེ་ལ་ཡ་ཨ་ནི་ཇིའུ་རིགས། ཇིའུ་རིགས་ལ་ཡ་དེ། ཇིའུ་རིགས་འམ་དེ་ལབ་ཀྱི་འདུག་བ། ཝེ་ཤི་ཡ། ཝེ་ཤི་ཡ་ལབ་ཡ་དེ་རེད། ད་དེ་ནས་བྲན་གཡོག་གི་བྱ་བ་སྒྲུབ་མཁན་གྱི་ཨ་ནི་དམངས་རིགས་སམ་ཡང་ན་གདོལ་པའི་རིགས་དེ་ཚོ་ལ་ཤུ་དྲ་ལབ་ཡ་དེ། ཤུ་དྲ་ལབ་ཡ་དེ་དེ་ཡིན་པ་རེད། ད་གང་ལྟར་རིགས་བཞི་པོ་དེ་ད་ཕྱིས་སུ་དཔེ་དེ་རིགས་བཞི་པོའི་གི་ལམ་ལུགས་སྲོལ་བརྟན་པོ་ཞེ་པོ་ཆགས་ནས་བཅོས་སུ་མེད་པའི་གི་ད་གང་ལྟར་ལམ་ལུགས་སྲོལ་འདྲ་བོ་ཅིག་ཆགས་པ་རེད་བ། ད་འདི་འདྲ་བྱས་ནས་འདུག་སེ་ཆགས་ཡིན་པ་རེད། ད་རྡོག་རྡོག་བཤད་པ་ཡིན་ན་ག་རེ་རེད་ཟེར་ན། ད་མི་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་རི་ཡན་གྱི་མི་དེ་ཚོ་ལ་ཡ་ཁོ་རིགས་གསུམ་དུ་དབྱེ་བ་ཕྱེ་ཡོད་པ་བྱས། ད་རིགས་གསུམ་དུ་དབྱེ་བ་ཕྱེ། ད་དེ་ཚོའི་ནང་ཁོ་ཚོའི་གི་མི་ཚེའི་ནང་གི་ལས་དོན་གལ་ཆེ་ཤོས་དེ་ག་རེ་ཆགས་རེད་ཟེར་ན། མཆོད་སྦྱིན་བྱེད་ཡ་དེ། སྐབས་དེ་དུས་ཙང་མཆོད་སྦྱིན་བྱེད་ཡ། ཆོ་ག་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་རེད། ཆོ་ག་བྱེད་མཁན་སུ་རེད་ལབ་ཡིན་ན། ཆོ་ག་བྱེད་མཁན་དེ་ཚང་མ་བྲམ་ཟེ་རྒྱག་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེའི་གི་ཨ་ནི་ཆོས་ལུགས་དང་སྐབས་དེའི་གི་ཤེས་རིག་གི་ལམ་སྲོལ་ཚང་མ་ལོ་བྲམ་ཟེའི་རིགས་ཀྱི་ཁེ་ཕན་གཙོ་བོ་བྱས་པ་ཅིག་དང་། བྲམ་ཟེའི་རིགས་ཀྱི་ཨ་ནི་ཅིག་ག་རེ་དོན་དག་དེ་མ་རྩ་ལ་བཞག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཀྱི་ད་སྐབས་དེ་དུས་ཟེར་ན་འདྲ་འདུག་ང་ཚོ་དེ་རིག་བྱེད་ཕྱི་མའི་དུས་རབས་དེ་ལ་ཡང་བྲམ་ཟེའི་ཤེས་རིག་ལབ་ཡ་ཅིག་ཡོང་བསྡད་ཡོད། ད་བྲམ་ཟེའི་ཤེས་རིག་དར་ཡག་གི་དུས་ཚོད་དེ་ཕལ་ཆེར་ལོ་500 600ཙམ་ཅིག་གི་ད་རིང་ཐུང་རུ་ཅིག་ཡོད་པ་ཡིན་པ་རེད། ད་དེའི་ནང་ལོགས་ལ་ཡ་ལོ་500 600དེའི་ནང་ལོགས་ལ་ཡ་སྤྱིར་བཏང་གི་ནང་སེམས་ཀྱི་ཤེས་རིག་ཟེར་ན་ཡང་འདྲ་འདུག་ག་རེ་ཟེར། སི་པི་རི་ཅུ་ཝལ་ལབ་མ་རེད་ད་ཨིན་ཇིའི་སྐད་ལ་ཡང་། ད་གང་ལྟར་ཅིག་ནང་སེམས་ཀྱི་ཤེས་རིག་འདི་ཚོ་ཡིན་མིན་དར་འཕེལ་མགྱོགས་པོ་བྱུང་བ་དང་། ད་ག་ནང་བཞིན་གྱི་དེ་དང་དུས་མཚུངས་ད་ཅིག་ལྟ་གྲུབ་དང་རྩོམ་རིག་གི་གཞུང་རྫོགས་མཐའ་མེད་པ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་རེས་ང་ཚོའི་གི་ད་རིག་བྱེད་ཕྱི་མའི་དུས་རབས་དེ་མར་འགྲེལ་བཤད་རྒྱག་དུས་ཙང་འགྲེལ་བཤད་རྒྱབ་བདེ་པོ་ཡོང་བ་དང་། བློ་ལ་ཉར་བདེ་པོ་ཡོང་བའི་ཆེད་དུ་ཨ་ནི་རིག་བྱེད་ཕྱི་མའི་དུས་རབས་བའམ་ཡང་ན་ད་ལོ་ངོ་500 600ལྷག་རིང་གི་ད་གང་ལྟར་དུས་ཚོད་དེ་སྡེ་ཚན་གསུམ་དུ་ཕྱེ་བྱས་ཞུས་པ་ཡིན་ན་ད་ཡག་པོ་ཅིག་ཡོང་ས་རེད་བསམ་དྲན་སོང་། བྱས་ཙང་སྡེ་ཚན་གསུམ་དུ་ཕྱེ་སྟངས་རུ་འདི་འདི་འདྲ་ཞིག་ཡིན། སྡེ་ཚན་དང་པོ་དེ་ཨ་ནི་རིག་བྱེད་བཞི་ཟེར་བྱས། སྡེ་ཚན་གཉིས་པ་དེ་ཨ་ནི་བྲམ་ཟེའི་དུས་རབས་ཟེར་བྱས། ཨ་ནི་སྡེ་ཚན་གསུམ་པ་དེ་ལྟ་གྲུབ་དར་འཕེལ་བྱུང་བའི་སྐབས་ཟེར་རུ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ཙང་ན་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱ་གར་གྱི་རྩོམ་རིག་དང་ལྷག་པར་དུ་རིག་བྱེད་ཀྱི་རྩོམ་རིག་དར་རྒྱས་ཆེན་པོ་ཡོང་ཡ་དེ་རྩོམ་རིག་གི་རིག་གཞུང་འདྲ་པོ་གཅིག་བྱུང་བ་ལ་བརྟེན་ནས་ཨ་ནི་ད་ཁོ་ཅིག་མཇུག་སྒྲིལ་བ་འདྲ་པོ་ཅིག་དེ་འདྲ་ཅིག་མ་ཡིན་པ་བྱས་བྱས། རྩོམ་རིག་གི་གཞུང་ལུགས་མང་པོ་ཞེ་པོ་ཅིག་གཅིག་རྗེས་གཉིས་མཐུད་བྱས་ནས་བྱུང་ཡོད་པ་ཡིན་པ་རེད། ད་ནང་བཞིན་གྱི་ད་དེ་འདྲས་ཀྱི་རྩོམ་རིག་གི་གཞུང་ལུགས་དེ་ཚོ་ཡིན་པ་ན་ཡང་བྱུང་ཡག་གི་དུས་ཚོད་དེ་ཡང་ཁ་ཤས་ཅིག་དུས་མཉམ་དུ་བྱུང་བ་ལྟ་བུ་རེད་པ། ད་ནང་བཞིན་ཁ་ཤས་རེས་མོས་བྱས་ནས་བྱུང་བ་ལྟ་བུ་ད་དེ་འདྲས་སྣ་ཚོགས་ཤིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་ལ་ཡང་ངས་དུས་སྐབས་གསུམ་དུ་དབྱེ་བ་ཕྱེ་ཡག་འདི། རིག་བྱེད་བཞི་བྱུང་བའི་རྗེས་ལ་ཡང་ཨ་ནི་བྲམ་ཟེའི་དུས་རབས་བྱུང་བ་རེད་ཟེར་ཡག་རེད་པ་ཅིག་དེ་འདྲས་ཀྱི་ཅིག་དུས་ཚོད་གཙོ་ཆེ་བ་བྱས་ནས་དབྱེ་བ་ཕྱེ་བ་དེ་འདྲས་ཆགས་ཡོད་མ་རེད། རིག་བྱེད་ཀྱི་ཞེ་པོ་བྱུང་ཡག་དང་ད་ནང་བཞིན་བྲམ་ཟེའི་དུས་རབས་བྱུང་ཡག་དེ་ཚོ་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་གཅིག་བྱས་ན་དུས་མཉམ་ཡིན་སྲིད་པ་དང་། ཡང་ན་ཅིག་དུས་ཚོད་རེས་མོས་འདྲ་པོ་དེ་འདྲས་ཀྱི་གནས་སྟངས་འདྲ་མིན་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ད་རེས་ངས་ཀྱི་དབྱེ་བ་གསུམ་དུ་ཕྱེ་ཡག་འདི་གཙོ་བོ་དེ་རྩོམ་རིག་གི་འགྲོ་སྟངས་ཟེར་ན་འདྲ་འདུག་རྩོམ་རིག་གི་ག་རེ་ཞུ་བའི་ཅིག་ད་ང་ཚོའི་ཨིན་ཇིའི་སྐད་ལ་ཡང་literary ག་རེ་ལབ་literary form ཟེར་བ་རེད། རྩོམ་རིག་གི་འགྲོ་སྟངས་ཟེར་ན་འདྲ་འདུག་རྩོམ་སྟངས་ཀྱི་ཁྱད་པར་གྱི་ཐོག་ནས་ཨ་ནི་དབྱེ་བ་ཕྱེ་བ་འདྲ་པོ་ཅིག་དེ་འདྲའི་རུ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་པའི་ཡང་དུས་ཚོད་ཀྱི་སྒོ་ནས་དབྱེ་བ་ཕྱེ་བ་དེ་ཆགས་ཡོད་མ་རེད། ད་ག་རེ་ཟེར་ན་དུས་ཚོད་ཀྱི་སྒོ་ནས་ཡང་རྣམ་པ་ལྷན་རྒྱས་བསམ་ན་རིག་བྱེད་བཞི་དང་པོ་བྱུང་། དེའི་རྗེས་ལ་བྲམ་ཟེའི་དུས་རབས་བྱུང་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཐུགས་ལ་དགོངས་སོང་ན་དེ་འགྲིག་ཡོད་མ་རེད། ད་རེས་དེ་རྩོམ་རིག་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་དབྱེ་བ་རྣམ་པ་གསུམ་ཕྱེ་བ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་ནང་དང་པོ་རིག་བྱེད་བཞི་པོ་དེ་ངས་འདུག་ཞུ་ཡ་ཡིན། ད་དེ་ཡང་ཅིག་རིག་བྱེད་བཞི་པོ་དེ་ག་འདྲས་བྱས་བྱས་ཕྱོགས་སྒྲིག་བྱུང་བ། རིག་བྱེད་བཞི་པོ་ད་ད་གིན་ངེས་བརྗོད་རིག་བྱེད་དེ་ཞུས་ཟིན་པ་རེད་བ་ཁ་སང་མ། ད་ཡིན་པས་ནས་རིག་བྱེད་བཞི་ག་དེ་བཞི་པོ་དེ་ཆ་ཚང་བ་ཅིག་ག་འདྲས་ཕྱོགས་སྒྲིག་བྱུང་བ་དེའི་སྐོར་ཞུ་ཡ་འདུག་སྲིད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རིག་བྱེད་ཟེར་ཡ་དེ་གོ་བ་ཡངས་པ་རུ་བྱས་པ་ཡིན་ན་ཨ་ནི་རིག་བྱེད་ཀྱི་རྩོམ་རིག་ཆ་ཚང་ལོག་ལ་ཡ་ཨ་ནི་རིག་བྱེད་བྱས་བྱས་མིང་བཏགས་ཆོག་གི་ཡོད་རེད། དེ་རིང་ཡིན་དུས་ཙང་ན་ད་རིག་བྱེད་ཀྱི་རྩོམ་རིག་ཟེར་ཡ་དེ་ལ་ཡ་ནང་གསེས་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་རྣམ་པ་གསུམ་དུ་ཕྱེ་རྒྱུ་ཡོད་རེད། དབྱེ་བ་རྣམ་པ་གསུམ་དེ་ག་རེ་ཟེར་ན་ད་དང་པོ་དེ་ལ་མན་ཏྲ་ལབ་ཀྱི་འདུག་སམ་ཧི་ཏ་ལབ་ཀྱི་འདུག་ད་གང་ལྟར་ཡང་བོད་སྐད་ནང་ལོགས་ལ་ཡང་སྔགས་སམ་ཡང་ན་བསྡུས་པ་ལབ་ཀྱི་འདུག་ད་དེ་རིག་བྱེད་ཀྱི་རྩ་གཞུང་དེ་གི་མིང་ཡིན་པ་བྱས། དང་པོ་དེ། གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ་ཨ་ནི་བྲམ་ཟེའམ་བྲམ་ཟེ་ལས་བྱུང་བ་ཟེར། ད་འདིའི་བྲམ་ཟེ་ཟེར་ཡ་དེ་ང་ཚོ་རིགས་བཞི་གི་ནང་གི་བྲམ་ཟེ་དེ་ཆགས་ཀྱི་ཡོད་མ་རེད། ད་བྲམ་ཟེ་ཟེར་ཡ་གཞུང་ཞིག་ཡོད་ད། བྲཱ་མ་ན་བྲཱ་མ་ན་ཟེར་ཡ་གི་གཞུང་ཞིག་བྲཱ་མ་ན་བྲཱ་མ་ན་བྲཱ་མ་ན་ཟེར་ཡ་གི་གཞུང་དེ་ལ་ཡ་ཨ་ནི་བྲམ་ཟེ་ལབ་ཀྱི་འདུག་བ། གཞུང་དེ་ཨ་ནི་དགེ་འདུན་ཆོས་འཕེལ་གྱིས་དེ་ལྟ་དེ་རྒྱ་གར་ལམ་ཡིག་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དེ་དེ་ལ་ཡ་ག་རེ་ལབ་ཟེར་ན། རྒྱ་གར་ལམ་ཡིག་ཟེར་ན་ད་གཏམ་རྒྱུད་གསེར་གྱི་ཐང་མ་དེའི་ནང་ལོགས་ལ་ཡ་ཨ་ནི་བྲམ་ཟེ་ཟེར་བསྒྱུར་འདུག་བ། བྱས་ཙང་ཨ་ནི་བྲམ་ཟེ་ཟེར་བྱས་བྱས་ཟེར་ཡ་དེ་གཞུང་ཅིག་ཡིན་པ་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་གསུམ་པ་དེ་ཨ་ནི། ཨུ་པ་ནི་ཤ་ཏ། ཨུ་པ་ནི་ཤ་ཏ་ཟེར་ཡ་དེ་བོད་སྐད་ལ་བསྒྱུར་བ་ཡིན་པས་ན། བསྒྱུར་བ་དེ་ཨ་ནི་དགེ་འདུན་ཆོས་འཕེལ་གྱིས་ཉེར་དགུས་བསྒྱུར་གནང་འདུག་ད་ཡིན་ན་འདུག་པ་དོན་དག་ལ་བསམ་བཏང་བའི་ཉེར་གནས་རུ་ཆགས་མེད་འགྲོ། ཉེ་བར་གནས་པ་ཟེར་ཡ་དེ་ད་ཉེ་བར་གནས་པ་ཟེར་ཡ་དེ་ད་འདི་སྤྱིར་བཏང་བྱས་ན་འདིའི་གཞུང་འདི་ལྟ་གྲུབ་ཀྱི་གཞུང་རུ་ཆགས་བསྡད་ཡོད། ལྟ་གྲུབ་ཀྱི་གཞུང་དེ་ཚོ་བསྐལ་པ་སྔ་མོ་ལྟ་གྲུབ་ཀྱི་གཞུང་དེ་ཚོ་ཨ་ནི་སློབ་མ་དེ་ཚོ་ལ་ཡང་མར་བཤད་དུས་ཙང་ནས་དཔེ་གསང་བའི་སྒོ་ནས་བཤད་ཀྱི་ཡོད་རེད་ལབ་ཀྱི་འདུག་བ། བྱས་ཙང་གསང་བའི་སྒོ་ནས་བཤད་ཀྱི་ཡོད་པ་ཡིན་དུས་སློབ་མ་དེ་ཚོ་བླ་མའི་འཁྲིས་ལ་ཡ་དཔེ་ཐག་ཉེ་པོ་ཞེ་པོ་ཅིག་བསྡད་བྱས་ཨ་ནི་དེ་ཚོ་ལ་ཡ་དཔེ་ཅིག་ག་རེ་ཞུ་ཅིག་གསང་བའི་སྒོ་ནས་ལྐོག་ལྐོག་སུད་སུད་ལ་ཡ་དཔེ་བཤད་དགོས་ཀྱི་ཡོད་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཉེ་བར་གནས་པ་ཟེར་ལབ་དགོས་ཡག་རྒྱུ་མཚན་རེད་པ་ཅིག་དེ་འདྲའི་རེད་པ་ཆགས་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡང་། རིག་བྱེད་ཀྱི་རྩོམ་རིག་དེ་ལ་དབྱེ་བ་ཕྱེ་བ་ཡིན་ན། ད་རིག་བྱེད་ཀྱི་རྩ་གཞུང་དང་པོ་དེ་རིག་བྱེད་ཀྱི་རྩ་གཞུང་། རྩ་གཞུང་དེ་བྱས། དེའི་ནང་ལ་ད་རྩ་གཞུང་དེའི་ནང་ལ་ད་རིག་བྱེད་བཞི་པོ་དེ་དེའི་ནང་འདུ་འགྲོ་བ་རེད། ད་དེ་ནས་གཉིས་པ་དེ་བྲམ་ཟེ་ཟེར་ཡག་གི་གཞུང་དེ་བྱས། གསུམ་པ་དེ་ཨ་ནི་ཉེར་དགུའམ་ཨ་ནི་ཉེར་གནས་ཀྱི་གཞུང་ཟེར་ཡག་དེ་འདུག་སེ་ཡིན་པ་རེད། ད་དེ་ནས་སམ་ཧི་ཏ་ཟེར་ཡའམ་ཡང་ན་རིག་བྱེད་ཀྱི་རྩ་གཞུང་ཁོ་རང་ལ་རང་ལ་ཡིན་པ་ཡིན་ན་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་བཞི་ཡོད་རེད། དེ་ལ་ཡང་ད་ངེས་བརྗོད་དང་སྙན་ཚིག་དང་མཆོད་སྦྱིན་དང་སྲིད་སྲུང་རིག་བྱེད་བྱས་བྱས་ཨ་ནི་བཞི་ཡོང་བསྡད་ཡོད་རེད་པ། ད་དེ་ངས་ཁ་སང་མ་ནས་ཞུས་པ་ཡིན་པ། ད་དེ་ཁོ་རང་བསྡུས་པའམ་རིག་བྱེད་ཀྱི་རྩ་གཞུང་ཁོ་རང་ལ་དབྱེ་བ་བཞི་བྱས་ཡོད་པ་བྱས། དེ་ལ་ད་ང་ཚོའི་ནམ་རྒྱུན་རིག་བྱེད་བཞི་བཤད་དེ་ཡ་དེ་ད་དེ་བཞི་པོ་དེ་ལ་གོ་དགོས་པ་རེད། ཡིན་ན་ཡང་ རིག་བྱེད་ཐོག་མར་དར་བའི་སྐབས་ལ་ཡང་ངེས་བརྗོད་རིག་བྱེད་མ་གཏོགས་ཡོད་མ་རེད། ངེས་བརྗོད་རིག་བྱེད་མ་གཏོགས་པའི་ཨ་ནི་རིག་བྱེད་བཞི་པོ་དེ་ཚོ་ཡོད་མ་རེད། རིག་བྱེད་ངེས་བརྗོད་རིག་བྱེད་དེའང་ཨ་ནི་ཡིག་ཐོག་ལ་མེད་པ་བྱས། དང་པོ་བྱུང་བའི་སྐབས་ལ་ཡིག་ཐོག་ལ་མེད་པ་བྱས། ཁ་སློབ་བྱས་བྱས། མ་ནི་གཅིག་གིས་གཅིག་ལ་ཡང་ཁ་སློབ་བྱས་བྱས་ནས་རྒྱུན་འཛིན་བྱས་བཞག་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཡིག་ཐོག་ལ་ཡང་ཕྱོགས་སྒྲིག་བྱུང་ཡག་གི་དུས་ཚོད་དེ་ཨ་ནི་རིག་བྱེད་ཕྱི་མའི་དུས་འམ། ཡང་ན་ད་ལྟ་ང་ཚོའི་སྐབས་སུ་བབ་པ་རིག་བྱེད་ཀྱི་ང་ཚོའི་དུས་མཇུག་རུ་འདི་ལ་ཡང་བྱུང་བ་ཡིན་པ་རེད། ད་རིག་བྱེད་ཕྱི་མའི་དུས་ལ་ཡང་བྱུང་བ་རེད། ད་ག་ནང་བཞིན་རིག་བྱེད་གཞན་གསུམ་པོ་དེ་ཡང་ཨ་ནི་རིག་བྱེད་ཕྱི་མའི་དུས་སུ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རིག་བྱེད་ཕྱི་མའི་གི་དུས་རབས་དེ་བཤད་ཡོང་དུས་ཙང་ནས་ད་ད་གིན་དེ་སྡེ་ཚན་གསུམ་གྱི་ནང་ད་སྡེ་ཚན་དང་པོ་དེ་རིག་བྱེད་བཞི་བཤད་པའི་སྐབས་ལ་ཡང་ཨ་ནི་རིག་བྱེད་ཀྱི་རྩ་གཞུང་བྱུང་ཚུལ་སྐོར་རགས་པ་བཤད་རྒྱུ་བྱས། ད་དེ་ནས་སྡེ་ཚན་གཉིས་པ་བྲམ་ཟེའི་དུས་རབས་བཤད་པའི་སྐབས་ལ་ཡང་ཨ་ནི་ག་རེ་བཤད་ཡག་རེད་ཟེར་ན། བྲམ་ཟེ་ཟེར་ཡག་གི་གཞུང་དེ་དང་། ཡང་གཞུང་དེ་ཞིག་འདུག་ད་བོད་སྐད་ནང་ལོགས་ལ་ཡང་དེ་ལབ་ཀྱི་འདུག་བ། ག་རེ་ཟེར། ནང་བསྟན་ཟེར་ལབ་ཀྱི་འདུག་བ། ད་སཾ་སྐྲྀཏ་ནང་ལོགས་ལ་ཨཱརྱ་ནཱ་ཡ་ཀ་ཟེར་ཡག་ཅིག་ཡིན་པ་རེད། ཨཱརྱ་ནཱ་ཡ་ཀ་ཟེར་ཡག་གཞུང་དེ་བོད་སྐད་ནང་ལོགས་ལ་ནང་བསྟན་ཟེར། ན་ག་ཟེར་ན་ལ་ད་ད་ན་བསྟན་ཟེར་ཡག་དེ་འདྲའི་གི་གཞུང་ཅིག་བྱུང་བ་རེད། ད་དེ་ནས་ཉེར་གནས་ཀྱི་གཞུང་ཟེར་ཡག་ད་ཨུ་པ་ནི་ཤ་ཏ་ཟེར་ཡག་གི་གཞུང་དེ་གསུམ་པོ་དེ། ད་བྲམ་ཟེའི་དུས་རབས་སྐབས་ལ་དེ་གསུམ་པོ་དེ་དང་། ཨ་ནི་དེའི་སྒང་ལ་ཡང་སྙན་ངག་ཆེན་པོའི་གཞུང་མ་ཧཱ་བྷ་ར་ཏ་དང་རཱ་མ་ཡ་ཎའི་རྟོགས་བརྗོད་དེ་ཚོ་ངོ་སྤྲོད་ཞུ་ཡག་འདུག་ཟེར། ད་དང་པོ་དེ་ལ་རིག་བྱེད་ཀྱི་རྩ་གཞུང་སྐོར་ཞུ་དགོས་རེད་པ། ད་ཁ་སང་ཞུས་པ་ནང་བཞིན་རིག་བྱེད་ཀྱི་རྩ་གཞུང་དང་། ད་ག་ནང་བཞིན་བྲམ་ཟེ་ལ་སོགས་པའི་གི་གཞུང་གཞན་དག་དེ་ཚོ་ཆ་ཚང་བ་ཅིག་གྲུབ་ཡག་ལ་ཡ་ཨ་ནི་ལོ་བརྒྱ་ཕྲག་མང་པོ་འགོར་ཡོད་རེད། དེ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ད་མི་མང་པོ་ཅིག་གིས་དེ་ལ་ཡ་ཅིག་བསྒྱུར་བཅོས་མང་པོ་ཅིག་བྱས་ཡོད་རེད། ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ཅིག་ཕྱོགས་གཅིག་ཏུ་བསྡུས་ནས་ཨ་ནི་ད་ལྟ་ང་ཚོའི་གི་མཐོང་ཡག་ཡོད་བསྡད་པ་འདི་འདྲ་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གཞུང་འདི་ཚོ་ད་ལྟ་ང་རང་ཚོའི་གི་མཐོང་ཡག་ཡོད་པ་འདི་འདྲ་ཅིག་གི་གཞུང་ཅིག་མ་བྱུང་གོང་ལ་ཡ་དེའི་སྔོན་ལ་ཡ་ད་གང་ལྟར་ག་ལེ་ག་ལེ་བྱས་བྱས་ད་གཞུང་འདི་ཚོ་བྲིས་ཡོད་པ་ཡིན་དུས་ཙང་ནས། བརྩམས་ཡོད་པ་ཡིན་དུས་ཙང་ནས་དེ་བརྩམས་ཡག་གི་དུས་ཚོད་འདི་ད་གཅིག་གི་གཅིག་རྗེས་སུ་གཅིག་བྱུང་བ་ཡང་ཡོང་སྲིད་ཀྱི་རེད། གཅིག་གི་རྗེས་སུ་གཅིག་བྱུང་བ་ཡང་ཡོང་སྲིད་ཀྱི་རེད། ཡང་གཅིག་གཅིག་བརྩམས་པའི་སྐབས་ལ་ཡང་གཞན་དག་དེ་དེ་མཉམ་དུ་བརྩམས་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། དེ་ཡིན་དུས་དེ་འདྲས་ཀྱི་ད་གང་ལྟར་ཁོ་དུས་ཚོད་དེ་ལ་ཡང་ངེས་པ་མེད་པ་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་ཅིག་ཅུང་ཟད་ངེས་པ་ཡོད་པ་དེ་ག་རེ་རེད་ཟེར་ན། ངེས་བརྗོད་རིག་བྱེད་དེ་ཐོག་མར་བྱུང་བསྡད་པ་ཅིག་དང་། ཨ་ནི་རིག་བྱེད་གཞན་གསུམ་པོ་དེ་ཨ་ནི་དེའི་རྗེས་སུ་བྱུང་བསྡད་པ་ཅིག་ཡིན་པ་ཅིག་ད་དེ་གསལ་པོར་ཆགས་བསྡད་ཡོད་རེད། དེ་ནས་བྲམ་ཟེ་ལ་སོགས་པའི་གཞུང་དེ་ཨ་ནི་ཕལ་ཆེར་ད་རིག་བྱེད་གཞན་གསུམ་པོ་དེ་བྱུང་བའི་རྗེས་འམ་ཡང་ན་དེའི་གི་དུས་མཉམ་སུ་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡང་ཡིན་སྲིད་པ་རེད། ད་དེ་ནས་རིག་བྱེད་བཞི་པོ་དེ་ལ་ད་རིག་བྱེད་ཀྱི་ད་མདོར་ན་རིག་བྱེད་ཟེར་ལབ་ཡ་ད་རིག་བྱེད་བཞི་པོ་དེ་ལ་ཡ་ད་རིག་བྱེད་ཀྱི་རྩ་གཞུང་ཟེར་ལབ་དགོས་རེད། དེ་ལ་ཡ་ད་ཅིག་གཙོ་བོ་དེ་ཅིག་ལྷ་ལ་ཡ་བསྟོད་པ་འབུལ་ཡག་གི་བསྟོད་པ་གླུ་ཡི་སྐོར་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ན་ངེས་བརྗོད་ཀྱི་རིག་བྱེད་ཟེར་ཡ་རིག་བྱེད་ཟེར་ཡ་དེ་རིག་བྱེད་ཀྱི་གཞུང་སྔ་ཤོས་རུ་བྱས། ད་དེ་ནས་སྙན་ཚིག་གི་རིག་བྱེད་ཟེར་ཡ་དེ་ད་དེ་ད་རྗེས་ལ་བཤད་ཀྱི་རེད། ད་དེ་ནས་མཆོད་སྦྱིན་གྱི་རིག་བྱེད་ཟེར་ཡ་དེ་ལ་དཀར་ནག་གི་དབྱེ་བ་གཉིས་ཕྱེ་ཡོད་རེད་ཞུས་ཡིན་པ། ད་སྲིད་སྲུང་གི་རིག་བྱེད་ཟེར་ཡ་དེ་རིག་བྱེད་ཀྱི་རྩ་གཞུང་ཐམས་ཅད་ཀྱི་ནང་ལོགས་ནས་ཅིག་གསར་ཤོས་འདྲ་པོ་ཟེར་ན་འདྲ་འདུག་ད་རྗེས་ལ་བྱུང་ཀྱོག་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཡང་ངོས་འཛིན་འདྲ་པོ་འདུག་ཅིག་ཡོད་རེད། ད་དེའི་ནང་ནས་ད་ངེས་བརྗོད་རིག་བྱེད་དེ་གཞུང་སྔ་ཤོས་ཡིན་པ་བྱས། ཨ་ནི་རིག་བྱེད་རྩོམ་རིག་གི་རྨང་གཞི་འདྲ་པོ་ཅིག་དང་རྩ་བ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྙན་ཚིག་རིག་བྱེད་ཟེར་ཡ་ག་རེ་ཟེར། སྙན་ཚིག་རིག་བྱེད་ཟེར་ཡ་གི་ནང་དོན་ཕལ་ཆེ་བ་དེ་ངེས་བརྗོད་རིག་བྱེད་ཁོ་རང་ནང་ལོགས་དང་པོ་ནས་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཏོག་ཙམ་མ་འདྲ་བ་དེ་ག་རེ་ཟེར་ན། ངེས་བརྗོད་རིག་བྱེད་དེ་ལ་ཡང་ཕྱིས་སུ་དཔེ་མི་འདྲ་བ་མང་པོ་དེ་འདྲ་བྱུང་བྱས་རེད་པ། དཔེ་མི་འདྲ་བ་མང་པོ་དེ་འདྲ་བྱུང་བྱས། དཔེ་མི་འདྲ་བ་མང་པོ་བྱུང་པ་དེ་ཚོ་ནང་ལོགས་ནས་ཚུར་བཏུས་ནས། ཨ་ནི་ཕྱོགས་སྒྲིག་བྱས་བཞག་པ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྙན་ཚིག་རིག་བྱེད་ཟེར་ཡ་དེ་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་དམིགས་ཡུལ་ངེས་ཅན་ཅིག་ཡོད་པའི་ཐོག་ནས་ཨ་ནི་ངེས་བརྗོད་རིག་བྱེད་དང་འབྲེལ་བའི་གི་ནང་དོན་དེ་ཚོ་ཚང་མ་ལོ་ཅིག་འདྲ་མི་འདྲ་ནས་ཚུར་དཔེ་བཤུས་བྱས་ནས་ཕྱོགས་གཅིག་ཏུ་བསྒྲིགས་བཞག་པ་འདྲ་པོ་ཅིག་ད་མདོར་ན། ངེས་བརྗོད་སྙན་ཚིག་རིག་བྱེད་ཟེར་ཡ་དེ་ངེས་བརྗོད་རིག་བྱེད་ཀྱི་ཅིག་ག་རེ་ཟེར། ཕྱོགས་སྒྲིག་གསར་པ་འདྲ་པོ་ཅིག་དེ་འདྲའི་རིགས་ཆགས་བསྡད་ཡོད་རེད་མ་གཏོགས་པའི་གི། དེ་ལས་གཞན་དུ་གྱུར་པའི་གི་ཡང་ག་རེ་ཟེར་ད་ཅིག་སྙན་ཚིག་དེ་སྙན་ཚིག་རིག་བྱེད་དེ། དེ་ལས་གཞན་དུ་གྱུར་པའི་ད་གང་ལྟར་ཅིག་ཁོ་རང་ནང་དོན་ཅིག་ཞེ་དྲག་རང་ཅིག་མང་པོ་ཞིག་ལྷག་མ་རུ་ཞེ་དྲག་མེད་པ་འདྲ། ད་དེ་ནས་མཆོད་སྦྱིན་རིག་བྱེད་ཟེར་ཡ་ཆགས་བསྡད་ཡོད། ད་མཆོད་སྦྱིན་རིག་བྱེད་ལ་དཀར་ནག་གི་དབྱེ་བ་གཉིས་སུ་ཡོད་རེད་ཞུས་ཡིན་པ། ད་དཀར་ནག་གི་དབྱེ་བ་གཉིས་སུ་ཕྱེ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མཆོད་སྦྱིན་རིག་བྱེད་ནག་པོའི་གཞུང་ཟེར་ཡ་དེ། མཆོད་སྦྱིན་རིག་བྱེད་ནག་པོའི་གཞུང་དེ་ག་རེ་རེད་ཟེར་ན། དེ་ལ་ནག་པོ་ཟེར་ལབ་དགོས་ཡ་རྒྱུ་མཚན་དེ། རིག་བྱེད་ཀྱི་རྩ་གཞུང་དང་། དེའི་གི་ལྟ་གྲུབ་ཀྱི་ད་གཞུང་དང་གི་ཞུ་ཡག་གི་བྲམ་ཟེ་ཟེར་ཡག་དེ་མཉམ་དུ་རྩ་འགྲེལ་སྦྱར་བཞག་པ་ལྟ་བུ་ཞིག་དེ་འདྲ་ཅིག་ཡོད་རེད། རྩ་འགྲེལ་སྦྱར་བཞག་པ་ལྟ་བུ་ཞིག་ཡོད་པ་བྱས། དེ་ནས་རྩ་འགྲེལ་རྩ་བ་དང་འགྲེལ་པ་གཉིས་ཀྱི་དབྱེ་བ་ཞེ་དྲག་གསལ་པོ་མེད་པ་དེ་ལ་ཡང་མཆོད་སྦྱིན་རིག་བྱེད་ནག་པོ་ཟེར་ལབ་པ་རེད། གོ་ག་རེ་ཟེར་ན་རྩ་འགྲེལ་གྱི་དབྱེ་བ་ཕྱེ་ཤེས་ཀྱི་མེད་པ་དེ་ད་ནག་པོ་ནག་རྐྱང་རུ་ཆགས་འགྲོ་གི་ཡོད་པ་ཡིན་དུས་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་ནག་པོ་ནག་རྐྱང་ཧ་གོ་གི་མི་འདུག་ཟེར་བ་ཞིག་ཆགས་བསྡད་ཀྱི་འདུག་ད་དེ་ལ་ཡང་ཨ་ནི་མཆོད་སྦྱིན་རིག་བྱེད་ནག་པོའི་གཞུང་ཟེར་ལབ་པ་རེད། ད་དེའི་ནང་མཆོད་སྦྱིན་རིག་བྱེད་དེ་ཏོག་ཙམ་མ་འདྲ་བ་དེ་ག་རེ་རེད་ཟེར་ན། མཆོད་སྦྱིན་རིག་བྱེད་དེའི་ནང་ལོགས་ལ་ངེས་བརྗོད་རིག་བྱེད་ཀྱི་གཞུང་ཡང་ཡོད་པ་བྱས། དེའི་སྒང་ལ་ག་རེ་ག་རེ་སྦྱར་བཞག་རེད་ཟེར་ན། ཨ་ནི་བྲམ་ཟེའི་གི་གཞུང་འདི་སྦྱར་བཞག་རེད་པ། དེ་གང་ལྟར་རྩ་འགྲེལ་སྦྱར་བཞག་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཡང་ཅིག་ཏོག་ཙམ་རྩ་གཞུང་མི་འདྲ་བ་ཆགས་པ་ཡིན་ཙང་ད་དེའི་གི་མཆོད་སྦྱིན་རིག་བྱེད་ཟེར་ཡ་དེ་འདྲ་བྱུང་ཡིན་པ་བྱས། ད་མཆོད་སྦྱིན་རིག་བྱེད་དཀར་པོའི་གཞུང་ཟེར་ཡ་དེ། རྩ་འགྲེལ་སྦྱར་བཞག་པ་ཡིན་པ་གཅིག་པོ་ལ། རྩ་འགྲེལ་གཉིས་ཀྱི་དབྱེ་བ་གསལ་པོ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཀར་པོའི་གཞུང་བྱས་བྱས་མིང་བཏགས་པ་ཡིན་པ་རེད། ད་དེའི་སྐབས་ལ་བཤད་བསྡད་ཡག་གི་ད་བྲམ་ཟེའི་གཞུང་ཞེས་མང་པོ་ཅིག་ཡོང་གི་འདུག་བ་མིང་དེ། ད་དེ་བྲམ་ཟེའི་གཞུང་གི་སྐོར་ལ་ཡ་རྗེས་ལ་ཞུ་རྒྱུ་ཅིག་དེ་རིང་དེ་ཞུ་མ་དགོས་པ་བྱས། ད་མདོར་ན། ཞིབ་འཇུག་པ་མང་པོ་ཅིག་གིས་ག་རེ་དྲན་གྱི་ཡོད་རེད་ཟེར་ན་ད། སྙན་ཚིག་རིག་བྱེད་དང་མཆོད་སྦྱིན་རིག་བྱེད་དེ། ཁོ་རང་ཅིག་ངེས་བརྗོད་རིག་བྱེད་ཀྱི་ག་རེ་ཟེར་ནང་དོན་གཞི་བཞག་པའི་ཐོག་ནས་འདིའི་སྒང་ལ་ཡང་ཅིག་སྣོན་པ་རབ་ཏོག་ཏོག་ཙམ་ཡོད་པ་ཅིག་མ་གཏོགས་པའི་གཞི་རྩའི་ཆ་ནས་ངེས་བརྗོད་རིག་བྱེད་ཀྱི་ནང་དོན་གཞི་བཞག་པ་རུ་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་པའི་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཡིན་གཅིག་མིན་གཅིག་ངེས་བརྗོད་རིག་བྱེད་ཡོད་ཀྱི་ཡོད་ཀྱི་ལ་དེའི་སྒང་ད་དུང་པའི་སྙན་ཚིག་དང་མཆོད་སྦྱིན་རིག་བྱེད་བསྣན་དགོས་ཡ་ཐོས་པ་རྒྱབ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་རེད་ཅེས་བསམ་བཏང་ཡོང་དུས་ཙང་ནས་ད་དེ་རྒྱུ་མཚན་གསལ་པོ་ཅིག་ད་ལྟ་ཧ་གོ་ཡོད་མ་རེད། ཡིན་ན་ཡང་མཁས་པ་མང་པོ་ཅིག་གིས་ད་ཅིག་ཡོངས་གྲགས་ཀྱི་ཁས་ལེན་བྱེད་ཡག་གི་འདོད་ཚུལ་རུ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ངེས་བརྗོད་རིག་བྱེད་ནང་ལ་ཡང་བཤད་ད་ད་གིན་ཁ་སང་སྔོན་མ་ཞུས་ཡིན་པ། ངེས་བརྗོད་རིག་བྱེད་ནང་ལོགས་ལ་ཡང་ཨ་ནི་མཆོད་སྦྱིན་བྱེད་པའི་སྐབས་ལ་ཡང་མཆོད་སྦྱིན་བྱེད་མཁན་དེ། རི་ཏི་བི་ཇི། རི་ཏི་བི་ཇི་ཟེར་ཡག་གི་ད་མཆོད་སྦྱིན་མཁན། མཆོད་སྦྱིན་མཁན་རིགས་བཞི་ཡོད་རེད། ད་དེ་ངས་ཁ་སང་ཞུས་ཟིན་པ་ཡིན་པ། མཆོད་སྦྱིན་མཁན་རིགས་བཞི་ཡོད་རེད། དེ་འདྲ་ཡིན་པའི་དུས་ཙང་མཆོད་སྦྱིན་མཁན་རིགས་བཞི་ཡོད་པ་དེ་ལ་ཡང་ད་མཆོད་སྦྱིན་རིག་བྱེད་བརྩམ་དགོས་ཡ་དེ་ག་རེ་ཟེར་ན་མཆོད་སྦྱིན་བྱེད་མཁན་དང་པོ་དེའི་ཆེད་དུ་བྲིས་པའི་གི་ཨ་ནི། མཆོད་སྦྱིན་གྱི་ཆོ་ག་དང་འབྲེལ་བའི་དཔེ་ཆ་ཆགས་བསྡད་ཡོད་རེད། མཆོད་སྦྱིན་མཁན་དང་པོ་དེ་ག་རེ་ཟེར་ན་ཁོ་ཆོ་ག་ཕྱག་ལེན་ལག་ལེན་དངོས་སུ་བཏང་མཁན་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་དེའི་ཆེད་དུ་བརྩམས་བཞག་པ། དེའི་ཆེད་དུ་ཨ་ནི་མཆོད་སྦྱིན་རིག་བྱེད་ཟེར་ཡ་དེ་བརྩམས་པ་རེད། དེ་ནས་སྙན་ཚིག་རིག་བྱེད་ཟེར་བྱས་ཐོས་པ་ཅིག་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མཆོད་སྦྱིན་མཁན་གཉིས་པ་དེའི་ཆེད་ལ་ཡང་། གཉིས་པ་དེ་ག་རེ་ཟེར་ན་བསྟོད་པ་ཕུལ་མཁན་རེད་པ། ལྷ་ལ་བསྟོད་པ་ཕུལ་མཁན་ཁོ་རོལ་མོའི་གི་སྒྲ་དང་མཉམ་དུ་ལྷ་ལ་བསྟོད་པ་ཕུལ་དགོས་རེད། ཁོ་རང་ལས་འགན་དེ་དེ་རེད་ཟེར་ལབ་རེད་པ། བྱས་ཙང་དེའི་གི་ཆེད་དུ་ཨ་ནི་སྙན་ཚིག་རིག་བྱེད་ཟེར་ཡ་དེ་ཕྱོགས་སྒྲིག་བྱས་པ་རེད། བྱས་ཙང་མདོར་ན་མཆོད་སྦྱིན་གྱི་མཁན་པོ་དང་པོ་དང་གཉིས་པའི་ཆེད་དུ་སོ་མར་བས། དེ་ནི་མཆོད་སྦྱིན་ རིག་བྱེད་དང་ཨ་ནི་སྙན་ཚིག་རིག་བྱེད་ཟེར་ཡག་དེ་འདུག་བྱུང་བ་རེད། བྱས་བྱས་ཨ་ནི་ད་གང་ལྟར་མཁས་པ་ཚོས་ཚོད་དཔག་རུ་འདུག་བྱས་ཡོད་རེད། ད་མདོར་ན། རིག་བྱེད་ཀྱི་ལུགས་འདི་ད་ག་ལེ་ག་ལེ་བྱས་བྱས་ཁོ་དར་རྒྱས་ཆེན་པོ་རུ་བྱུང་། ཨ་ནི། ད་ཁོ་རང་ཚོ་ཆོས་ལུགས་འདྲ་པོ་དེ་ཤུགས་ཆེན་པོ་རུ་དར་བྱས། ད་ཤུགས་ཆེན་པོ་དར་ཡོང་དུས་ཙང་ན་ག་ལ་གང་འཚམ་དར་ཚར་བའི་རྗེས་ལ་ཡ་ད་ག་རེ་ཆགས་པ་ཟེར་ན། སྔོན་མ་ཡིན་ན་དང་པོ་ཅིག་ལྷ་ལ་ཡ་དད་པ་བྱེད་ཡག་དང་ཅིག་ནང་སེམས་ཀྱི་སྐོར་ལ་ཡ་ཅིག་དོ་སྣང་བྱེད་ཡག་དང་ཅིག་ལྷ་ལ་ཡ་དད་གུས་བྱེད་ཡག་ལ་སོགས་པ་དེ་ཚོ་ལ་ཡ་དོ་སྣང་བྱེད་ཡག་དེ། དེ་འདྲ་ཅིག་རྩ་ཆེན་པོ་བརྩི་ཡག་རབ་ཅིག་ཡོང་དེ་ག་རུ་ད་ངེས་བརྗོད་རིག་བྱེད་ཐོག་མར་ངེས་བརྗོད་རིག་བྱེད་དར་བའི་སྐབས་དེ་ཚོ་ལ་ཡ་ནང་སེམས་ཀྱི་ད་ག་རེ་ཞུ་ཅིག་དད་གུས་བྱེད་ཡག་ལ་སོགས་པ་དེ་ཚོ་ལ་ཡ་དོ་སྣང་ཆེན་པོ་རུ་བྱེད། ད་ཡིན་པས་ནས་ཕྱིས་སུ་ད་རིག་བྱེད་ཀྱི་ཆོས་ལུགས་དེ་ཤུགས་ཆེན་པོ་རུ་དར། ཨ་ནི་ཅིག་ཆོ་ག་ཕྱག་ལེན་བྱེད་ཡག་དེ་ཚོ་ཤུགས་ཆེན་པོ་རུ་ཆགས་ཡོང་དུས་ད་ནི་དེ་ནས་ཅིག་ཕྱི་ཚུལ་གྱི་ལུས་ངག་གི་ཆོ་ག་ལ་སོགས་པ་ལ་ཡ་གཙོ་ཆེ་བ་བྱེད་ཡག་གི་དེ་འདྲའི་གི་འགྲོ་སྟངས་ཅིག་དར་རྒྱས་བྱུང་བ་རེད། དེའི་དབང་གིས་ཨ་ནི་རིག་བྱེད་ཀྱི་ལུགས་དེ་ཚོ་ཡིན་པས་ན་གཙོ་བོ་ཅིག་མཆོད་སྦྱིན་གྱི་ཆོ་ག་ཁོ་ན་ལ་ཅིག་རྩལ་འདོན་བྱེད་ཡག་ཅིག་ཆགས་ནས། ད་མཆོད་སྦྱིན་གྱི་ཆོ་ག་ལ་ཡང་རྩལ་འདོན་ཞེ་པོ་ཅིག་བྱས་ཡོང་དུས་ཙང་ད་ག་རེ་བྱས་ཟེར་ན། མཆོད་སྦྱིན་མཁན་དེ་ཚོའི་གི་ལག་པ་འགུལ་སྐྱོད་རྒྱབ་ཚད་ཐམས་ཅད་ལ་ཡང་ཨ་ནི་ནང་དོན་ཅིག་ནང་དོནའམ་དགོས་པ་དགོས་ཆེད་འདྲ་པོ་ཅིག་ཡོད་དགོས་ཡ་འདྲ་པོ་ཅིག་དང་། ད་ག་ནང་བཞིན་ལག་པ་འགུལ་སྐྱོད་རྒྱབ་ཚད་ལ་ཡང་ཡང་ཅིག་འདོན་པ་རེ་རེ་འདོན་ཡ་ལ་སོགས་པ། ད་དེ་འདྲས་ཀྱི་མདོར་ན་ཅིག་ཆོ་ག་དེ་དང་པོ་ཅིག་སྟབས་བདེ་པོ་རེ་ཅིག་ཡོད་པ་ཅིག་དེ་ནས་ཡང་ཡར་རྒྱས་ཕྱིན་ནས་ཆོ་ག་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་རེད། རྙོག་དྲ་ཚ་པོ་ཆགས་ནས་སྤྱིར་བཏང་མི་རྩ་ནས་གླགས་འཁེལ་ཡ་མེད་མཁན་ཁ་ལོ་མེད་མཁན་ཅིག་དེ་འདྲ་ཆགས་སོང་། གང་ལྟར་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་བཞག་དུས་ཙང་ནས་ད་སྤྱིར་བཏང་མིའི་མགོ་ཚོས་ཡ་མེད་དེ་འདྲ་ཆགས་རེད་པ། ཁོ་དམིགས་བསལ་དེའི་ཆེད་དུ་སྦྱངས་པ་བྱས་བཞག་པ་འདྲ་ཅིག་ཡིན་ན་མ་གཏོགས་དེ་ལས་སླ་པོ་གླགས་འཁེལ་ཡ་མེད་མཁན་འདྲ་པོ་ཅིག་ད་དཔེར་ན་ང་རང་ཚོ་འདྲ་ཅིག་ད་སྒྲུབ་ཆེན་ཚུགས་བསྡད་མཁན་འདྲ་པོ་ཆགས་ཡིན་པ་འདྲ། ད་ཅིག་ཕུར་པའི་སྒྲུབ་ཆེན་ཚུགས་ཟེར་དུས་ཙང་མི་གང་ག་ལོ་ཅིག་སྐད་ཤོར་འགྲོ་གི་འདུག་བ། ད་ད་ལོ་ཕུར་པའི་སྒྲུབ་ཆེན་ཚུགས་དགོས་རེད། ད་ཡང་རྙོག་དྲ་ཡོད་རེད་ཅིག་ལབ་གི་འདུག་བ། ད་དེ་རིང་དུས་ཙང་ནས་ད་དེ་ག་རེ་ཟེར་ན་ཆོ་ག་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་བཞག་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ད་སྤྱིར་བཏང་མིའི་གླགས་འཁེལ་ཡ་མེད་དེ་འདྲ་ཅིག་ད་དེ་འདྲ་ཅིག་ཆགས་ཡོད་པ་རེད། དེ་ཆགས་པ་ཡིན་དུས་ཙང་ན་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཆགས་པ་ཡིན་དུས་ཙང་ན་ད་དེ་ཡིག་ཐོག་ལ་བཀོད་དགོས་ཡ་འདྲ་པོ་ཅིག་རེད་པ། དེ་ཡིག་ཐོག་ཏུ་འཁོད་དགོས་ཡ་འདྲ་པོ་ཅིག་དང་ད་དེ་ཞིབ་ཅིང་ཕྲ་བ་ཅིག་གི་ལག་ལེན་དེ་ཨ་ནི་ད་བ་ག་རེ་ཞུ་ཅིག་འགྲེལ་བཤད་རྒྱབ་དགོས་ཡ་འདྲ་པོ་ཆགས་ཡོད་པ་ཡིན་དུས་ཙང་ན་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི། ད་རིག་བྱེད་ཀྱི་གཞུང་། མཆོད་སྦྱིན་རིག་བྱེད་ཟེར་ཡ་དང་སྲིད་སྲུང་རིག་བྱེད་ཟེར་ཡ་བར་ད་མཆོད་སྦྱིན་རིག་བྱེད་ཟེར་ཡ་འདྲ་པོ་དང་ད་ག་ནང་བཞིན་གྱི་སྙན་ཚིག་རིག་བྱེད་ཟེར་ཡ་དེ་ཚོ་བྱུང་། རིག་བྱེད་གཞན་དག་དེ་ཚོ་བྱུང་། དེའི་ཙམ་དུ་མ་ཟད་པའི་ད་དུང་ད་དེ་འདྲའི་རིག་བྱེད་ཀྱི་ནང་ལ་བཤད་བཞག་པའི་ཆོ་ག་དེ་ཚོའི་གི་འགྲེལ་པ་ལྟ་བུ། དེ་ནི་བྲམ་ཟེའི་གཞུང་དེ་ཚོ་བྱུང་། དེ་འདྲ་བྱས་ན་ད་གང་ལྟར་གཞུང་མང་པོ་ཞེ་པོ་ཅིག་ད་གསར་པ་བྱུང་བ་རེད། དེ་གསར་པ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ད་ཆོ་ག་ཕྱག་ལེན་བྱེད་ཡ་དེ་ཞེ་པོ་ཅིག་གི་དར་སོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཡོད་པ་བྱས། ད་རྙོག་དྲ་ཚ་པོ་ཡོད་པ་ཡིན་ད་དེ་ཚོ་ཡིག་ཐོག་ལ་མར་བཀོད་དགོས་ཡ་འདྲ་པོ་ཅིག་དང་མི་ལ་ཡང་འགྲེལ་བཤད་རྒྱག་དགོས་ཡ་འདྲ་པོ་ཅིག་ཆགས་པ་ཡིན་དུས་ཙང་ནས་ཨ་ནི་ད་གཞུང་འདི་འདྲ་མང་པོ་ཅིག་བྱུང་བ་རེད། ད་མཆོད་སྦྱིན་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡ་ད་སྤྱིར་བཏང་གི་ཆོ་ག་མང་པོ་ཞེ་པོ་ཅིག་འདུག་ད་མི་གཅིག་གི་མི་ཚེ་གཅིག་ལ་ཡ་ཚར་གཅིག་བྱེད་དགོས་ཡ་ཆོ་ག་འདྲ་པོ་དང་། ད་ག་ནང་བཞིན་ལོ་གཅིག་གི་ནང་ལ་ཚར་གཅིག་བྱེད་དགོས་ཡ་ཆོ་ག་འདྲ་པོ་དང་། ཟླ་བ་གཅིག་གི་ནང་ལོགས་ལ་བྱེད་དགོས་ཡ་ཆོ་ག་དང་། ཉི་མ་རྟག་པར་བྱེད་དགོས་ཡ་ཆོ་ག་ལ་སོགས་པ་ད་གང་ལྟར་མཆོད་སྦྱིན་གྱི་ཆོ་ག་མང་པོ་ཞེ་པོ་ཅིག་འདུག་ད་དེའི་ནང་ལོགས་ནས་མཆོད་སྦྱིན་གྱི་ཆོ་ག་གལ་ཆེ་བ་ཁ་ཤས་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུས་པ་དེ་ཡང་ཡག་པོ་མེད་འགྲོ་བསམ་དྲན། ད་སྤྱིར་བཏང་གི་མཆོད་སྦྱིན་གྱི་ཆོ་ག་འདི་ཚོ་ཚང་མ་ལོ་ད་གཤམ་ལ་ཡང་ངོ་སྤྲོད་ཞུ་ཡག་གི་མཆོད་སྦྱིན་གྱི་ཆོ་ག་འདི་ཚོ་ཚང་མ་ལོ་མང་ཆེ་དེ་ད་བྲམ་ཟེའི་དུས་རབས་བའམ་ཡང་ན་རིག་བྱེད་ཀྱི་ཕྱི་མའི་དུས་རབས་སྐབས་ལ་ཡང་བྱུང་བསྡད་པ་ཆགས་ཡོད་རེད། དེའི་ནང་ནས་ད་ཆོ་ག་ཁ་ཤས་ཀྱི་རྒྱུན་དེ་རྒྱུནའམ་ལག་ལེན་དེ་ད་ལྟ་ཡིན་ན་ཡང་ཡོད་བསྡད་པ་ཅིག་ཡིན་ས་རེད། ད་དེ་ཡ་འདི་ཆོ་ག་གལ་ཆེ་བ་བརྒྱད་ཀྱི་མིང་འདི་རྣམ་པ་ལྷན་རྒྱས་ཚོ་ལ་ཡང་སྤྱན་འབུལ་ཞུས་ཡོད། ད་དང་པོ་དེ་ཟླ་བ་ཚེས་པ་དང་ཉ་བའི་ཟླ་བ་ཚེས་པའི་སྐབས་ལ་བྱེད་ཡག་གི་ཆོ་ག་དང་། དེ་ནས་ཟླ་བ་ཚེས་པ་15འི་ཟླ་བ་སོང་མ་རུ་ཟླ་བ་ཉ་བའི་སྐབས་ལ་བྱེད་ཡག་གི་ཆོ་ག་ད་དེ་འདྲས་ཡོད་ས་རེད། ད་དེ་ནས་གཉིས་པ་དེ་ ཕ་མེས་ལ་གཟི་བྱིན་གྱི་ཆོ་ག། སོ་སོའི་གི་ད་ཅིག་ཕ་མེས་དེ་ཚོ་ཤི་ཟིན་པའི་གི་འདས་ཟིན་པའི་གི་ཕ་མེས་དེ་ཚོ་ལ་ཡ་ཅིག་ཟས་ཡ་མ་སྦྱིན་ཡག་སོགས་ད་ང་ཚོ་ཅིག་གསུར་གསུར་ཅིག་མེད་འགྲོ། དེ་འདྲའི་བྱེད་ཡག་ཆོ་ག་ཡོད་ས་རེད། དེ་ནས་ད་ག་ནང་བཞིན་མེ་ལྷའི་སྦྱིན་སྲེག། མེ་ལྷའི་སྦྱིན་སྲེག་ཟེར་ཡག་དེ་ཕལ་ཆེར་ཉི་མ་རྟག་པར་བྱེད་དགོས་ཡག་ཅིག་གི་མེ་ལྷའི་སྦྱིན་སྲེག་ཅིག་ཡིན་ས་རེད། ད་དེ་ནས་ཟླ་བཞིའི་མཆོད་སྦྱིན་ཟེར་ཡག་དེ་ཟླ་བ་7པ་ནས་ཟླ་བ་10པ་བར་དུ་ལ་ཡ་ཨ་ནི་དེ་དེང་སང་ཡིན་ན་ཕལ་ཆེར་དེ་བྱེད་ཀྱི་འདུག་བ། དེ་ཁོ་ཚོའི་གི་ཨ་ནི་ཁ་ཤས་ཀྱིས་ཕལ་ཆེར་ཟས་གདན་གཅིག་མ་གཏོགས་ཟ་གི་མ་རེད། ཟས་ཐེངས་གཅིག་མ་གཏོགས་མ་ཟ་བྱས། རེད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཁ་ཤས་ཀྱིས་ངག་བཅད་བྱེད་ཡག་ལ་སོགས་པ་ད་དེ་འདྲས་ཀྱི་ལུགས་སྲོལ་ད་ལྟ་ཡིན་ན་ཡང་ཡོད་པ་ཡིན་ས་རེད། ད་དེ་ནས་མེ་ལྷའི་བདུད་རྩིའི་མཆོད་པ་ཟེར་ཡག་དེ། ད་བཤད་ན་མ་ཤེས། ད་དེ་པ་སྐད་ཆ་གསལ་པོ་བཤད་བཞག་ན་ད་མེ་ལྷ་ལ་ཆང་གི་མཆོད་པ་ཕུལ་ཡག་དེ་རེད། ད་དེ་ནས་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་ཡག་དེ། ད་དེ་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་དེ་ཆོ་ག་གལ་ཆེན་པོ་ཆགས་ཡོད་བྱས་ཙང་དེ་འོག་ལ་ཡང་ངོ་སྤྲོད་ཞུ་ཡག་ཡིན། ད་དེ་ནས་སྟག་ཚང་གི་མཆོད་སྦྱིན་ཟེར་ཡག་དེ་ཡང་ལོ་རྒྱུས་ཐོག་ལ་ཡང་དེ་སྐད་གྲགས་ཆེན་པོ་རུ་བྱས་བྱས་ཙང་དེ་འོག་ལ་ཡང་ངོ་སྤྲོད་ཞུ་ཡག་ཡིན། ད་དེ་ནས་བརྒྱད་པ་དེ་མེ་ལྷའི་མཆོད་འབུལ་ཟེར་ཡག་དེ་རེད་པ། མེ་ལྷའི་མཆོད་འབུལ་ཟེར་ཡག་དེ་གལ་ཆེན་པོ་རུ་ཆགས་བསྡད་འདུག་བྱས་ཙང་དེ་འོག་ལ་ཡང་ངོ་སྤྲོད་ཞུ་ཡག་ཡིན། ད་དེའི་ནང་ད་དང་པོ་དེ་ལ་ཡ་དེ་ཡིན་ད། དང་པོ་དེ་ཨ་ནི་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་ཡག་དེ། དེ་ཆོ་ག་གལ་ཆེན་པོ་ཆགས་བསྡད་འདུག་སྤྱི་བཏང་གི་ད་ལྟ་གོང་དུ་ཞུས་པའི་གི་ཆོ་ག་དེ་ཚང་མ་ལ་ཆོ་ག་གལ་ཆེན་པོ་རྐྱང་རྐྱང་རུ་ཆགས་བསྡད་ཡོད། ཡིན་ན་ཡང་ད་སྤྱི་བཏང་གི་ད་གིན་ཞུས་པ་ནས་མཆོད་སྦྱིན་རིག་བྱེད་ཀྱི་ནང་ལོགས་ན་ད་ཅིག་ཆོ་ག་མང་པོ་ཞེ་པོ་ཞིག་འདུག་ཡིན་ན་ཡང་ད་དུས་ཚོད་ཀྱི་དབང་གིས་ཚང་མ་ལ་ཞུ་ཐུབ་ཀྱི་མ་རེད་པ། ད་དེ་ལ་ཡང་ད་དང་པོ་དེ་ལ་ཡང་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་ཞུས་པ་ཡིན་ན། ད་ལྟ་དེ། ད་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་དེའི་ཆོ་ག་དེ། ད་རེད། རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་ཡ་དེ་བྲམ་ཟེ་གི་ད་ད་ལྟ་དེ་བྲ་མ་ནན་ཟེར་ཡ་དེ་བྲམ་ཟེའི་གཞུང་ཟེར་ཡ་ཅིག་ཡོད་རེད་ཞུས་ཡིན་པ། ད་བྲམ་ཟེའི་གཞུང་ཟེར་ཡ་དེ་ཡང་དཔེ་ཆ་གཅིག་མ་རེད། ད་དཔེ་ཆ་མང་པོ་ཞིག་བྲམ་ཟེའི་གཞུང་ཟེར་ཡ་དཔེ་ཆ་མང་པོ་ཞིག་ཡོད། ད་དེའི་ནང་ལོགས་ནས་བྲམ་ཟེའི་གཞུང་གི་འདི་འདྲས་ཀྱི་དེ་དཔེ་ཆ་ཞིག་འདུག་ཨེ་ཏར་ཡེ་ཨེ་ཏར་ཡ་ཨ་ར་ན་ཡ་ཀ་ཨ་ར་ན་ཡ་ཀ་ལབ་དགོས་མ་རེད་ད། གང་ལྟར་དེ་འདྲས་ཟེར་ཡག་གི་ཡང་བྲམ་ཟེའི་གཞུང་ཅིག་འདུག་དེའི་ནང་ལོགས་ལ་ག་རེ་ལབ་རེད་ཟེར་ན་ད། རྒྱལ་སྲིད་ལ་དབང་བསྐུར་བའི་གི་ཆོ་ག་གི་འགྲོ་སྟངས་ག་རེ་ཡིན་པ་དེ་དེའི་ནང་ལོགས་ལ་གཞུང་དེའི་ནང་ལོགས་བཤད་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན་ད་རྒྱལ་སྲིད་ལ་དབང་བསྐུར་བའི་སྐབས་ལ་ཡང་ག་འདྲ་བྱས་ཡོད་རེད་ཟེར་ན་ད་རྒྱལ་པོ་དེ་ད་ཁྲི་འདོན་བྱེད་པའི་སྐབས་ལ་ཟེར་བ་ད་རྒྱལ་པོ་ཁྲི་འདོན་བྱེད་པའི་སྐབས་ཀྱི་ཆོ་ག་དེ་ཡིན་པ་རེད། ད་རྒྱལ་པོ་ཁྲི་འདོན་བྱེད་པའི་སྐབས་ལ་དང་པོ་ག་རེ་བྱེད་དགོས་ཟེར་ན་རྒྱལ་པོའི་གི་བཞུགས་ཁྲི་ཅིག་ཡོད་རེད་པ། འོ་ད་རྒྱལ་པོའི་བཞུགས་ཁྲི་དེའི་སྒང་ལ་ཡང་སྟག་གི་པགས་པ་ཆ་ཚང་ཅིག་བཀབ་དགོས་རེད། སྟག་གི་པགས་པ་ཅིག་ག་རེ་ཟེར་དགོས་རེད། སྟག་གི་པགས་པ་ད་གྲ་བཞི་མ་ཉམས་པ་ཟེར་བ་སྡེར་བཞི་མ་ཉམས་པ། ང་ཚོ་བོད་པའི་སྐད་ཆར་ཅིག་སྡེར་བཞི་མ་ཉམས་པ་ཟེར་དུས་ཙང་ད་ག་ད་ཅིག་སྡེར་མོ་དེ་ཚོ་ཚང་མ་ལོ་ཡོད་དེ་གི་དེ་འདྲ་ཅིག་སྟག་གི་པགས་པ་ཅིག་བཀབ་དགོས་ཡོད་ས་རེད། དེ་ནས་སྟག་གི་པགས་པ་དེ་བཀབ་དུས་ཙང་སྟག་པགས་དེ་ཚོ་ཨ་ནི་ཆིབས་བསྒྱུར་ལོག་བཞག་པ་མ་ཡིན་པ་རེད་པ། ཆིབས་བསྒྱུར་ལོག་བཞག་པ་ཟེར་ན་འདྲ། སྟག་གི་པགས་པ་དེ་བཀབ་དུས་ཙང་ནས་ཨ་ནི་སྟག་གི་སྤུ་དེ་ཚོ་ཕྱི་ལོགས་ལ་མཐོང་ཡ་ཡོད་པ་བྱས་ནས་བཀབ་དགོས་རེད། དེ་ནས་སྟག་གི་མགོ་དེ་སྟག་གི་མགོ་དེ་ཅི་དང་མཉམ་དུ་ཡོད་པ། སྟག་གི་མགོ་དེ་ག་རེ་ཟེར་ན་བཞུགས་ཁྲི་གི་ཤར་ཕྱོགས་འམ་བཞུགས་ཁྲིའི་མདུན་ལ་ཡོད་པ་བྱས། ཨ་ནི་སྟག་པགས་པ་དེ་བཏིང་དགོས་རེད། ད་སྟག་པགས་པ་བཏིང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྟག་དེ་ནི་རི་དྭགས་ཀྱི་རྒྱལ་པོ་རེད། རི་དྭགས་ཀྱི་རྒྱལ་པོ་ཡིན་པ་བྱས། ཨ་ནི་རྒྱལ་པོ་དེ་ཨ་ནི་སྟག་གི་པགས་པ་དེ་ལོངས་སྤྱད་ནས་དེའི་སྒང་ལ་ཡང་བཞུགས་པ་ཡིན་ན་ཨ་ནི་རྒྱལ་སྲིད་བརྟན་པོ་ཡོང་ཡག་དང་སྟོབས་ཆེན་པོ་ཡོང་ཡག་ལ་སོགས་པ་དེ་འདྲས་ཀྱི་ད་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་པ་རེད། དེ་ནས་ད་རྒྱལ་པོ་དེ་ཁྲི་ལ་ཁྲི་འདོན་བྱེད་མཁན་བྱེད་སའི་ད་རྒྱལ་པོ་དེ་ ཚུར་རྒྱབ་ལོགས་ནས་ཚུར་གདན་འདྲེན་ཞུས་ནས། ཁྲི་གི་རྩ་ལ་ཡར་སླེབས་པ་དང་། དེ་ནས་ཁ་ཤར་དུ་ཕྱོགས་ནས། ཨ་ནི་པུས་མོ་གཡས་པའི་གི་སླ་ང་ས་ལ་བཙུགས་ནས། དེ་ནས་ལག་པ་གཉིས་པོ་དེ་གི་ཁྲི་གི་ཞབས་ནས་ཡར་འཇུས་བྱས། ཨ་ནི་སྔགས་འདོན་བཅུག་དགོས་རེད། སྔགས་ག་རེ་འདོན་གི་ཡིན་ཡང་མོ་ད་ཡང་སྔགས་འདོན་བཅུག་དགོས་རེད། སྔགས་འདོན་བཅུག་དགོས་རེད། དེ་ནས་སྔགས་འདོན་པའི་སྐབས་ལ་ཡང་སྔགས་འདོན་པ་དང་མཉམ་དུ། ཨ་ནི་བྲམ་ཟེ་དེ་གི་སྐབས་དེ་དུས་ཙང་ད་ཁོ་རང་ཆོ་ག་བྱེད་མཁན་གྱི་བྲམ་ཟེ་དེ་ག་རེ་བྱ་བ་རེད་ཟེར་ན། ཆུ་ཁྱད་པར་དུ་འཕགས་པ། ང་རང་ཚོ་ཆུ། ང་རང་ཚོ་ད་བུམ་པའི་ཆུ་ནང་བཞིན་ཆུ་ཁྱད་པར་དུ་འཕགས་པ་ཅིག་གང་ལྟར་དམིགས་བསལ་གྱི་ཆུ་ཅིག་ད་ག་ནམ་རྒྱུན་ཆུ་དེ་རེད་མ་ཡིན། དམིགས་བསལ་གྱི་ཆུ། ཆུ་ཁྱད་པར་དུ་འཕགས་པ། Holy water། འོ་ད་དེ་འདྲའི་ཅིག་ཁུར་ཡོང་བྱས། ཨ་ནི་རྒྱལ་པོའི་གི་སྤྱི་བོ་ནས་མར། རྒྱལ་པོའི་མགོ་ནས་མར་འདུག་བྱས་བྱས། ཨ་ནི་བྲམ་ཟེ་དེ་གི་མར་མགོ་ནས་མར་བླུགས། བླུགས་ནས། བླུགས་པའི་སྐབས་ལ་ཡ་དེ་དུས་ཙང་ནས་བྲམ་ཟེ་དེ་གི་ཁ་ནས་ག་རེ་ལབ་དགོས་རེད་ཟེར་ན། འདི་ནི་འཛམ་བུ་གླིང་གི་རྒྱལ་པོ་ཡིན་ནོ་བྱས་བྱས་ལབ་དགོས་རེད། ད་དེའི་རྗེས་ལ་ཡ་ད་ཐ་མ་ཐ་མ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཐ་མ་ཐ་མ་དེ་ལ་ཡ་ཨ་ནི་ཡང་རྒྱལ་པོ་དེ་ལ་ཡ་ཨ་ནི་ལྷ་ཡི་བདུད་རྩིའམ་ད་མདོར་ན་ཆང་ཡོད་རེད་པ། ཆང་འཐུང་བཅུག་རེད། ཆང་འཐུང་བཅུག་ནས་དེ་ནས་རྒྱལ་པོ་བཞུགས་ཁྲིའི་སྒང་ལ་བཞུགས་ནས་ཡང་ཆང་འཐུང་བཅུག་མེད་འགྲོ། བྱས་ནས་གང་ལྟར་དེ་འདྲས་བྱས་ནས་ད་དེ་གི་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་དེ་དེ་འདྲས་བྱས་ཡིན་པ་རེད། ད་དེ་འདྲས་བྱས་ནས་མཇུག་གྲུབ་པ་ཡིན་པ་རེད། བྱས་ཙང་ད་འདིའི་གི་ཆོ་ག་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་ནམ་རྒྱུན་དབང་བསྐུར་ཡ་ཟེར་བརྗོད་པ། དབང་བསྐུར་ཡ་ཟེར་དེ་ཁུངས་འདི་ད་འདི་རེད། ད་ཁུངས། ཁུངས་ཟེར་ན་འདྲ་འདུག་ད་ག་ད་དབང་བསྐུར་ཡ་ཟེར་ཡ་ད་ག་ད་ཅིག་ལུགས་སྲོལ་འདི་དང་པོ་འདི་འབྱུང་ཁུངས་འདི་ད་འདི་རེད་ཟེར་ལབ། ང་ཚོ་རྒྱ་གར་ལུགས་སྲོལ་དབང་བསྐུར་བྱེད་ཟེར་ཡ་རེད། རྒྱ་གར་ལུགས་སྲོལ་རེད་པ། རྒྱ་གར་ལུགས་སྲོལ་ཡིན་མིན་དུས་ཙང་ན་དབང་བསྐུར་ཟེར་ན་སྔོན་མ་དེ་དངོས་གནས་དྲང་གནས་ཁོ་རྒྱལ་སྲིད་ལ་དབང་བསྐུར་ནས་དབང་ཆ་སྤྲད་དགོས་རེད། ད་དེང་སང་དབང་བསྐུར་དབང་བསྐུར་ཟེར་ན་ཅིག་དབང་ཆ་ཅིག་སྤྲད་ཡོང་ཡ་ཅིག་མེད་རེད་པ། ད་ང་ཚོ་ད་ཅིག་ཡེ་ཤེས་ལ་ཡེ་ཤེས་ལྔ་ལ་དབང་ཐོབ་ཅིག་མིང་དེ་རྫིག་པོ་ཞེ་པོ་བཏགས་ཡོད་རེད། དེ་ཡིན་ན་ཡང་ད་ཅིག་བསྐལ་པ་སྔ་མོ་རྒྱལ་སྲིད་ལ་དབང་བསྐུར་ཟེར་དུས་དངོས་གནས་དྲང་གནས་ད་ཁོ་རྒྱལ་པོ་ཁོ་ཁྲི་ལ་མངའ་གསོལ་བྱས་ཅིག་རྒྱལ་པོའི་དབང་ཆ་སྤྲད་ཡོད། ཨ་ནི་རྒྱལ་པོའི་དབང་ཆ་སྤྲད་དུས་ཙང་ན་ད་ག་སེ་ཁོ་ཅིག་ང་རྒྱལ་པོ་ཡིན་ཟེར་ཅིག་ཁྲི་སྒང་བསྡད་བསྡད་པ་མ་ཡིན་པ་དེ་ཆོས་ལུགས་ཀྱི་ཆོ་ག་དང་འབྲེལ་བའི་སྒོ་ནས་ཁོ་དབང་ཆ་སྤྲད་ཡོང་དུས་ཙང་ནས་ད་དེ་དབང་ཆ་དེ་ཅིག་ག་རེ་ཞུ་བརྟན་པོ་འདྲ་བོ་ཅིག་དང་། ཨ་ནི་རྒྱལ་པོ་དེ་ཅིག་ག་རེ་ཞུ་མཚན་ལྡན་ཚུལ་མཐུན་འདྲ་བོ་ཅིག་ཆགས་ཐུབ་ཀྱི་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་སྲིད་ལ་དབང་བསྐུར་བའི་ཆོ་ག་ཟེར་ཡ་དེ་འདྲ་ཅིག་བྱུང་ཡིན་པ་རེད། ད་དེ་ནས་ཆོ་ག་གཉིས་པ་དེ་ག་རེ་ཟེར་ན། ད་ཆོ་ག་གཉིས་པ་དེ་སྐད་གྲགས་ཆེན་པོ་ཞིག་རེད། དེ་སྟག་ཚང་མཆོད་སྦྱིན་ཞེས་བྱས། དེ་དགེ་འདུན་ཆོས་འཕེལ་གྱིས་འདུག་སེ་བསྒྱུར་གནང་འདུག་སྟག་ཚང་མཆོད་སྦྱིན་ཟེར། སྟག་ཚང་མཆོད་སྦྱིན་ལབ་ན་འགྲིག་གི་འདུག་ཡང་ང་རང་ཚོའི་གི་བཀའ་བསྟན་འགྱུར་དེ་ཚོའི་ནང་ལོགས་ལ་རྟ་ཡི་མཆོད་སྦྱིན་ཟེར་ལབ་ཀྱི་འདུག་ག་རྟ་ཡི་མཆོད་སྦྱིན་ཟེར་ཡ་དེ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བསྐལ་པ་སྔ་མོ་སྔ་མོ་དང་པོ་རྟ་ཡི་མཆོད་སྦྱིན་ཟེར་ཡ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ། མི་དེ་ཚོ་ལ་ཡ་ཕྲུ་གུ་བུ་སྐྱེ་ཡག་ཆེད་དུ། སྤུ་གུ་བུ་སྐྱེ་ཡག་ཆེད་དུ་ཨ་ནི་རྟ་ཡི་མཆོད་སྦྱིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་བྲམ་ཟེའི་དུས་རབས་ཀྱི་སྐབས་ལ་ཡ་རྟ་ཡི་མཆོད་སྦྱིན་བྱེད་ཡག་དགོས་པ་དེ་ཨ་ནི་དེ་འདྲའི་ལས་སླ་པོ་ཅིག་ཆགས་པ་མ་རེད། སྤུ་གུ་བུ་སྐྱེ་ཡག་ལ་སོགས་པ་དེ་འདྲའི་སྐད་ཆ་མ་རེད། ད་དེ་དགོས་པའམ་དམིགས་ཡུལ་ཁོ་རང་རྦད་དེ་མི་འདྲ་ཆགས་རེད། ད་རྟ་ཡི་མཆོད་སྦྱིན་བྱེད་ཡག་དེ། རྟ་ཡི་མཆོད་སྦྱིན་བྱེད་མཁན་དེ་སུས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། རྟ་ཡི་མཆོད་སྦྱིན་བྱེད་ཟེར་ཡག་དེ་སྤྱིར་བཏང་གི་མི་གཅིག་གིས། སྤྱིར་བཏང་གི་མི་དེ་འདྲ་གིས་རྟ་ཡི་མཆོད་སྦྱིན་བྱེད་ཐུབ་མ་རེད། སྤྱིར་བཏང་གི་རྒྱལ་པོ་ཅིག་ཡིན་པ་ཡིན་ན་རྟ་ཡི་མཆོད་སྦྱིན་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། ད་སུ་ལ་ཐོབ་ཐང་ཡོད་རེད་ཟེར་ན། རྟ་ཡི་མཆོད་སྦྱིན་བྱེད་ཡག་གི་ཐོབ་ཐང་དེ་རྒྱལ་པོས་ཀྱང་རྒྱལ་པོར་གྱུར་པ་ཟེར་བ་རེད། ད་རྒྱལ་པོ་ཆེན་པོ་འོ་ད་དེ་འདྲའི་ཅིག་ལ་རྟ་ཡི་མཆོད་སྦྱིན་བྱེད་ཡག་གི་ཐོབ་ཐང་ཡོད་རེད། ད་ག་ནང་བཞིན་སྐབས་དེ་དུས་མི་ཚོའི་བསམ་བློའི་ནང་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། རྟ་ཡི་མཆོད་སྦྱིན་བྱེད་པའི་སྐབས་ལ་གལ་སྲིད་རྟ་ཡི་གྲངས་ཀ་དེ་100་ཐམ་པ་ལོན་ཐུབ་ན། རྟ་100་ཐམ་པ་མཆོད་སྦྱིན་བྱེད་ཐུབ་ན། དེ་ནི་དཔེ་མི་སྲིད་པའི་ཕན་ཡོན་ཡོད་རེད། ད་ཕན་ཡོན་ག་ཚོད་ཡོད་རེད་ལབ་པ་ཡིན་ན། དེའི་ཕན་ཡོན་དེ་ནི་རྟ་100་ཐམ་པའི་མཆོད་སྦྱིན་བྱེད་ཐུབ་ན་བརྒྱ་བྱིན་གྱི་གོ་འཕང་ཐོབ་རེད། ལྷའི་དབང་པོ་བརྒྱ་བྱིན་གྱི་གོ་འཕང་ཐོབ་ནས་ལྷ་ཐམས་ཅད་ཀྱི་རྒྱལ་པོ་ཆགས་འགྲོ་ཡག་དང་། ད་ག་ནང་བཞིན་འཇིག་རྟེན་ཐམས་ཅད་དབང་དུ་འགྱུར་ཡག་གི་དེ་འདྲའི་གི་ཕན་ཡོན་ཡོད་པ་འདྲ་བོ་ཅིག་ལ་ཡང་ཡིད་ཆེས་ཡོད་རེད། རེད་པ། ད་རྟ་ཡི་མཆོད་སྦྱིན་གྱི་འགྲོ་སྟངས་འདྲ་བོ་དེ་ག་འདྲ་རེད་ལབ་པ་ཡིན་ན། ད་དང་པོ་རྟ་ མཆོད་སྦྱིན་བྱེད་ཡག་གི་རྟ་དེ་ཡང་རྟ་ཁ་དོག་དམིགས་བསལ་དེ་འདྲ་གདམ་དགོས་ཡོད་ས་རེད། ངས་པར་མང་པོ་ཅིག་ནང་ལ་རྟ་དཀར་པོ་རྐྱང་རྐྱང་མཐོང་སོང་། གཅིག་བྱས་ན་རྟ་དཀར་པོ་དེ་འདྲ་གདམ་དགོས་ཡོད་ས། གང་ལྟར་རྟ་ཁ་དོག་དམིགས་བསལ་ཡོད་དེ་ངས་དེ་འདྲས་ཀྱི་རྟ་དེ་འདྲ་གདམ་དགོས་རེད། རྟ་དེ་འདྲ་བདམས་བྱས་ཨ་ནི་རྟ་དེ་ཚོ་དང་པོ་སྔོན་ལ་གཟུགས་པོ་དེ་ཚོ་གཙང་མ་བཀྲུ་དགོས་རེད། གཟུགས་པོ་གཙང་མ་བཀྲུ་ནས། དེ་ནས་རྟ་དེ་ཚོ་ལ་སྒ་མ་བརྒྱབ་བྱས་བྱས་རེད་པ། རྟ་དེ་ཚོ་ག་པར་འགྲོ་འདོད་ན་བཏང་བཞག་དགོས་རེད། ང་རང་ཚོས་དེ་ནི་ཟོག་སེམས་ཅན་རི་ལ་བརྒྱབ་པ་ནང་བཞིན་བྱས་ནས་རྟ་དེ་ཚོ་ཁོ་རང་ཚོ་གང་འདོད་འདོད་པ་བཏང་བཞག་དགོས་རེད། གང་འདོད་འདོད་བཏང་ནས་ཨ་ནི་འགྲོ་བཅུག་རེད། ད་ལོ་གཅིག་གི་ནང་ལོགས་ལ་ཡ། རྟ་དེ་ཚོ་ག་པར་ཕྱིན་སོང་ག་པར་ཕྱིན་མ་སོང་། རྗེས་ལ་ཡ་ལྟ་མཁན་མི་བཏང་དགོས་རེད། ད་རྟ་100་ཐམ་པ་ཡོད་ན་མི་100་ཐམ་པ་བཏང་དགོས་རེད་པ། ད་རྟ་100་ཐམ་པ་ཡོད་ན་མི་100་ཐམ་པ་བཏང་ནས་ད་རྟ་དེ་ཚོ་ག་པར་ཕྱིན་སོང་། དེའི་རྗེས་དེད་མཁན་མི་ཆེད་དུ་མངགས་ནས་མི་བཏང་དགོས་རེད། དེ་ཙམ་དུ་མ་ཟད་པའི་རྒྱལ་པོ་ཁོ་རང་རྟ་ཡི་མཆོད་སྦྱིན་བྱེད་མཁན་གྱི་རྒྱལ་པོ་ཁོ་རང་སྐུ་ངོ་མ་གི་དམག་ཁྲིད་ནས་ཨ་ནི་རྟ་དེ་ཚོ་རྗེས་ལ་ག་ལེ་ག་ལེ་ཡོང་། ད་དམག་ཁྲིད་ནས་ག་ལེ་ག་ལེ་རྒྱལ་པོ་རྒྱབ་ལོགས་ལ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་རྟ་དེ་ཚོ་རྒྱལ་ཁབ་གཞན་དག་གི་ས་ཆ་ལ་ཕྱིན་སོང་ན། དེ་ནས་རྒྱལ་པོ་དེ་དེའི་རྗེས་ལ་འགྲོ་དགོས་རེད། རྒྱལ་པོ་དེ་དེའི་རྗེས་ལ་ཕྱིན་ནས། ཨ་ནི་ད་རྒྱལ་ཁབ་དེ་གི་རྟ་འགྲོ་སའི་གི་རྒྱལ་ཁབ་དེ་གི་རྒྱལ་པོ་དེ་གི་འོ་ད། ཁོ་རང་གི་ཡང་ན་ནི་དེ་མགོ་བཏགས་ཞུ་ཡ་རེད། ཡང་ན་ནི་དམག་རྒྱག་ཡ་རེད། དེ་མ་གཏོགས་གདམ་ག་གཉིས་མ་གཏོགས་ཡོད་མ་རེད། ད་མདོར་ན་རྟ་ཡི་མཆོད་སྦྱིན་བྱེད་མཁན་རྒྱལ་པོ་དེ་གི་ལས་འགན་ནི་ག་རེ་ཟེར་ན། ཁོ་རྟ་དེ་ག་པར་སླེབས་སོང་ན་དེའི་གི་རྒྱལ་ཁབ་ཡོད་ཚད་དེ་སོ་སོའི་གི་མངའ་ཞབས་སུ་བསྡུ་ནས། དེ་ནས་རྒྱལ་ཁབ་དེ་ཚོའི་གི་རྒྱལ་པོ་དེ་ཚོ་ཚང་མ་ལ་ཁྲིད་བྱས་ཨ་ནི་སོ་སོའི་རྒྱལ་ཁབ་ལ་ཕར་ལོག་དགོས་རེད། ད་དེ་ཁོ་རང་གི་ལས་འགན་རེད། ད་གལ་སྲིད་དེའི་བར་དུ་ལ་ཡ་རྟ་ཡི་མཆོད་སྦྱིན་བྱེད་མཁན་གྱི་རྒྱལ་པོ་དེ་དམག་ཕམ་སོང་ན། དེ་ནས་འཇིག་རྟེན་གྱི་མི་དེ་ཚོ་སྡུག་ཅག་ཞེ་པོ་བརྩི། ད་ཁོ་ལ་བསོད་ནམས་མི་འདུག་ལབ་དགོས་ཀྱི་ཡོད་ན་འདྲ། ག་རེ་ལབ་དགོས་ཡོད་ན་དཔེ་འཕྱ་སྨོད་བྱེད་ས་དེ་འདྲས་ཀྱི་ཡུལ་འདྲ་པོ་ཅིག་ཆགས་རེད། ད་གལ་སྲིད་ཁོ་དམག་རྒྱལ་ཁ་ཐོབ་ནས་སོ་སོའི་གི་རྒྱལ་ཁབ་ལ་ཡང་ཕར་ལོག་ཚར་སོང་ན། ད་ཁོ་སྐད་གྲགས་ཆེན་པོ་ཞིག་བརྩི་རེད་པ། ད་ལོག་ཚར་དུས་ཙམ་ད་ག་རེ་བྱེད་རེད་ཟེར་ན། ད་ད་གིན་གྱི་རྟ་བྱེད་རོགས་རྟ། རྟ་དེ་ཚོ་ཚང་མ་བསད། རྟ་དེ་ཚོ་ཚང་མ་བསད་ནས་ཨ་ནི་དམར་མཆོད་འདྲ་པོ་ཅིག་ཕུལ་གྱི་ཡོད་ས་རེད། དམར་མཆོད་འདྲ་པོ་བྱས་བྱས་སྟོན་མོ་བཏང་དེ་བྱས་རེད། འོ་ད་འདི་ལ་ཡ། སྐད་གྲགས་ཆེན་པོ་ལོ་རྒྱུས་ཐོག་ལ་སྐད་གྲགས་ཆེན་པོ་ཞིག་རྟ་གཙང་གི་མཆོད་སྦྱིན་ཟེར་ལབ་དགོས་ད། དེ་ནས་ཡིན་དུས་ཙང་མདོར་ན་རྟ་གཙང་གི་མཆོད་སྦྱིན་བྱེད་ཐུབ་མཁན་གྱི་རྒྱལ་པོ་དེ། སྟོབས་འབྱོར་མངའ་ཐང་ལྡན་པའི་རྒྱལ་པོ་ཅིག་ཡིན་པ་མཚོན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནམ་རྒྱུན་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་སྐད་ཆ་ཞིག་བཤད་ཀྱི་ཡོད་རེད་པ། འོ་ད་དེ་སྐྱེ་བ་སྔ་མ་རྒྱ་གར་གྱི་ལོ་རྒྱུས་ཐོག་ལ་ཡ། རྦད་དེ་རྟ་100་ཐམ་པ་བཏང་ནས་རྟ་གཙང་གི་མཆོད་སྦྱིན་བྱས་ནས་རྦད་དེ་རྒྱལ་ཁ་ཐོབ་ནས་ཚུར་ལོག་ནས་རེད་པ། སོ་སོའི་གི་རྒྱལ་ཁབ་ལ་ཚུར་ལོག་བྱས་ཨ་ནི། ག་རེ་བྱས་ལོག་ཡོང་མཁན་དེ་འདྲའི་ཁ་ཤས་རྒྱལ་པོ་ཁ་ཤས་བྱུང་ཡིན་པ་འདྲ། ད་འདི་ཚོ་ལ་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ལབ་དགོས་ལབ་པ་དེ་འདྲ་བྱུང་ཡིན་པ་རེད། འོ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ལབ་དགོས་ཡ་དེ་ཕལ་ཆེར་དེ་འདྲས་དེ་རྟ་གཙང་མཆོད་སྦྱིན་དང་འབྲེལ་བ་ཡོད་པ་ཅིག་གི་སྐད་ཆ་ཅིག་བཤད་ཀྱི་ཡོད་པ་ཡིན་པ། ད་གང་ལྟར་ཁོ་སྐབས་དེ་དུས་ཙང་ད་རྒྱལ་པོ་དེ་དཔེ་སྟོབས་ཆེན་པོ་ཞིག་ཆགས་རེད་པ། སུས་ཀྱང་ག་རེ་ཞུ་ད་ཅིག་ག་པར་དམག་རྒྱག་དགོས་བསམ་པ་ཡིན་ན་ཅིག་སུས་ཅིག་ཁ་གཏད་མེད་སྐྱོར་ཅིག་ཏུ་ཆགས་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཆགས་དགོས་ཡ་རྒྱུ་མཚན་དེ་འདྲ་རུ་ཕྱིན་པ་འདྲ། ལགས་སོ། ད་ངས་ལ་ཆུ་ཚོད་ཕྱེད་ཀ་ཙམ་བར་གསེང་རུ་ཏུ་བཞག་ཡིན་ད། ད་དེའི་གི་རྟ་གཙང་མཆོད་སྦྱིན་ཟེར་ཡ་དེ་ཞུས་ཟིན་བྱས། ད་དེའི་རྗེས་ལ་ཡ་ཨ་ནི་མེ་ལྷའི་མཆོད་འབུལ། ཨག་ནི་ཨ་དྷ་ན་ཟེར་ཡ་དེ་ཡིན་པ་རེད། ཨག་ནི་ཨ་དྷ་ན་ཟེར་ཡ་དེ་ག་རེ་ཟེར་ན། ཨར་ཡན་གྱི་མི་དེ་ཚོའི་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་གལ་ཆེ་ཤོས་ཀྱི་ཆོ་ག་འདྲ་པོ་ཆགས་བསྡད་ཡོད་རེད། གལ་ཆེ་ཤོས་ཀྱི་ཆོ་ག་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི། གལ་ཆེ་ཤོས་ཆོ་ག་ཡིན་པའི་རྒྱུ་མཚན་དེ། ཨ་ནི། སྤྱིར་བཏང་གི་སྐབས་དེ་དུས་ཙང་ནས་ཅིག་ད་ཁྱིམ་ཚང་སོ་སོའི་གི་ཨ་ནི་བདག་པོ་དེ་ཚོ་ཐམས་ཅད་ལ་ཡ་ཨ་ནི་ཅིག་དཀྱིལ་འཁོར་བཞེངས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཁོ་རང་ཚོའི་ཧོ་ལི་ཕ་ཡར་གསུངས་པ་རེད་པ། ཁྱད་འཕགས་ཀྱི་མེ། དེ་འདྲས་སྤར་ཡག་གི་ལས་འགན་ཡོད་པ་ཡིན་པ་རེད། གལ་ཏེ་ཁོ་ཚོའི་གི་ལས་འགན་དེ་ཚོ་མ་ཁུར་བྱས་བྱས། ཨ་ནི་ཆོ་ག་ལ་སོགས་པ་མ་བྱས་པ་ཡིན་པ་ན་ཨ་ནི་ལྷ་ལ་མ་གུས་པ་འདྲ་པོ་ཅིག་ཏུ་མཚོན་གྱི་ཡོད་རེད། ད་ག་ནང་བཞིན་དམིགས་བསལ་དུ་བྲམ་ཟེའི་རིགས་འདི་ཚོའི་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་བརྒྱུད་རིམ་ཆེན་པོ་བཞི་ཟེར་ད་མི་ཚེ་ལ་ཡ་ད་གང་ལྟར་ཅིག་གནས་སྐབས་བཞི་འདྲ་པོ་ཅིག་བརྒྱུད་དགོས་ཡོད་རེད། དང་པོ་དེ་ག་རེ་ཟེར་ན་ཚངས་སྤྱོད་ཀྱི་གནས་སྐབས་ཟེར་ཡ་དེ་བྱས། གཉིས་པ་དེ་ཁྱིམ་ན་གནས་པའི་གནས་སྐབས་ཟེར་ཡ་དེ་བྱས། གསུམ་པ་དེ་ནགས་ན་གནས་པའི་གནས་སྐབས་ཟེར་ཡ་དེ་བྱས། བཞི་པ་དེ་བསོད་སྙོམས་ཀྱི་གནས་སྐབས་ཟེར་ཡ་དེ་བྱས། གང་ལྟར་གནས་སྐབས་ཆེན་པོ་བཞི་བརྒྱུད་དགོས་ཡ་རུ་ཆགས་བསྡད་ཡོད་རེད། ད་གནས་སྐབས་ཆེན་པོ་བཞིའི་སྐོར་དེ་རྗེས་མ་ང་ཚོས་ཀྱི་ཞིབ་ཕྲ་རྗེས་མ་ཞུ་ཡ་ཡིན། དེ་རིང་འདིར་མང་པོ་ཞུ་མི་དགོས་བྱས། ད་མདོར་ན་དང་པོ་ཚངས་སྤྱོད་ཀྱི་གནས་སྐབས་ཟེར་ཡ་ད་ཕལ་ཆེར་ཁོ་རང་རིག་བྱེད་ཀྱི་གཞུང་ལ་སོགས་པ་ལ་ཡ་ག་རེ་ཞུ་དགོས་རེད། སྦྱང་ག་ཕྱིན་ནས་ཁོ་རང་སློབ་སྦྱོང་བྱེད་ཡག་གི་དུས་ཚོད་རུ་ཕྱིན་པ་འདྲ། སློབ་སྦྱོང་བྱེད་ཡག་གི་དུས་ཚོད་འདི་སྔོན་དུ་སོང་ནས་སློབ་སྦྱོང་བྱས་ཟིན་པའི་རྗེས་ལ་ཡ་ཨ་ནི་ཁོ་རང་ནང་ལ་ཚུར་ལོག་ཚར་དུས་ཙང་ནི་ག་རེ་བྱེད་དགོས་ཟེར་ན་ལམ་སང་ཆང་ས་རྒྱག་དགོས་རེད། ཨ་ནི་ཆང་ས་རྒྱག་པ་དང་མཉམ་དུ་ག་རེ་བྱེད་དགོས་རེད་ཟེར་ན་སོ་སོའི་གི་ཁྱིམ་གྱི་ནང་ལོགས་ལ་ཡ་ཨ་ནི་holy fire ཟེར་ན་འདྲ་འདུག་ཁྱད་འཕགས་ཀྱི་མེ་དེ་སྤར་དགོས་རེད། དེ་སྤར་ཡག་མེ་སྤར་ཡག་གི་ཆོ་ག་དེ་ལ་ག་རེ་ལབ་དགོས་ཟེར་ན་ཨག་ནི་ཨ་དྷ་ན་ཟེར་ཡ་དེ། ཨ་དྷ་ན་ཟེར་ཡ་དེ་ད་གང་ལྟར་དེ་མེ་ལྷའི་གི་མཆོད་འབུལ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ཆོ་ག་འདི་བྱེད་པའི་དུས་ཚོད་དེ་ཡར་ངོའི་གི་ཚེས་པ་1འམ་ཡང་ན་མར་ངོའི་གི་ཚེས་པ་1། ད་ཡར་ངོའི་གི་ཚེས་པ་1ཟེར་ད་ཚེས་པ་1རེད་པ། མར་ངོའི་ཚེས་པ་1ཟེར་ཚེས་པ་ཕལ་ཆེར་16ནས་འགོ་བཙུགས་དགོས་མེད་འགྲོ། གང་ལྟར་དེ་འདྲས་བྱས་ནས་དེ་འདྲས་གང་རུང་ཅིག་ལ་ཡ་ཨ་ནི་འགོ་བཙུགས་དགོས་ཡོད་འདྲ། དེ་ནི་ཆོ་ག་འདི་ཆ་ཚང་བ་ཅིག་ཚར་བ་ལ་ཡ་ཨ་ནི་ཉི་མ་གཉིས་འགོར་གྱི་རེད། དེ་ལ་ཡ་ད་དང་པོ་ཅིག་ཉི་མ་དང་པོ་དེ་ལ་ཡ་མཆོད་སྦྱིན་མཁན་ད་ཁ་སང་ཞུས་པ་ནང་བཞིན་མཆོད་སྦྱིན་བྱེད་མཁན་མི་བཞི་བསྐོས་ནས་ཨ་ནི་ཁོ་ཚོས་ཀྱི་མེ་ཐབ་ཟླུམ་པོ་ཅིག་དང་མེ་ཐབ་གྲུ་བཞི་ཅིག་གཉིས་བཟོས། ཨ་ནི་མཚམས་མཚམས་ཡང་མེ་ཐབ་ཟླུམ་པོ་དེ་དང་གྲུ་བཞི་གཉིས་ཀྱི་བར་དུ་ལ་ཡ་ཁ་ལྷོ་ཕྱོགས་སུ་བསྟན་བསྡད་པའི་གི་མེ་ཐབ་དེ་ཟླ་གམ་གྱི་དབྱིབས་དེ་འདྲ་རེ་ཅིག་བཟོ་ཡག་གི་ལུགས་སྲོལ་ཡོད་རེད། དེ་ནས་ད་དང་པོ་དེ་ལ་ཡ་མཆོད་སྦྱིན་བྱེད་མཁན་གཅིག་གིས་ཆོ་ག་བྱེད་མཁན་གྱི་མཆོད་སྦྱིན་མཁན་པོ་གཅིག་གིས་ཨ་ནི་གཙུབ་ཤིང་བརྡར་ནས་ཨ་ནི་མེ་ལེན་དགོས་རེད། ད་དེ་ལ་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུས་པ་ཡིན་ན། གཙུབ་ཤིང་བརྡར་ནས་མེ་ལེན་དགོས་ཟེར་ཏེ། ད་སྦྱིན་སྲེག་བྱེད་དུས་མེ་དགོས་རེད། མེ་དེ་ག་འདྲས་ལེན་དགོས་ལབ་ན། གཙུབ་ཤིང་བརྡར་དུས་ཙང་ནས་ད་དེ་ཡ་རྣམ་པ་ལྷན་རྒྱས་གཟིགས་པའི་འདི་ཡང་ཏོག་ཙམ་ཅིག་ལོ་རྒན་སང་སང་ར་ཅིག་གི་དེ་རྒྱུག་པ་ར་ཅིག་བྲིས་འདུག་བ། འོ་ད་འདི་རེད། གཙུབ་ཤིང་བརྡར་ཟེར་ཏེ་ཁོ་ཚོས་ཀྱི་འདི་ག་རེ་བྱེད་དགོས་རེད་ཟེར་ན། ཤིང་འདི་བརྡར་བྱས་ཨ་ནི་མེ་ལེན་ཡག་ཐབས་ཤེས་བྱེད་དགོས་རེད། དེ་ཚོ་ཁོ་ཚོས་ཀྱི་མེ་དེ་གཙུབ་ཤིང་བརྡར་ནས་ཨ་ནི་མེ་ལེན་གྱི་འདུག་བ། བྱས་ཙང་མེ་དེ་ད་ག་སེ་མེ་དེ་འདྲས་མ་ཡིན་པ་བྱས། བསྐལ་པ་སྔ་མོ་སྔ་མོ་ད་ག་འདྲ་ལོ་སྟོང་ཕྲག་ཡང་ན་ཁྲི་ཕྲག་གི་སྔོན་གྱི་མི་དེ་ཚོས་ཀྱི་ད་མེ་ལེན་དུས་ཙང་ནས་མེ་འདུག་སེ་ལེན་དགོས་རེད་བ། འོ་བྱས་ཙང་དེའི་ལུགས་སྲོལ་བྱས་བྱས་ཨ་ནི་ཁོ་ཚོས་ཀྱི་མེ་ལེན་གྱི་ཡོད་རེད། ད་མེ་དེ་བླངས་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་རང་ཚོའི་ཆོ་གའི་རིམ་པ་ལྔ་འདྲ་པོ་ཅིག་གི་སྒོ་ནས་ཨ་ནི་མེ་ཐབ་ལ་བྱིན་རླབས་བྱེད་ཡག་འདྲ་པོ་ཅིག་མེ་ཐབ་གཙང་མ་བྱེད་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད། དེ་བྱས་ནས་ཨ་ནི་མེ་དེ་མེ་ཐབ་ཀྱི་ནང་ལོགས་ལ་ཕར་བཅུག་དགོས་རེད། དེ་ནས་ཉི་མ་ཞུ་ག་ལྷག་ག་ལ་ཡ། དེ་ནས་ད་གིན་དེ་བྲམ་ཟེ་ཅིག་ཡོད་རེད་ད། ཆང་ས་རྒྱབ་འགྲོ་ཡིན་མཁན་བསམ་པ་རེད། ཆང་ས་རྒྱག་མཁན་གྱི་ད་བྲམ་ཟེ་ཅིག་ཡོད་རེད་པ། འོ་ད་དེ་གི་ཁོ་རང་གི་ཁ་ནས་ཨ་ནི་ལྷ་དེ་ཚོའི་གི་མཚན་དེ་ཚོ་འདོན་གྱིན་འདོན་གྱིན་ལ་ཨ་ནི་སོ་སོའི་གི་དེ་ག་རེ་ཟ་དེ་བཟའ་ཟླ་བསམ་པ་རེད། ཆུང་མ་དེ་དང་མཉམ་དུ་ཨ་ནི་ད་ཆོ་ག་བྱེད་སའི་གི་ཁང་པ་དེ་ནང་ལོགས་ལ་ཡ་ཡོང་དགོས་རེད། དེའི་སྐབས་ལ་ཡ་ཨ་ནི་ད་གིན་མཆོད་སྦྱིན་བྱེད་མཁན་གྱི་བྲམ་ཟེ་དེ་གིས་ཨ་ནི་ཁོ་གཉིས་ལ་ཡ་གཙུབ་ཤིང་བརྡར་ནས་མེ་ལེན་སྟངས་འདྲ་པོ་ཅིག་ཡོད་ས་རེད་པ། གཙུབ་ཤིང་བརྡར་ནས་མེ་ལེན་སྟངས་ཀྱི་ད་ལག་ལེན་ཟེར་ན་འདྲ་འདུག་དེ་ཐབས་ཤེས་འདྲ་པོ་དེ་ཁོ་གཉིས་ལ་བསླབ་དགོས་རེད། དེ་བསླབ་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། ད་ཆོ་ག་བྱེད་ཆོ་ག་ཉི་མ་གཉིས་པ་ཟེར་མ་རེད་པ། དེའི་གི་སང་ཉིན་ཞོགས་པའི་དེ་ལ་ཡ་ ད་གིན་གྱི་མེ་ཐབ་གྲུ་བཞི་ཞིག་ཡོད་རེད་པ། འོ་ད་དེའི་ནང་ལོགས་ཀྱི་མེ་དེ་ཨ་ནི་ཁོང་གཉིས་ཀྱིས་ག་རེ་ཟེར་གཙུབ་ཤིང་དེ་ཚོ་བརྡར་ནས་མེ་ལས་ནས་དེའི་མེ་སྤར་དགོས་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོང་གཉིས་ལ་ཡ་གཙུབ་ཤིང་བརྡར་ནས་མེ་ལེན་སྟངས་དེ་བསླབ་དགོས་རེད། བསླབས་པའི་རྗེས་ལ་ཨ་ནི་ཁོང་གཉིས་སང་ཉིན་ཨ་ནི་ད་མེ་ཐབ་གྲུ་བཞི་དེའི་ནང་ལོགས་ལ་ཡ་ཨ་ནི་མེ་སྤར། དེའི་མདུན་ལ་ཡང་ཁོང་གཉིས་པུས་མོ་བཙུགས་བྱས་བསྡད་ནས་ཨ་ནི་ལྷ་དེ་ཚོ་ལ་ཡང་ཕྱག་འཚལ་དགོས་རེད། དེའི་གི་མེ་དེ་ཨ་ནི་མཚན་མཚན་གང་འབར་བཅུག་ནས། དེའི་གི་སང་ཉིན་དེ་ལ་ཡང་ཨ་ནི་བྲམ་ཟེ་ཅིག་ཡོང་བྱས་ཏེ་མེ་དེ་ཕར་བསད་བཞག་རེད། འོ་ད་དེའི་གི་ཆོ་ག་དེ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ཨག་ནི་ཨ་དྷ་ན་ཟེར་ཡག་གི་གང་ལྟར་མེ་ལྷ་མཆོད་འབུལ་བྱེད་ཡག་གི་ཆོ་ག། ད་གང་ལྟར་ཕལ་ཆེར་མི་ཚེ་གཅིག་ལ་ཡང་ཐེངས་གཅིག་བྱེད་དགོས་ཡག་གི་ཆོ་ག་འདྲ་ཅིག་ཡིན་པ་འདྲ། དེ་འདྲ་རེ་ཅིག་ཡིན་མེད་འགྲོ་བསམ་དྲན་གྱི་འདུག། འོ་ད་དེ་འདྲས་བྱས་བྱས་ད་གང་ལྟར་འདིའི་ཆོ་ག་དེ་ཨ་ནི་ཆོ་ག་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བ་ད། ད་དེ་གི་ཨ་ནི་གཉན་ཚེའི་རིག་བྱེད་དང་ཨ་ནི་མཆོད་སྦྱིན་རིག་བྱེད་སྐོར་དེ་ཞུས་ཟིན་པ་བྱས། ད་གཤམ་ལ་ཡང་སྲིད་སྲུང་རིག་བྱེད་སྐོར་ཏོག་ཙམ་ཅིག་ཞུ་དགོས་བསམ་དྲན་སོང་། ག་རེ་ཟེར་ན་སྲིད་སྲུང་རིག་བྱེད་སྐོར་དེ་ང་རང་ཚོ་སྔགས་དང་འབྲེལ་བ་ཆགས་འདུག། དེའི་རྒྱུ་མཚན་བརྟེན་ནས་ཨ་ནི་སྲིད་སྲུང་རིག་བྱེད་སྐོར་ཏོག་ཙམ་ཞུ་དགོས་བསམ་དྲན་སོང་། ད་སྲིད་སྲུང་རིག་བྱེད་ཟེར་ཡ་ད་ག་རེ་ཟེར་ན། རིག་བྱེད་ཀྱི་གཞུང་བཞི་པ་དེ་རེད། རྩ་གཞུང་བཞི་པ་དེ་རེད། བཞི་པ་དེ་རེད་ལ་ཨ་ནི་རྩ་གཞུང་མཐའ་མ་དེ་ཆགས་ཀྱི་ཡོད། ད་རིག་བྱེད་ཀྱི་གཞུང་སྔ་མ་གསུམ་པོ་དེ་ཨ་ནི་གཙོ་བོ་དེ་ག་རེ་ཟེར་ན་མཆོད་སྦྱིན་གྱི་ཆོ་ག་དང་ཨ་ནི་བསྟོད་པ་དེ་ཚོ་ཨ་ནི་གཙོ་བོ་སྟོན་པའི་གི་གཞུང་འདྲ་པོ་ཅིག། དེ་གཙོ་བོ་བཤད་མཁན་གྱི་གཞུང་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་གཞི་རྩའི་ཆ་ནས་བཤད་པ་ཡིན་ན། རིག་བྱེད་སྔ་མ་གཉིས་པོ་དེ་ད་གཉན་ཚེའི་རིག་བྱེད་དང་ཨ་ནི་མཆོད་སྦྱིན་རིག་བྱེད་དེ་ཨ་ནི་ངེས་བརྗོད་རིག་བྱེད་ཀྱི་གཞུང་གཞི་བཞག་གི་ཐོག་ལ་ཡ་ཨ་ནི་གཞུང་དེ་གཞན་དག་དེ་འདྲའི་ཏོག་ཙམ་སྣོན་པ་བརྒྱབ་བསྡད་པ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། མ་གཏོགས་པའི་གི་ཁོ་ལ་དམིགས་བསལ་ད་ག་རེ་ཞུ་བ་ཅིག་ག་རེ་ཞུ་བ་དེ་ངེས་བརྗོད་རིག་བྱེད་དང་འབྲེལ་བ་རྩ་ནས་མེད་དེ་སྐྱོར་བྱེད་དགོས་མ་རེད། ད་ཡིན་ན་ཡང་སྲིད་སྲུང་རིག་བྱེད་ཟེར་ཡ་དེ་ཡང་ཏོག་ཙམ་མ་འདྲ་རུ་ཅིག། སྲིད་སྲུང་རིག་བྱེད་ཟེར་ཡ་དེ་མཚན་ཉིད་རིག་པའམ་ལྟ་གྲུབ་རིག་པའི་ཆ་ནས་བཤད་པ་ཡིན་ན་ཨ་ནི་སྲིད་སྲུང་རིག་བྱེད་ཟེར་ཡ་དེ་ངེས་བརྗོད་རིག་བྱེད་ལས་ཏོག་ཙམ་ཚད་མཐོ་བ་རུ་ཅིག། དེ་འདྲའི་རུ་ཅིག་ཡོད་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་སྲིད་སྲུང་རིག་བྱེད་ཁོ་རང་ལ་ཡང་ལེ་ཚན་ཅིག་ལེའུ་འདྲ་པོ་ཕྱེ་བ་ཡིན་ན་ལེའུ་12་ཡོད་ས་རེད། ཤོ་ལོ་ཀ་ཕལ་ཆེར་6000་ཙམ་ཡོད་པ་འདྲ། ད་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། བརྗོད་བྱ་གཙོ་བོ་དེ་གདོན་བགེགས་དང་ནད་དང་ཨ་ནི་སྦྲུལ་གདུག་པ་ཅན་དང་གཅན་གཟན་དང་ཇག་པ་ལ་སོགས་པ་དེ་འདྲས་ཀྱི་འཇིགས་པ་ལས་སྐྱོབ་ཐབས་ཀྱི་སྔགས་མང་པོ་ཞེ་པོ་ཅིག་དེ་ན་བསྟན་ཡོད་རེད། ད་ག་ནང་བཞིན་ཅིག་ཚེ་རིང་བ་བྱེད་ཡག་དང་ལོངས་སྤྱོད་རྒྱས་པ་བྱེད་ཡག་དང་ཨ་ནི་ལུས་བདེ་པོ་ཡོང་ཡག་དང་ཨ་ནི་བྱེས་ལ་ཡ་ཕར་འགྲོ་བའི་སྐབས་ལ་ཡ་ལམ་ཁ་དེ་ཚོ་བདེ་པོ་ཡོང་ཡག་དང་ད་ག་ནང་བཞིན་གྱི་གཞན་ལས་རྣམ་པར་རྒྱལ་ཡག་ལ་སོགས་པ་དེ་འདྲས་ཀྱི་ད་ཐབས་ཤེས་དང་མན་ངག་མང་པོ་ཅིག་དེ་ནང་ལོགས་ལ་ཡ་བསྟན་བཞག་རེད། སྤྱིར་བཏང་གི་སྲིད་སྲུང་རིག་བྱེད་ཟེར་ཡག་དེ་ག་དུས་བྱུང་བ་རེད་ཟེར་ལབ་པ་ཡིན་ན་ཨ་ནི་ག་དུས་བྱུང་བ་ཡིན་པའི་གི་དུས་ཚོད་ཁ་གསལ་པོ་ཅིག་ད་ལྟ་བར་བཤད་ཡག་དཀའ་ལས་ཁག་པོ་ཞིག་ཡོད་རེད། ཡིན་པ་ཡིན་ན་ཡང་དུ་ཚོད་དཔག་བྱས་པ་ཡིན་ན། ཨ་ནི་ཕལ་ཆེར་མཆོད་སྦྱིན་རིག་བྱེད་ཟེར་ཡག་དེ་བྱུང་བའི་སྐབས་ལ་ཡ་ཨ་ནི་དེ་དང་དུས་མཉམ་འདྲ་པོ་ཅིག་ལ་ཡ་ཕལ་ཆེར་ཨ་ནི་སྲིད་སྲུང་རིག་བྱེད་ཟེར་ཡག་དེ་བྱུང་ཡོད་ས་རེད། ལྷག་པར་དུ་སྲིད་སྲུང་རིག་བྱེད་ཟེར་ཡག་གི་གཞུང་དེ་དང་ཨ་ནི་རིག་བྱེད་སྔ་མ་གསུམ་པོ་ལ་ཡ་ཐད་ཀའི་གི་འབྲེལ་བ་ཞེ་དྲག་ཡོད་ས་མ་རེད། ཁོ་རྦད་དེ་ཁ་ཁ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དུས་ཚོད་གང་འཚམ་ཅིག་གི་རིང་ལ་ཡ་སྲིད་སྲུང་རིག་བྱེད་ཟེར་ཡག་གི་གཞུང་དེ་རིག་བྱེད་ཀྱི་གཞུང་ཡིན་པ་ལ་ཡ་ཁས་ལེན་བྱས་ཡོད་མ་རེད། སྲིད་སྲུང་རིག་བྱེད་དེ་རིག་བྱེད་ཀྱི་གཞུང་ཡིན་པ་ཁས་ལེན་བྱེད་ཡག་དུས་ཚོད་དེ་སྤྱི་ལོ་ཤར་བའི་རྗེས་ལ་ཡ། སྤྱི་ལོ་ཤར་བའི་རྗེས་ལ་ཡ་ཨ་ནི་གཞི་ནས་སྲིད་སྲུང་རིག་བྱེད་དེ་ཨ་ནི་རིག་བྱེད་ཀྱི་གཞུང་ཡིན་པ་ལ་ཡ་ངོས་འཛིན་བྱུང་བ་རེད། དེའི་སྐབས་ལ་ཡ་དངོས་གནས་བྱས་པ་ཡིན་ན་སྲིད་སྲུང་རིག་བྱེད་ཟེར་ཡག་གི་གཞུང་དེ་ཡིག་ཐོག་ལ་ཡ་བྱུང་རྗེས་ལོ་ངོ་བརྒྱ་ཕྲག་ཁ་ཤས་ཕྱིན་པ་རེད། བྱས་ཙང་སྲིད་སྲུང་རིག་བྱེད་ཟེར་ཡག་དེ་བྱུང་ནས་ལོ་ངོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཨ་ནི་གཞི་ནས་ཨ་ནི་རིག་བྱེད་ཀྱི་གཞུང་ཡིན་པ་ཅིག་ལ་ཡ་ངོས་འཛིན་བྱུང་བ་ཡིན་པ་རེད། ད་དེ་རེད། ད་དེ་ནས་སྲིད་སྲུང་རིག་བྱེད་ཟེར་ཡག་གི་ཁོ་རང་གི་ཐོག་མའི་མིང་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ད་ཐོག་མའི་མིང་ཟེར་ན་འདྲ། དང་པོ་དང་པོ་གི་མིང་ལ་ཨ་ཐར་བ་ཨང་གི་རཱས། ཨ་ཐར་བ་ཨང་གི་རཱས་ར་བ་ཅིག་དེ་འདྲ་ཅིག་ལབ་ཀྱི་ཡོད་ས། ཨ་ཐར་བ་ཨང་གི་རཱས་ཟེར་ཡ་དེ་ད་ཨ་ཐར་བ་ཟེར་ཡ་གི་ཚིག་གཅིག་དང་ཨང་གི་རཱས་ཟེར་ཡ་གི་ཚིག་གཉིས་པ་དེ་ཚིག་གཉིས་ལ་བརྟེན་ནས་གྲུབ་བསྡད་པ་ཆགས་པ་རེད། དེའི་ཚིག་གཉིས་པ་དེ་གནའ་སྔ་མོ་ཅིག་མཆོད་སྦྱིན་བྱེད་མཁན་ཆོ་ག་བྱེད་མཁན་གྱི་མིང་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ཐར་བ་ཟེར་ཡ་གི་ཆོ་ག་བྱེད་མཁན་ཁོ་རང་ལ་ལུགས་འདྲ་བོ་གཅིག་ཡོད་ས་རེད། དེའི་ལུགས་དེ་གི་ག་རེ་ཞུ། ཁོ་རང་ཚོའི་གི་ལས་ཀ་གཙོ་བོ་དེ་ག་རེ་ཟེར་ན། ཞི་བ་དང་རྒྱས་པའི་གི་སྔགས་ཀྱི། ཞི་བ་དང་རྒྱས་པའི་གི་ག་རེ་ཞུ་ད་ལས་སྦྱོར་བྱེད་ཡ་དེ་ཁོ་རང་ཚོའི་གི་ལུགས་དེ་གི་ལས་ཀ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཨང་གི་རཱས་ཟེར་ཡ་གི་ལུགས་དེ་གི་ལས་འགན་རུ་དེ། ལས་འགན་ཟེར་ན་འདྲ་འདུག་ཁོ་རང་ཚོ་ཏོག་ཙམ་ཅིག་བྱང་ཞིང་ཆུབ་པ་གི་ལས་ཀ་དེ་ག་རེ་ཟེར་ན། ཨ་ནི་མཐུ་དང་དྲག་པོའི་གི་སྔགས་ཀྱི་ལས་ཀ་བྱེད་ཡ་དེ་ཆགས་བསྡད་ཡོད་རེད། དེ་ནས་ཕྱིས་སུ་དེ་འདྲ་བའི་གི་ལུགས་གཉིས་པོ་དེ་གི་ཉམས་ལེན་ཚང་མ་ལོ་གཞུང་གཅིག་ལ་ཡ་བསྒྲིགས་ནས། ཨ་ནི་དཔེ་ཆ་རུ་གཅིག་བཟོས་བཞག་པ་ཡིན་དུས་ཙང་ནས། དེ་ནི་དེ་གི་ཨ་ནི་སྲིད་སྲུང་རིག་བྱེད་ཟེར་ཡག་བྱུང་བ་རེད། དེ་ཡིན་དུས་ཙང་སྲིད་སྲུང་རིག་བྱེད་ཟེར་ཡག་གི་འབྱུང་ཁུངས་དེ་ཨ་ནི་རིག་བྱེད་སྔ་མ་རྣམས་དང་མི་འདྲ། ཁོ་རང་ཟུར་དུ་བྱུང་ཡོད་པ་ཡིན་དུས་ཙང་ནས་ཡང་ཁོ་དེ་དམིགས་བསལ་རུ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་སྲིད་སྲུང་རིག་བྱེད་ཟེར་ཡག་དེའི་ནང་ལོགས་ལ་ད་སྔགས་ཀྱི་སྐོར་མང་པོ་ཞིག་ཡོང་བསྡད་ཡོད། ད་སྔགས་ཟེར་ཡག་གི་ཐ་སྙད་དེ་ད་ཐ་སྙད་འདྲ་མིན་མང་པོ་ཅིག་བེད་སྤྱོད་བཏང་འདུག་ཡིན་པ་ཡིན་ན་ཡང་དོན་ལ་ད་གོ་བ་དེ་སྔགས་ལ་གོ་བ་ལོན་དགོས་ཡག་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ད་སྲིད་སྲུང་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་སྔགས་ཀྱི་སྐོར་མང་པོ་རེ་བྱུང་ཡོད་རེད། དེ་བྱུང་བ་ཙམ་དུ་མ་ཟད་པའི་དེའི་སྔོན་དུ་ངེས་བརྗོད་རིག་བྱེད་ཀྱི་སྐབས་ལ་ཡང་སྔགས་ཀྱི་ཐ་སྙད་དེ་ཡོང་བསྡད་ཡོད་རེད། ག་རེ་རེད་ཟེར་ན་ངེས་བརྗོད་རིག་བྱེད་ཀྱི་བམ་པོ་ཐ་མའམ། ཨ་ནི་ངེས་བརྗོད་རིག་བྱེད་ལ་བམ་པོ་10་ཡོད་པ་ཡིན་དུས་ཙང་ན་བམ་པོ་10་པ་དེའི་ནང་ལོགས་ལ་ཡང་དེ་ག་རེ་ཟེར། པུ་རུ་ཤ་སུཀྟ་ཟེར་བ་ཅིག་དེ་འདྲ་ཅིག་གི་ད་ག་རེ་ཞུ་རེད། བསྟོད་པའི་གི་སྡེ་ཚན་རུ་ཅིག་ཡོད་པ་རེད། ད་དེ་བོད་སྐད་བསྒྱུར་བ་ཡིན་ན་སྔོན་གྱི་སྐྱེས་བུའི་གླུ་རུ་ཅིག་ལབ་དགོས་མེད་འགྲོ། དེའི་ནང་ལོགས་ལ་ཡང་ད་སྔགས་ལབ་དགོས་ཡོད་ན་འདྲ། ལེགས་སྦྱར་ནང་ལོགས་ལ་ཆནྡས་ལབ་དགོས་མེད་འགྲོ། ཆནྡས། ཆནྡས་ཟེར་ཡག་གི་ཚིག་དེ་བྱུང་ཡོད་རེད། ད་དེ་ཕལ་ཆེར་ང་ཚོ་བོད་སྐད་ནང་ལོགས་ལ་ཡང་སྔགས་ལ་བསྒྱུར་ན་འགྲིག་གི་ཡོད་པ་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སྲིད་སྲུང་རིག་བྱེད་ཀྱི་སྐབས་ཙམ་དུ་མ་ཟད་པའི་ངེས་བརྗོད་རིག་བྱེད་ཀྱི་སྐབས་ནས་སྔགས་ཞེས་པའི་ཐ་སྙད་རེད་པ། ད་ལྟ་མནྟྲ་ཟེར་ཡག་གི་ཐ་སྙད་དེ་བྱུང་ཡོད་མ་རེད། ཡིན་ན་ཡང་དེ་དང་ད་དོན་གཅིག་པ་འདྲ་པོ་ཅིག་དེ་འདྲའི་གི་ཨ་ནི་སྔགས་ཞེས་པའི་ཐ་སྙད་དེ་བྱུང་ཡོད་པ་ཅིག་ཡིན་པ་ཅིག་ལབ་ཆོག་གི་རེད། ད་ད་ལྟ་གོང་དུ་ཞུས་ཟིན་པ་ནང་བཞིན་བྱས་ནས་རེད་པ། རིག་བྱེད་སྔ་མ་གསུམ་གྱི་བརྗོད་བྱའི་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཆོ་ག་བྱེད་ཡག་རེད་པ། ཆོ་ག་བྱེད་ཡག་དང་འབྲེལ་བ་ཡོད་པ། མཆོད་སྦྱིན་བྱེད་ཡག་དང་འབྲེལ་བ་ཡོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། སྲིད་སྲུང་རིག་བྱེད་ཀྱི་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན་སྔགས་རེད། རེད་པ། དེ་ཡིན་པའི་རྒྱུ་མཚན་བརྟེན་ད་བརྗོད་བྱའི་ཆ་ནས་ཁྱད་པར་ཆེན་པོ་ཆགས་ཡོད་པ་ཡིན་དུས་ཙང་ནས། སྲིད་སྲུང་རིག་བྱེད་དེ་ཨ་ནི་ཐོག་མར་བྱུང་བའི་སྐབས་ལ་ཡང་རིག་བྱེད་ཀྱི་གཞུང་ཡིན་པ་ལ་ཡང་ཁས་ལེན་བྱས་ཡོད། ཁས་ལེན་བྱས་ཡོད་མ་རེད་ལ། ད་ག་ནང་བཞིན་ཁོ་རིག་བྱེད་ཀྱི་རྩ་གཞུང་ཡིན་པ་ཅིག་ལ་ངོས་ལེན་བྱས་ཡོད་མ་རེད། སྐབས་དེ་དུས་ཙང་ནས་ཁོ་སྲིད་སྲུང་རིག་བྱེད་ཀྱི་གཞུང་དེ་ཁོ་སྔགས་ཀྱི་ལས་སྦྱོར་དང་འབྲེལ་བ་ཡོད་པའི་གཞུང་ཞིག་ཙམ་ཡིན་པ་ལས་ཨ་ནི་གཞན་ཁོ་གི་དམིགས་བསལ་གལ་ཆེན་པོ་ཆགས་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་སྲིད་སྲུང་རིག་བྱེད་ཟེར་ཡ་དེ་ཨ་ནི་ད་རིག་བྱེད་ཀྱི་གཞུང་ཡིན་པ་ངོས་ལེན་བྱས། དེ་རྩ་ཆེན་པོ་ཡིན་པ་ངོས་ལེན་བྱེད་དགོས་པའི་རྒྱུ་མཚན་ཞིག་ག་པར་ཐུག་འདུག་ཡོད་རེད་ལབ་ཡིན་མིན་ན། བྲམ་ཟེ་དེ་ཚོའི་གི་བསམ་བློའི་ནང་ལོགས་ལ་ཡ། རེད་པ། ད་ཆོ་ག་བྱེད་མཁན་གྱི་བྲམ་ཟེ་དེ་ཚོ། ཆོ་ག་བྱེད་མཁན་བྲམ་ཟེ་རེད་པ། བྲམ་ཟེ་དེ་ཚོའི་བསམ་བློའི་ནང་ལོགས་ལ་ང་ཚོའི་གི་ཨ་ནི་ཆོས་དེ་ག་ཆོ་ག་ཕྱག་ལེན་བྱེད་ཤེས་པ་ཙམ་ཞིག་གིས་འགྲིག་གི་མི་འདུག་ ག་རེ་རེད་ཟེར་ན་ང་ཚོས་ངེས་པར་དུ་ཨ་ནི་གཞན་གྱི་ཅིག་ཚེ་བསོད་ནམས་རྒྱས་ཡག་དང་ད་ག་ནང་བཞིན་ནད་གདོན་འཇོམས་ཡག་ལ་སོགས་པའི་གི་ནུས་པ་དམིགས་བསལ་སྟོན་ཐུབ་དགོས་འདུག་མ་གཏོགས་ཅིག་འཇིག་རྟེན་ཕལ་པ་དེ་ཚོའི་གི་འདི་འདྲའི་གི་ནུས་པ་དམིགས་བསལ་ཁ་ཡོད་ལག་ཡོད་ཀྱི་ནུས་པ་དམིགས་བསལ་སྟོན་ཡག་མེད་ན། དེ་ནས་ཁོ་ཚོའི་གི་ང་ཚོ་ད་ལྟ་ང་ཚོ་ལྷ་དང་འབྲེལ་བ་ཡོད་པ། ང་ཚོ་ལྷ་དང་ཐད་ཀར་སྐད་ཆ་བཤད་ཐུབ་ཀྱི་ཡོད་འདྲ་པོ་ཅིག་དེ་འདྲ་ཅིག་གི་ཡིད་ཆེས་འདྲ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཡིད་ཆེས་དེ་ག་ལེ་ག་ལེ་བརླག་འགྲོ་གི་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྲམ་ཟེ་དེ་ཚོས་ཀྱི་སོ་སོ་ལྷ་དང་པའི་ཟུང་དུ་སྦྱོར་བ་ཟེར་ན་འདྲ་འདུག་ལྷ་དང་ཐག་ཉེ་པོ་ཡོང་ཡག་གི་ཅིག་ནུས་པ་གོང་མཐོར་གཏོང་ཡག་དང་། ད་ག་ནང་བཞིན་གྱི་སོ་སོའི་གི་ཆོ་ག་ག་འདྲ་བྱས་པ་ཡིན་ན་ཡང་དེ་ལ་ཡང་ཅིག་ཕན་ཐོགས་ཁྱད་པར་ཅན་ཡོང་ཡག་ནུས་པ་ཁྱད་པར་ཅན་ཐོན་ཡག་གི་ཆེད་དུ། དེ་ནས་སྲིད་སྲུང་རིག་བྱེད་ལ་ཡང་དོ་སྣང་ཆེར་ཆེར་ཕྱིན་པ་རེད། ག་རེ་སྲིད་སྲུང་རིག་བྱེད་ཀྱི་ནང་ལོགས་ལ་ནུས་པ་ཁྱད་པར་ཅན་ཐོན་ཡག་གི་སྔགས་མང་པོ་ཡོད་པ་ཡིན་དུས་ཙང་། མན་ངག་མང་པོ་ཡོད་པ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་ཀྱི་དོ་སྣང་ཆེན་པོ་སླེབས་པ་རེད། ལྷག་པར་དུ། རྒྱལ་པོའི་གི་རྒྱལ་སྲིད་ཡུན་དུ་བརྟན་ཡག་དང་། དེ་ནི་ད་ག་ནང་བཞིན་རྒྱལ་པོ་ལ་སྡང་བའི་དགྲ་བོ་དེ་ཚོ་འཇོམས་ཡག་གི་ཆེད་དུ། སྲིད་སྲུང་རིག་བྱེད་ཀྱི་ནང་ལོགས་ལ་བཤད་བཞག་པའི་སྔགས་ཀྱི་ལས་སྦྱོར་དེ་ཚོ་མ་ཤེས་པ་ཡིན་པས་ན། ཨ་ནི་རྒྱལ་པོའི་གི་བླ་མ་ཆགས་ཡག་རྒྱལ་པོའི་གི་གུ་རུ་ཆགས་ཡག་ཡོད་མ་རེད། ད་ནི་རྒྱལ་པོའི་མདུན་ན་འདོན་ལབ་ཀྱི་འདུག་བ། མདུན་ན་འདོན་ལབ་པར་ད་ག་ད་རྒྱལ་པོ་ལ་བཀའ་སློབ་ཕུལ་མཁན་ཟེར་བ་རེད་ད། དོན་དག་རྡོག་རྡོག་དེ། པུ་རོ་ཧི་ཏ་ལབ་ཀྱི་འདུག་བ། པུ་རོ་ཧི་ཏ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། དེ་ཐོབ་ཐང་མེད་པ་དེ་ག་འདྲས་ཧ་གོ་གི་རེད་ལབ་ཡིན་ན། ཕྱིས་སུ་ད་བྲིས་བཞག་པའི་གཞུང་ཅིག་ཡོད། ཨ་ཐར་བ་པ་རི་ཁི་ཏ། པ་རི་ཁི་ཏ་ཟེར་ཡག་གི་གཞུང་ཅིག་ཡོད། ད་དེ་ཕལ་ཆེར་སྲིད་སྲུང་རིག་བྱེད་ཀྱི་ག་རེ་ཞུ་དགོས་རེད། སྲིད་སྲུང་རིག་བྱེད་ཟེར་ཡག་དེ་ལས་པ་སྣོན་པ་བརྒྱབ་བཞག་པ་རེད། དེ་འདྲ་ཅིག་གི་གཞུང་སྣོན་མ་འདྲ་པོ་ཅིག་སྣོན་པ་བརྒྱབ་བཞག་གི་དེ་འདྲ་གཞུང་རེ་ཡིན་པ་རེད། ཕྱིས་གཞུང་དེ་གི་དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་པོ་ལ་བཀའ་སློབ་ཕུལ་མཁན་གྱི་མདུན་ན་འདོན་ཟེར་ན་འདྲ། ཡང་ན་རྒྱལ་པོའི་བླ་མ་བྱས་བྱས་མིང་བཏགས་པ་བྱས་པ་ལ་ངེས་པར་དུ་སྲིད་སྲུང་རིག་བྱེད་ཤེས་དགོས་རེད། སྲིད་སྲུང་རིག་བྱེད་ལ་བྱང་ཆུབ་པ་དགོས་རེད། སྲིད་སྲུང་རིག་བྱེད་ལ་བྱང་ཆུབ་པ་དང་ཨ་ནི་དེ་ཡག་པོ་མ་ཤེས་པ་བྱས། ཨ་ནི་དེ་འདྲས་ཀྱི་ག་རེ་ཞུ་དགོས་རེད། ལས་སྦྱོར་དེ་ཚོ་མ་ཤེས་པ་ཡིན་ན། ཨ་ནི་རྒྱལ་པོའི་གི་མཆོད་སྦྱིན་གྱི་ཆོ་ག་བྱེད་མཁན་གྱི་ཅིག་ག་རེ་ཞུ། དེ་འདྲས་ཀྱི་ཆོ་ག་བྱེད་མཁན་གྱི་མཁན་པོ་ཟེར་ན་འདྲ་འདུག་ཆོ་ག་བྱེད་མཁན་གྱི་ཨ་ནི་གང་ཟག་དེ་འདྲས་ཅིག་ལ་ཡང་འགྱུར་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་བྲིས་བཞག་ཡོད་རེད། དེ་ཡིན་པའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ས་ནས་ད་ག་ད་རྒྱལ་པོ་དེ་ཚོས་ཀྱི་ད་ཞི་རྒྱས་དབང་དྲག་ལ་སོགས་པའི་གི་སྔགས་ཀྱི་ལས་སྦྱོར་དེ་ཚོ་ལ་ཡང་ཨ་ནི་ཁོ་ཚོས་ཡིད་ཆེས་ཆེན་པོ་ཞེ་དྲག་ཡོད་པ་ཅིག་དང་། རྒྱལ་པོའི་གི་བླ་མ་ཆགས་པ་ལ་ཡང་དེ་བླ་མ་དེ་གི་ཨ་ནི་དེ་འདྲས་ཀྱི་ཞི་རྒྱས་དབང་དྲག་ལ་སོགས་པའི་གི་ཅིག་སྔགས་ཀྱི་ལས་དེ་ཚོ་བྱེད་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཅིག་དེ་འདྲས་ཅིག་མཚོན་གྱི་ཡོད་རེད། ད་དེ་གི་དེའི་རྒྱུ་མཚན་བརྟེན་ནས་ད་མི་ཚོས་ཀྱི་ད་མདོར་ན་མི་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཙ་ནས་ད་རིག་བྱེད་ཀྱི་ཆོ་གའི་ནང་ལ་བཤད་བཞག་པའི་ཆོ་ག་རྙོག་དྲ་ཚ་པོ་མང་པོ་ཡོད་རེད་པ། ད་དེ་ཚོ་གལ་ཆེན་པོ་གང་ཡང་རེད་མི་འདུག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ལྡན་གྱི་ནུས་པ་སྟོན་ཐུབ་མཁན་གྱི་སྔགས་དེ་ཚོ་གལ་ཆེ་འདུག་ཟེར་བྱས། དེ་འདྲའི་ཅིག་གི་ངོས་འཛིན་གསར་པ་རུ་བྱུང་བ་ཡིན་དུས་ཙ་ནས་དེའི་རྒྱུ་མཚན་བརྟེན་ནས་སྲིད་སྲུང་རིག་བྱེད་ཟེར་ཡག་གི་ད་གོ་ས་ཟེར་ན་འདྲ་འདུག་སྲིད་སྲུང་རིག་བྱེད་ཀྱི་གནས་བབ་དེ་ཡག་རུ་ཡག་རུ་ཕྱིན། ཁོའི་ཤུགས་རྐྱེན་ཆེ་རུ་ཆེ་རུ་ཕྱིན་རྗེས་མཐའ་མ་མཐའ་མ་དེ་ལ་སྲིད་སྲུང་རིག་བྱེད་ཟེར་ཡག་དེ་ག་རེ་ཆགས་པ་རེད། རིག་བྱེད་ཀྱི་གཞུང་ཅིག་ལ་ཆགས། བྱས་ཙང་རིག་བྱེད་ཀྱི་གཞུང་ཅིག་ཏུ་འགྱུར་བ་ལ་ཡང་ཁོ་ལས་སླ་པོ་ཡོད་མ་རེད། ད་ཁོ་ག་རེ་ཞུ། ད་ཅིག་རིག་བྱེད་ཀྱི་གཞུང་ལབ་དུས་ཙ་ནས་ད་དཔེ་རྩ་བ་ཨ་མ་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ལ་ཆགས་པ་བྱས་པ་ལ་ཁོ་རང་ག་ལ་གང་འཚམ་ཅིག་གི་ག་རེ་ཤུགས་རྐྱེན་འདྲ་པོ་ཅིག་དང་ནུས་པ་འདྲ་པོ་ཅིག་དགོས་རེད། དེའི་ཤུགས་རྐྱེན་དང་ནུས་པ་དེ་ད་གང་ལྟར་མི་ཚོས་ཀྱི་ཁོ་རང་ཚོ་གི་སྔགས་ཀྱི་སྦྱོར་བ་དང་ཨ་ནི་དེ་ཚོ་ལ་བརྟེན་བྱས་ནས་དཔེ་དངོས་སུ་མིག་གི་ག་རེ་ཟེར། དབང་པོའི་སྤྱོད་ཡུལ་ཟེར་ན་ང་རང་ཚོ་མིག་མཐོང་ལག་ཟིན་ཡོད་པའི་ཁོ་ནུས་པ་སྟོན་ཡ་ཡོད་ཙང་ཨ་ནི་དེ་གི་ཁོ་ཚོས་ཀྱི་རྩ་ཆེན་པོ་བརྩིས་ཡོད་རེད། ད་སྔགས་ལབ་དུས་ཙ་ན་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་སྔགས་ཟེར་ཡ་དེ་སྔགས་ཀྱི་ལས་ཟེར་ཡ་དེ། སྐབས་འདི་ལ་སྔགས་ཀྱི་ལས་ཟེར་ཡ་དེ། སྔགས་ཀྱི་ལས་སྦྱོར། སྔགས་ཀྱི་ལས་ཟེར་ཡ་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ཡ་དེ། དེ་ལྟར་ང་ཚོའི་ནང་པའི་གཞུང་ནས་བཤད་བཞག་པ་དེ་ཇི་མ་ཇི་བཞིན་དུ་ཆགས་ཡོད་མ་རེད། ད་སྐབས་དེ་དུས་ཙ་ན་སྔགས་ཀྱི་ལས་ཟེར་ཡ་དེ་ག་འདྲ་ཅིག་ལ་བསམ་བཏང་དགོས་རེད་ཟེར་ལབ་ཡིན་ན། བསྐལ་པ་སྔ་མ་མི་ཚོས་ཀྱི་འཇིགས་པ་ག་འདྲ་ཞིག་བྱུང་བ་ཡིན་ན། ད་དཀའ་ངལ་ག་འདྲ་ཞིག་བྱུང་བ་ཡིན་ན། འདི་ཚོ་ཚང་མ་ལོ་ག་ནས་བྱུང་གི་ཡོད་རེད། དྲན་གྱི་ཡོད་རེད་ཟེར་ན། ཨ་ནི་ཕྱི་ལོགས་ནས་ཅིག་གདོན་དང་བགེགས་དང་ལྷ་འདྲེ་གནོད་པ་ལྷ་འདྲེ་གདུག་པ་ཅན་འདི་འདྲས་ཀྱིས་བྱས་བཞག་པ་འདྲ་པོ་ཅིག་དང་། ཡང་ན་མི་གཞན་དག་གིས་མཐུ་བརྒྱབ་བཞག་པ་དེ་ཚོ་ལ་བརྟེན་ནས་ཨ་ནི་ད་ཅིག་རྐྱེན་ཆག་སྒོ་འདྲ་པོ་དེ་ཚོ་ཡོང་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སྔགས་ཀྱི་སྟོབས་ལ་བརྟེན་ནས་ཨ་ནི་སོ་སོའི་གི་དོན་འགྲུབ་པར་བྱེད་ཡག་དང་། ཡང་ན་མི་ཕ་རོལ་པོ་དེ་དག་ཐམས་ཅད་ཕར་མེད་པ་བཟོ་ཡག་རོ། དེ་འདྲས་ཀྱི་གསང་བའི་མན་ངག་ཟེར་ན་འདྲ་འདུག་དེ་འདྲས་ཀྱི་ཁོ་རང་ལ་ཡང་ཅིག་མན་ངག་ཁྱད་པར་ཅན་ཡོད་པ་ཡིན་པའི་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་རེད་ད། རྫུན་རིག་བྱེད་དེ་རིག་བྱེད་ཀྱི་དུས་རབས་སྐབས་ལ་ཡག་པོ་དར་ཁྱབ་ཆེན་པོ་ཞེ་པོ་ཅིག་དང་དར་སོ་ཆེན་པོ་ཞེ་པོ་བྱུང་བ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རིག་བྱེད་སྔ་མ་གསུམ་པོ་དེ་གི་བརྗོད་བྱ་གཙོ་བོ་དེ་ཅིག་མཆོད་སྦྱིན་བྱེད་ཡག་དང་ཆོ་ག་བྱེད་ཡག་དེ་རེད་པ། དེ་ནས་སྲིད་སྲུང་རིག་བྱེད་ཟེར་ཡག་དེ་གི་ད་ཅིག་མི་གཞན་དག་གི་འདོད་དོན་སྒྲུབ་ཡག་དེ་འདྲས་ཀྱི་ཅིག་སྔགས་ཀྱི་ལས་སྦྱོར་དེ་ཆགས་བསྡད་ཡོད་རེད་པ། དེ་ནས་དུ་ཁོ་གཉིས་ཀྱི་ཅིག་ཆེད་དུ་བྱ་བའམ་ཁོ་གཉིས་ཀྱི་ཅིག་ག་རེ་ཞུ་རེད་པའི་ཆེད་དུ་བྱ་བའི་ཡུལ་འདྲ་པོ་དེ་ཁག་ཁག་རེད། ག་རེ་ཟེར་ན་མཆོད་སྦྱིན་བྱེད་ཡག་དེ་ག་རེ་ཟེར་ན་ལྷ་མཐུ་བོ་ཆེ་དེ་ཚོ་ལ། ལྷ་གལ་ཆེན་པོ་དེ་ཚོ་ལ་ཡང་བྱེད་ཀྱི་ཡོད་རེད་པ། ད་སྔགས་ཀྱི་ལས་སྦྱོར་བྱེད་ཡག་དེ་ག་རེ་རེད་ཟེར་ན་སྔགས་ཀྱི་ལས་སྦྱོར་བྱེད་ཡག་དེ་ནག་ཕྱོགས་ཀྱི་ལྷའམ་ཡང་ན་འདྲེའམ་འབྱུང་པོ་དེ་ཚོ་ལ་ཡང་དམིགས་ནས་བྱེད་ཀྱི་ཡོད་རེད། ག་འདྲས་རེད་ལབ་པ་ཡིན་ན། ལྷ་དང་འདྲེ་དང་འབྱུང་པོ་དེ་ཚོ་ལ་ཡང་འབྱུང་པོ་དེ་ཚོ་བསྐུལ་ནས་ཟེར་ན་འབྱུང་པོ་དེ་ཚོ་བེད་སྤྱོད་བཏང་ནས་སྔགས་ཀྱི་ནུས་པ་ལ་བརྟེན་ནས་འབྱུང་པོ་དེ་ཚོ་ཨ་ནི་སོ་སོའི་གི་ག་རེ་ཞུ་བ་ད་ཅིག་གཡོག་པོ་འདྲ་པོ་ཅིག་གཡོག་པོ་ཟེར་ན་འདྲ་འདུག་སོ་སོའི་གི་ཕྱོགས་ལ་རོགས་པ་བྱེད་མཁན་འདྲ་པོ་ཅིག་ཆགས་ནས། དེ་ཚོའི་གི་རང་གི་འདོད་དོན་སྒྲུབ་ཡག་དང་ཨ་ནི་གཞན་ལ་གནོད་པ་སྐྱེལ་ཡག་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཆོད་སྦྱིན་ཟེར་ཡག་དེ་ད་གང་ལྟར་གཙོ་བོ་ལུས་ངག་གི་ལས་འདྲ་པོ་ཅིག་ད་ཕ་གིའི་ཆོ་ག་ཕྱག་ལེན་བྱེད་ཡག་གཙོ་བོ་བྱས། སྔགས་ཟེར་ཡག་དེ་གཙོ་བོ་ཅིག་ནང་གི་ནུས་པ་ཟེར་ན་འདྲ་འདུག་ནང་སེམས་ཀྱི་ནུས་པ་དང་འབྲེལ་བ་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། ད་དེ་ལ་ཡང་སྔགས་ལ་ཡང་ཆགས་པ་བྱེད་པ། སྔགས་ཟེར་ཡག་དེ་ཡོང་བ་བྱེད་པ་ལ་ཡང་ཨ་ནི་ཁོ་ལ་ཡང་ཆ་རྐྱེན་འདྲ་པོ་ཅིག་ག་རེ་དགོས་རེད་ཟེར་ན། མ་རེད་ད་མ་རེད་ད་མ་རེད་ད། སྔགས་ཟེར་ཡག་དེ་ཡོང་བ་བྱེད་པ་ལ་ཆ་རྐྱེན་འདྲ་པོ་ག་རེ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡང་ཆ་རྐྱེན་ད་ཆ་རྐྱེན་གཉིས་འཛོམས་དགོས་རེད། ཆ་རྐྱེན་གཉིས། ཆ་རྐྱེན་དང་པོ་དེ་ག་རེ་ཟེར་ན་ནུས་པ་དང་ལྡན་པའི་སྔགས། ད་ག་ཅིག་ཚིག་ཁ་ཤས་ཅིག་འདོན་བཞག་འདི་སྔགས་ཡིན་ལབ་བཞག་ན་འགྲིག་གི་མ་རེད་པ། ད་ཅིག་སོ་སོའི་གང་དྲན་དྲན་བྱས་ནས་ཨ་ནི་དཔེར་ན་ཅིག་ཨོཾ་ག་རེ་ཟེར་རེད། ད་ཅིག་དེང་སང་འདྲ་མི་འདྲ་འདི་འདྲ་བཟོ་ཡོང་གི་འདུག་པ། ཅིག་སྔགས་ཟེར་དུས་ད་ང་ཚོ་ཡང་བོད་པ་བོད་ལ་ཡང་ད་ཅིག་མཚན་སྔགས་ཟེར་དུས་འདྲ་མི་འདྲ་བཟོ་ཡག་རུ་ད་ཁོ་དེ་སཾ་སྐྲྀཏ་དེ་འདྲ་བཤད་དེ་འདྲ་བྱེད་དུས་ཙང་ཨོཾ་འདི་བ་ལ་བ་ལ་བ་ལ་སྭཱ་ཧཱ་ཟེར་ལབ་ནས་ད་དེའི་བར་དུ་དེ་ལ་འདྲ་མི་འདྲ་འདི་འདྲ་ཡར་བཅུག་བྱས། དེ་ཁོ་སྔགས་ཀྱི་བཟོ་ལྟ་འདྲ་པོ་ཅིག་བཟོས་བཞག་ན་འགྲིག་གི་ཡོད་ན་བཞག་དེ་འོང་བ་ཡིན་ན་འདི་འདྲས་མ་རེད། སྔགས་ཟེར་ཡག་དེ་ག་རེ་ཟེར་ཁོ་ནུས་པ་ཡོད་དེ་ངས་སྔགས་དེ་འདོན་པ་ཙམ་གྱིས་ཁོ་ནུས་པ་ཡོད་དེ་ངས་ཕན་ཡོན་ཡོད་དེ་ངས་དེ་འདྲས་ཅིག་སྔགས་ཅིག་དགོས་རེད་མ་གཏོགས་ཅིག་ད་ག་སྔགས་ཡིན་ཟེར་ལབ་ནས་ཁ་ནས་གང་བྱུང་མང་བྱུང་འདོན་བསྡད་ཡག་དེ་འགྲིག་གི་མ་རེད། བྱས་ཙང་དང་པོ་དེ་ལ་ནུས་པ་དང་ལྡན་པའི་སྔགས་ཅིག་དགོས་པ་རེད། གཉིས་པ་དེ་ག་རེ་ཟེར་ན་དེ་མཚོན་བྱེད་ཀྱི་དངོས་པོ་ཅིག་དགོས་པ་རེད། སྔགས་དེ་མཚོན་པར་བྱེད་པའི་དངོས་པོ་ད་དེ་ང་ཚོ་ནམ་རྒྱུན་ནང་པའི་གི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན། སྔགས་དང་ཕྱག་རྒྱ་ཟེར་ཡག་གི་ཕྱག་རྒྱ་དེ་ཡིན་པ་འདྲ། ཕྱག་རྒྱ་ཟེར་ཡག་དེ་ཡིན་གཅིག་མིན་གཅིག་དེ་ལག་པའི་ཕྱག་རྒྱ་དེ་ལས་གོ་མ་གོ་བ་བྱས། ཕྱག་རྒྱའམ་རྟགས་དང་མཚན་མ་འདྲ་པོ་ཅིག་ག་ད་ག་རེ་ཅིག་ད་དངོས་པོ་འདྲ་པོ་ཅིག་ད་འདི་ཅིག་དགོས་པ་རེད། འོ་དེ་གཉིས་བྱུང་བ་ཡིན་པ་ན་ཨ་ནི་ཅིག་སྔགས་ཀྱི་ལས་སྦྱོར་བྱེད་ཡག་གི་ཁོ་ཆ་རྐྱེན་འདྲ་མ་སོང་དེ་ཚང་ཡོང་དགོས་རེད། ད་སྔགས་ཀྱི་ལས་སྦྱོར་རམ་སྔགས་དེ་ལ་ཡང་རིགས་མི་འདྲ་མང་པོ་ཞིག་ཡོད་རེད། རིགས་མི་འདྲ་མང་པོ་ཡོད་པ་བྱས། དེའི་ནང་ད་ངས་དེ་ལྟར་བཤད་དེ་སྲིད་སྲུང་རིག་བྱེད་ཀྱི་ནང་ལ་བཤད་བསྡད་པའི་སྔགས་དེ་ཟེར་བ་རེད་ད། བྱས་ཙང་དེ་ལ་ཡང་སྲིད་སྲུང་རིག་བྱེད་ཀྱི་ནང་ལོགས་ལ་ཡང་གཙོ་བོ་དེ་ཨ་ནི་ཞི་བའི་སྔགས་དང་དྲག་པོའི་སྔགས་དང་རྒྱས་པའི་སྔགས་གསུམ་ཡོད་པ་རེད་ཡིན་པ་རེད། རིགས་སྤྱི་དང་རིགས་མི་འདྲ་མང་པོ་ཡོད་པ་རེད། ཡིན་ན་དེའི་ནང་གཙོ་ཆེ་བ་དེ་དེ་གསུམ་པོ་དེ་བྱས། དེའི་སྒང་ལ་ཡང་མཚམས་མཚམས་མིང་འཕྲུལ་གྱི་སྔགས་ཟེར་བ་རེད། ཇ་དུ་བསྟན་ཡག་ད་ང་ཚོས་རེ་བྱས་པའི་རྒྱ་གར་སྐད་ཆ་ཇ་དུ་བསྟན་ཡག་གི་སྔགས་དེ་འདྲ་ཡོད་པ་ཡིན་པ་རེད། དེ་གནས་པ་ཡིན་པ་ན་ཨ་ནི་སྔགས་རིགས་བཞི་རུ་ཆགས་ཡོད་རེད། ད་དེའི་ནང་དང་པོ་ཞི་བའི་གི་ལས་འདྲ་པོ་ཆ་བཞག་པ་ཡིན་ན། ད་ཞི་བའི་ལས་སུ་ག་རེ་ཟེར་བ་རེད་ཟེར་ན། ད་གཞན་གྱི་ སོ་སོ་ལ་ཡ་མཐུ་བྱས་པ་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ཕར་ཞི་བར་བྱེད་ཡ་དང་། ད་གདོན་དང་བགེགས་ཀྱི་གནོད་པ་ཞི་བར་བྱེད་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ད་དེའི་སྐབས་ལ་ཡ་ཞི་བའི་ལས་བྱེད་པའི་སྐབས་ལ་གདོན་དང་བགེགས་དེ་ཚོ་ལ་ཡ་ཨ་ནི་ཅིག་ཁོ་འཇམ་པོའི་སྒོ་ནས་ཁོ་ཚོ་ལ་ཡ་གུས་ཞབས་ཡོད་པའི་སྒོ་ནས་ཨ་ནི་དེ་གནོད་པ་ཟློག་ཐབས་བྱ་བ་རེད། ཁོ་ཚོ་ལ་ཏོག་ཙམ་ཅིག་མཆོད་པ་རུ་ཏོག་ཙམ་ཕུལ་རེད་པ། དངོས་པོ་རུ་ཏོག་ཙམ་སྤྲད་བྱས། ཨ་ནི་ཕན་སེམས་ཀྱི་སྒོ་ནས་ཁོ་བསླབ་བྱ་བརྒྱབ་ནས་མི་ཕ་རོལ་པོ་དེ་གདོན་དང་བགེགས་དེ་ཚོ་དགའ་པོ་བྱས། དགའ་པོ་ཡོང་བ་བྱས་བྱས་རེད་པ། འོ་ད་དེ་འདྲས་བྱས་བྱས་ཨ་ནི་ཁོ་དེ་ཕར་ཟློག་ཐབས་བྱེད་བྱ་བ་རེད། དེ་ང་ཚོས་ནམ་རྒྱུན་ལྷོ་སྒོ་བྱང་ངུ་བར་དུས་ཙང་ནས་ཞི་བས་སྦྱང་བ། དྲག་པོས་སྦྱང་བ། ཞི་དྲག་ཕྱེད་མས་སྦྱང་བ་ཟེར་ཡོད་པ་དེ་འདྲ་པོ་ཞིག་འདུག་ཞི་བས་སྦྱང་བ་ཟེར་ཞི་བའི་སྒོ་ནས་འཇམ་པོའི་སྒོ་ནས་ད་དེ་ཀྱང་གནོད་པ་མ་བྱེད་ལོག་རྒྱུ་ལོག་རྒྱུ། འདི་ཏོག་འདི་ཁ་ལག་འདི་ཁྱེར་ཅིག་ལོག་རྒྱུ་ལོག་རྒྱུ་ཟེར་ཡ་ཅིག་ཡོད་རེད་པ། འོ་ད་འདི་སྐད་ཆ་དེ་བཤད་ཡོད་རེད་པ། ད་གནོད་པ་མ་བྱེད་ད་གནོད་པ་བྱས་ནས་ཆོག་ཡོད་མ་རེད་ག་ལེ་ག་ལོག་རྒྱུ་ཟེར་ལབ། ད་དེ་ཞི་བའི་སྒོ་ནས་ཕར་བྱ་དེ་རེད་པ། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་ཙང་ནས་ཅིག་མགོ་ན་ཡག་གི་ཡང་མགོ་གི་ན་ཚ་དེ་འདྲ་བྱུང་བ་ཡིན་ན་ཡང་ཁོ་ཚོས་ཀྱི་ཅིག་དེ་ཡང་མགོ་གི་ན་ཚ་བཏང་མཁན་གྱི་འབྱུང་པོ་དེ་འདྲ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་ས་རེད་པ། ཨ་ནི་ད་ག་ནང་བཞིན་གྱི་བསེ་རག་ཡོད་རེད་པ། ད་ང་ཚོའི་གི་ད་ནོར་ལྷ་ནོར་ལྷ་ཟེར་དུས་ཁོ་ནོར་ཡ་སྤེལ་མཁན་དེ་རེད་པ། དེ་ལས་ལྡོག་པ་བསེ་རག་དེ་ནོར་མེད་མཁན་གྱི་ལྷ་ཟེར་མ་རེད་པས། ནོར་མེད་མཁན་གྱི་ལྷ་དེ་ཚོའི་ཆེད་དུ་ཡང་དེ་འདྲས་ཀྱི་གནོད་པ་བྱུང་བ་ཡིན་མིན་ན་ཡང་དེ་ཚོ་ལ་ཡང་སྔགས་འདོན་བྱས། འོ་ད་ཁྱེད་རང་ཚོས་ད་ང་ལ་གནོད་པ་ཞེ་དྲག་མ་བྱེད། ཁྱེད་རང་ཚོས་དེ་འདྲས་རང་ང་ལ་ཡང་གནོད་པ་ཞེ་དྲག་མ་བྱེད་ཟེར། ད་ཁྱེད་རང་ཚོས་ང་ལ་ཡང་ཏོག་ཙམ་ཅིག་ག་རེ་ཞུ་བ་ཅིག་གནོད་པ་དེ་ཤུགས་ཆུང་རུ་གཏོང་བྱས་བྱས་ཨ་ནི་རེ་བ་བརྒྱབ་དེ་འདྲས་བྱ་བ་རེད། ཨ་ནི་ད་ག་ནང་བཞིན་ཞི་བའི་གི་སྦྱང་བ། ཞི་བའི་སྦྱང་བ། སོ་མར་ད་འདི་ཞི་བའི་སྦྱང་བའི་ནང་ལ་བཞག་གི་འདུག་ཁོ་ཚོས་ག་རེ་ཟེར་ན་གདོན་བགེགས་འདི་ཚོ་གནས་སྤོ་བཅུག་རེད་པ། གནས་སྤོ་བཅུག་གནས་སྤོ་བཅུག་སྟངས་རབ་ཏུ་ག་འདྲ་རེད་ཟེར་ལབ་ཡིན་ན། དང་པོ་དྲི་ཞིམ་དེ་རས་གཅིག་གི་སྒང་ལ་དྲི་ཞིམ་པོ་རུ་བྱུགས་བྱས། ཨ་ནི་དེའི་གི་སོ་སོའི་གི་དེ་ག་རེ་ཟེར་འབྱུང་པོའི་གི་གནོད་པ་ཡོད་དེ་གི་མི་དེ་ལ་ཡ་མི་གི་གཟུགས་པོ་ལ་ཡ་ཕར་བདར་ནས་རེད་པ། དྲི་ཕྱིས་བྱས་ནས། དེ་ནས་དེ་གི་མཐའ་མ་དེ་ལ་ཡ་དེ་གི་རས་དེ་ལམ་གི་བཞི་མདོ་དེ་འདྲ་ལ་ཡ་ཕར་གཡུགས་ནས། ཨ་ནི་ད་འབྱུང་པོ་དེ་ཚོ་ད་རས་དེ་དང་མཉམ་དུ་ད་ལུང་པ་གཞན་དག་ལ་སྤོས་སོང་། ད་འདི་པར་མ་སྡོད། སྤོས་སོང་ལབ་དགོས་རེད། ད་དེ་ཡང་ཁོ་རང་གཅིག་བཤད་སྟངས་ལ་ཕྱིན་པ་འདྲ། ད་དེ་ང་རང་ཚོ་ལ་ཕྱིན་པས་ན་ད་ཅིག་དྲག་པོའི་སྦྱང་བ་རེད་པ། ད་བགེགས་བསྐྲད་པའི་བཟོ་ཞིག་རེད་པ། ད་དུང་དེ་འདྲས་བྱས་ནས་མ་ཉན་པ་ཡིན་པས་ན་དེ་ནི་ག་རེ་བྱ་བ་ཟེར་ན་ལྷ་མཐུ་བོ་ཆེ་ལྷ་རྩ་ཆེ་ཡ་ལྷ་ནུས་པ་ཆེ་ཡ་དེ་ཚོ་ལ་ཡང་མགོན་སྐྱབས་ཞུས་ནས། དཔེར་ན། ད་མེ་ལྷ་ལ་ཡང་སྲིན་པོ་གསོད་བྱེད་ཟེར་ལབ་དགོས་རེད། ད་ག་ནང་བཞིན་བརྒྱ་བྱིན་ལ་ཡང་བདུད་ཆེ། བདུད་བཟློག་པར་བྱེད་མཁན་ཟེར་ལབ་དགོས་རེད། འོ་ད་དེ་ཚོ་ལ་ཡང་དཔེ་གསོལ་འདེབས་ཞུས་བྱས། ད་ག་རེ་ཞུ། ཁོ་ཚོ་མར་བསྐྲད་ཡ་གི་ལས་ཀ་བྱས་པ་ཡིན་ན་འདྲ། ཡང་མིན་ན། ཡང་ཁོང་བདུད་ཀྱིས་མི་ཚུགས་པའི་དངོས་པོ་ཟེར་མ་རེད་པ། ཕར་བདུད་དེ་ཁོ་རང་ཚོ་ཅ་ལག་འདྲ་པོ་ཅིག་དམིགས་བསལ་འདྲ་པོ་ཅིག་གི་ཡོད་པ་ཡིན་ན་དེ་གི་ཡང་ཁོ་ཚོ་བདུད་དེ་ཚོ་སྐྲག་འགྲོ་ཡོད་ས་རེད་པ། བདུད་ཀྱིས་མི་ཚུགས་པའི་གི་ཨ་ནི་དངོས་པོ་དེ་འདྲས་མཚོན་ཆ་དེ་འདྲས་ལག་པ་ལ་ཡང་འཇུས་བྱས། འོ་ད་དེ་འདྲས་གི་ག་རེ་ཞུ་བ་ཅིག་མར་བདུད་དེ་ཚོ་བསྐྲད་ཡག་དང་། ཨ་ནི་དེ་མ་ཡིན་པའི་ཡང་ད་ང་ཚོའི་ནམ་རྒྱུན་སྲུང་འཁོར་སྒོམ་པ་ནང་བཞིན་ཡིན་ས་རེད། ཡིན་ནའི་སྐབས་དེ་དུས་ཙང་ནི་ཅིག་ཆུ་དང་མེ་དང་དེ་འདྲས་ཀྱི་རྡོ་དང་དེ་འདྲས་ཕར་ག་རེ་ཞུ་ཅིག་ར་བ་འདྲ་པོ་ཅིག་བཟོས་བྱས་དེ་འདྲས་ཀྱི་མཚམས་བཅད་ནས་ད་དེའི་ནང་ལོགས་ལ་ཁྱེད་རང་ཚོ་སླེབས་མ་ཡོང་ཟེར་ཡག་འདྲ་པོ་ཅིག་འོ་ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་ཡང་ལས་ཀ་བྱས་དེ་འདྲ་ཡོད་ས་རེད། ད་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ད་ག་དེ་ཞིབ་ཕྲ་ཞུ་མ་དགོས་བྱས་རེད་པ། ད་དེ་ནས་དེ་ཞི་བའི་ལས་དེ་ཡིན་པ་རེད། ད་དེའི་རྗེས་ལ་དྲག་ཤུལ་གྱི་ལས་ཟེར་དེ། ད་དྲག་པོའི་ལས་ཟེར། དྲག་པོའི་ལས་ཟེར་དེ་སྐབས་དེ་དུས་ཙང་དྲག་པོའི་ལས་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ལབ་པ་ཡིན་ན་མི་གཞན་དག་མེད་པ་བཟོ་ཡག་འོ་ད་དེ་འདྲས་ཀྱི་དམིགས་ཡུལ་གྱི་སྒོ་ནས། ད་བདུད་མ་རུང་བ་ཟེར་མ་རེད་པས། འདྲེ་མ་རུང་བ་དེ་འདྲས་བསྐུལ་ནས། དེ་འདྲས་ལ་ཡ་ང་ཚོས་རེ་བ་བརྒྱབ་ནས་ཨ་ནི་གཞན་ལ་ཡ་འཚེ་བ་བྱ། དེ་འདྲས་ཡིན་པ་རེད། ད་དེ་དྲག་པོའི་ལས་བྱས། ད་དེ་ནས་རྒྱས་པའི་ལས། ད་རྒྱས་པའི་ལས་ཟེར་དེ་ཨ་ནི་རང་དང་གཞན་གྱི་ཅིག་རླུང་རྟ་ཡར་རྒྱས་འགྲོ་ཡག་གི་ཆེད་དུ་དམིགས་ནས་ཨ་ནི་ཅིག་ཚེ་བསོད་ནམས་རྒྱས་ཡག་དང་ཁྱིམ་ཚང་བདེ་པོ་ཡོང་ཡག་དང་ད་ག་ནང་བཞིན་བསམ་དོན་ཐམས་ཅད་འགྲུབ་ཡག་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཨ་ནི་ཅིག་ག་རེ་ཟེར་ལས་སྦྱོར་བྱེད་ཡག་དེ་ཡིན་པ་རེད། དེ་རིང་ཡིན་དུས་ཙང་འདི་སྐབས་དེ་དུས་ཙང་ད་སྲིད་སྲུང་རིག་བྱེད་ཀྱི་ནང་ལ་བཤད་བཞག་པའི་གི་ ཞི་བ་གི་ལས་དང་རྒྱས་པའི་ལས་དང་དྲག་པོའི་ལས་གསུམ་དེ། དེ་དང་ང་རང་ཚོ་ནང་པའི་གི་སྔགས་ཀྱི་གཞུང་ནས་བཤད་བཞག་པའི་གི་ཨ་ནི་ཞི་རྒྱས་དང་དྲག་པོའི་ལས་གསུམ་པོ་དེ་ཨ་ནི་འདྲ་པོ་ཞིག་ཡོད་རེད། དེའི་སྟེང་ལ་ཡང་ཨ་ནི་ད་འདིའི་སྐབས་ལ་དབང་གི་ལས་དེ་བཤད་ཡོད་ས་མ་རེད། ད་ཡིན་པ་ནས་ང་ཚོའི་གི་ནང་པའི་གཞུང་ནང་ལ་ཡང་སྔགས་གཞུང་ནང་ལ་དབང་གི་ལས་ཡོད་རེད། དབང་གི་ལས་དེ་བསྣན་པ་ཡིན་ན་ང་ཚོའི་གི་ནམ་རྒྱུན་བཤད་བསྡད་ཡག་གི་ད་ཞི་རྒྱས་དབང་དྲག་གི་ལས་ཟེར་ཡག་དེ་དེ་འདྲ་རུ་ཆགས་ཡོད་ས་རེད། དེ་ནས་དེའི་སྒང་ལ་ཡང་སྲིད་སྲུང་རིག་བྱེད་ནང་ལ་པྲ་ཕབ་ཡག་གི་སྔགས་དེ་ཡོད་པ་ཡིན་པ་རེད། པྲ་ཕབ་ཡག་ཟེར། པྲ་ཕབ་ཡག་ཟེར་དེ་ད་དེ་རིང་དུས་ཚོད་མེད་དུས་ཙང་ད་མང་པོ་ཞུ་མི་དགོས་བྱས་རེད་བ། པྲ་ཕབ་ཡག་ཟེར་དེ་ཡང་ཁྱད་མཚར་པོ་མང་པོ་བཤད་ཡག་ཡོད་རེད་བ། ད་པྲ་ཕབ་ཡག་ཟེར་ད་མོ་བརྒྱབ་པ་ཟེར་ན་ད་མོ་གཅིག་པུ་མ་རེད། ད་ང་ཚོ་ནམ་རྒྱུན་ཅིག་ཕྲེང་བའི་མོ་རྒྱག་ད་ཅིག་མདེའུའི་མོ་རྒྱག་ལ་སོགས་པ་དེ་འདྲའི་སྐད་ཆ་གཅིག་པུ་མ་རེད། ད་དེ་པྲ་ཕབ་པ་ཟེར་ཡག་དེ་དཔེར་ན། དེང་སང་ཅིག་མི་ལ་ཡ་ལྷ་ཞུགས་ཡག་འདུག་བ། འོ་ད་དེ་ཚོ་བསྐལ་པ་སྔ་མ་པྲ་ཕབ་པ་ཟེར་ལབ་ཀྱི་འདུག་བ། བསྐལ་པ་སྔ་མ་རྒྱ་གར་ལ་ཡ་ལྷ་ཞུགས་ཡག་ལུགས་སྲོལ་དེ་རྒྱ་གར་ལ་ཡོད་རེད། དེ་རྒྱ་གར་ལ་ཡ་སྔོན་མ་ག་འདྲ་ཞིག་ལབ་དགོས་རེད་ཟེར་ན། སྤུ་གུ་ཆུང་ཆུང་དེ་འདྲས་རེད་བ། བྱིས་པ་ལོ་8་9་བྱས་དེ་ངས་དེ་འདྲས་སོང་མ་རེད་པས། དེ་འདྲས་ཀྱི་སྤུ་གུ་དེ་འདྲས་ལ་ཡ་ཨ་ནི་སྔགས་ག་རེ་ཟེར་དེ་འདྲས་ལ་ཡ་པས་སྔགས་ཀྱི་ཆོ་གའི་སྒོ་ནས་ཨ་ནི་ལྷ་དེ་དེ་ལ་ཕབ་བྱས། ཨ་ནི་དེ་ལ་ལྷ་ཞུགས་བཅུག་ནས་དེ་འདྲས་ཀྱི་ད་གང་ལྟར་ལུང་བསྟན་ཞུ་ཡག་ལ་སོགས་པ་དེ་འདྲས་ཀྱི་ལུགས་སྲོལ་ཡོད་པ་ཡིན་པ་རེད། ད་དེ་ཚོ་དེ་རིང་འདི་ཞུ་མི་དགོས་བྱས་རེད་པ། ད་ག་ནང་བཞིན་གྱི་པྲ་ཕབ་པ་ཟེར་ལབ་དུས་ཙང་ནས། དཔེར་ན་དེ་རིང་ད་དཔེར་ན་ང་རང་ཚོ་བོད་པ་ལ་ཡང་དེ་འདྲའི་རྣམ་རྟོག་བརྩི་ཡག་ཡོད་རེད་པ། ད་དཔེར་ན་དེ་རིང་དཔེར་ན་ཁྭ་ཏ་འདྲ་པོ་ཅིག་ལམ་ཁ་ལ་ཐུག་སོང་ན་ཨ་ནི་ཅིག་རྣམ་རྟོག་བརྩི་ཡག་རུ་འབྱོར་པ། དེ་ནང་བཞིན་བསྐལ་པ་སྔ་མ་རྒྱ་གར་ལ་དེ་འདྲ་ཅིག་བརྩི་ཡག་ཡོད་ས་རེད། ད་ག་ནང་བཞིན་རྨི་ལམ་ག་འདྲ་ཅིག་བཏང་པ་ཡིན་ན་ད་དེ་མ་འོངས་པའི་རྟགས་ག་འདྲ་ཅིག་ཡོང་གི་ཡོད་མེད་ཟེར་ལ་སོགས་པ་དེ་ཚོ་ལ་ཡང་འགྲེལ་བཤད་ཞིབ་ཕྲ་དེ་ཚོ་ཡོད་པ་འདྲ། ད་དེ་ཚོ་མང་པོ་ཅིག་ཞུ་མི་དགོས་བྱས་རེད་པ། མདོར་ན་སྲིད་སྲུང་རིག་བྱེད་ཀྱི་ནང་ལོགས་ལ་ཡང་གཙོ་བོ་ཅིག་པྲ་འབེབས་ཡག་དང་། དེ་ནས་སྔགས་ཀྱི་ལས་དང་། ད་ནི་སྨན་གྱི་སྦྱོར་བ་ལ་སོགས་པའི་ད་མན་ངག་མང་པོ་ཅིག་བསྟན་ཡོད་རེད། དེ་ནས་ཡིན་དུས་ད་སྔགས་ཀྱི་ལས་སྦྱོར་དེ་ལ་ཡང་སྤྱིར་བཏང་གི་དབྱེ་བ་མང་པོ་ཞེ་པོ་ཞིག་འདུག་དབྱེ་བ་མང་པོ་ཞེ་པོ་ཞིག་ཡོད་པ་བྱས་བྱས། ད་དེའི་དབྱེ་བ་དེ་རོབ་ཙམ་ཅིག་རྣམ་པ་ལྷན་རྒྱས་སུ་མཁྱེན་རྟོགས་ཡོང་བའི་ཆེད་དུ། དེ་ཡང་ཅིག་ཞུས་ན་བསམ་དྲན་སོང་། ད་དབྱེ་བ་ཕྱེ་སྟངས་དེ་ལས། དབྱེ་བ་ཕྱེ་སྟངས་མི་འདྲ་མང་པོ་ཡོད་ཟེར། ད་འདི་ནང་དང་པོ་དེ་ལ་ཡ་དུས་རབས་19པ་དང་20པའི་གི་19པའི་མཇུག་20པའི་འགོ་ལ་ཡ་ཨ་ནི་ག་རེ་ཟེར། ཨ་རི་གི་མི་སེར་ཡིན་པ། ཨ་ནི་མཚན་ཉིད་རིག་པ་ལ་མཁས་པ་ཡིན་བསྡད་མཁན། ལེགས་སྦྱར་སྐད་ལ་མཁས་པ་ཡིན་བསྡད་མཁན་དེ་འདྲ་ཅིག་གི་མཁས་དབང་ཞིག་འདུག་འོ་ད་མཁས་དབང་དེའི་མཚན་དེ་ངས་ཡག་པོ་ཅིག་ཞུ་ཤེས་ཀྱི་མི་འདུག་བྱས་ཙང་གུས་ཞབས་མེད་པར་འགྲོ་ས་རེད། བྱས་ཙང་ངས་དེ་མཚན་དེ་ཀློག་མི་དགོས་བྱས་རེད་པ། འོ་ད་ཁོང་གིས་ཨ་ནི་སྲིད་སྲུང་རིག་བྱེད་ནང་ལ་ཡང་བཤད་བཞག་པའི་གི་སྔགས་ཀྱི་དབྱེ་བ་དེ་ཚོ་ཨ་ནི་དོན་ཚན་དགུ་ལ་ཡང་དབྱེ་བྱས་འདི་འདྲ་ཅིག་གསུངས་བཞག་ད་དེ་ངས་མར་ཀློག་མི་དགོས་བྱས། རྣམ་པ་ལྷན་རྒྱས་ཚོས་རོབ་ཙམ་ཅིག་གཟིགས་བཞག་ན་ཕལ་ཆེར་འགྲིག་ས་རེད་བསམ་དྲན་འདུག་ད་དེ་ནང་ནས་ཅིག་ང་རང་ཚོའི་གི་ཞི་རྒྱས་དབང་དྲག་ལས་དང་ཅིག་ང་རང་ཚོ་ནམ་རྒྱུན་བཤད་བསྡད་ཡག་ཅིག་ག་རེ་ཞུ་དགོས་རེད། སྔགས་ཀྱི་ལས་སྦྱོར་མང་པོ་ཅིག་དང་འདྲ་པོ་ཞིག་ཆགས་བསྡད་འདུག་བྱས་ཙང་དེ་རེ་རེ་བཞིན་དུ་ཀློག་མི་དགོས་བྱས་རེད་པ། ད་དེ་ནས་གཤམ་དེའི་རྗེས་ལ་ཡ་འཇར་པན་གྱི་ཁོ་རང་ཡིན་རྒྱུ་ནི་འཇར་པན་གྱི་མི་ཡིན་པ་བྱས། ད་ནང་བཞིན་ནང་པའི་གི་གྲྭ་པ་ཡིན་པ་བྱས། ལྷག་པར་དུ་ཅིག་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་འདྲ་པོ་ཅིག་ཡིན་པ་འདྲ། ཨོ། ཁོང་གི་མཚན་ལ་ཡ་མི་ཙུ་ན་ཀ་ཡུ་ཀི་ཟེར་ལབ་པ་རེད། མི་ཙུ་ན་ཀ་ཡུ་ཀི་ཟེར་ཡ་དེ་ཁོང་དམིགས་བསལ་གྱི་སྔགས་སྐོར་ལ་ཡ་ཞིབ་འཇུག་བྱས་བྱས། ཨ་ནི་ཞེ་དྲག་གི་ཅིག་སྙན་གྲགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ཁོང་གིས་སྲིད་སྲུང་རིག་བྱེད་ནང་ལ་བཤད་པའི་གི་སྔགས་ཀྱི་དབྱེ་བ་དེ་ཨ་ནི་དོན་ཚན་རུ་ཅིག་ཕལ་ཆེར་དགུ་འདྲ་པོ་ཅིག་ལ་དབྱེ་བྱས་དེ་འདྲ་ཅིག་གསུངས་ཤག་རེད་པ། ད་འདི་མར་ཀློག་མི་དགོས་བྱས་རེད་པ། ཡིན་ན་ཡང་འདིའི་ནང་ལོགས་ལ་ང་ཚོས་དོ་སྣང་བྱེད་དགོས་ས་རུ་ཅིག་ག་རེ་ཡོད་རེད་ཟེར་ན། སྐབས་འདི་ལ་ཡང་བཤད་བཞག་པའི་གི་ཞི་བ་དང་རྒྱས་པ་དང་དྲག་པོའི་ལས་ཀྱི་མིང་དེ་ཚོ་དང་། ང་རང་ཚོའི་གི་བྱ་རྒྱུད་ཀྱི་ད་ང་རང་ཚོ་བོད་པའི་གི་ལབ་ཡིན་ན། བོད་པའི་གི་ལབ་ཡིན་ན་བྱ་རྒྱུད་ཀྱི་སྤྱི་རྒྱུད་བཞི་ཟེར་བཤད་ཡ་ཡོད་རེད་པ། ད་ང་ཚོ་བོད་པའི་གི་ཡོངས་གྲགས་ལ་ཡང་བྱ་རྒྱུད་ཀྱི་སྤྱི་རྒྱུད་བཞི་ཟེར་ཡ་ཅིག་ ལེགས་གྲུབ་ཀྱི་རྒྱུད། ཨ་ནི་དཔུང་བཟང་གིས་ཞུས་པའི་རྒྱུད། དེ་ནི་ད་ག་ནང་བཞིན་གྱི་གསང་བ་སྤྱི་རྒྱུད་དེའི་སྒང་ལ་བསམ་གཏན་ཕྱི་མ་ཟེར་བྱས། ཨ་ནི་བྱ་བའི་རྒྱུད་སྤྱི་རྒྱུད་བཞི་ཟེར་བཤད་ཡོད་ད། ད་དེའི་ནང་ལ་ནི་ལེགས་གྲུབ་ཀྱི་རྒྱུད་དེ་དང་། དེ་ནས་དཔུང་བཟང་གིས་ཞུས་པ་དང་། ད་ནི་གསང་བ་སྤྱི་རྒྱུད་དེ་ཚོ་རྒྱ་ཡིག་ནང་ལ་འདུག་བསམ་གཏན་ཕྱི་མ་དེ་ཕལ་ཆེར་རྒྱ་ཡིག་ནང་ལ་ཡོད་ས་མ་རེད། བསམ་གཏན་ཕྱི་མ་ཟེར་ཡ་དེ་ཡང་ཁོ་ཁ་ཤས་ཟེར་ན་རྣལ་འབྱོར་འདི་ག་རེ་ཟེར་དེ་སྤྱོད་རྒྱུད་རེད་ཟེར་ལབ། ཁ་ཤས་ཟེར་ན་བྱ་རྒྱུད་རེད་ཟེར་ལབ། ད་ག་ན་དེ་གི་རྩོད་པར་བྱ། བྱས་ཙང་ད་དེའི་ནང་ལོགས་ནས་ཅིག་ལེགས་གྲུབ་ཀྱི་རྒྱུད་དེ་ད་གཙོ་བོ་ཅིག་ཆོ་ག་ཕྱག་ལེན་ལ་སོགས་པ་དེ་བྱ་བའི་རྒྱུད་ཀྱི་ཆོ་ག་ཕྱག་ལེན་ལ་སོགས་པ་སྟོན་པའི་གི་གཞུང་ཟེར་ན་འདྲ་འདུག་ད་རྒྱུད་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བ་རེད། དེ་རྗེས་མ་ག་ལེར་བཤད་ཆོག་འདུག་ད་ག་ན་བྱས་ཙང་ལེགས་གྲུབ་ཀྱི་གཞུང་དེ་དང་ད་ག་ནང་བཞིན་གྱི་ད་ང་ཚོ་བོད་པའི་གི་དབང་དུ་བྱས་པ་ཡིན་ན། བོད་པའི་བཤད་སྟངས་ལ་བྱས་པ་ཡིན་ན་ཨ་ནི་སྤྱོད་རྒྱུད་ཀྱི་ཁོངས་སུ་གཏོགས་པ་རྣམ་སྣང་མངོན་བྱང་ཡོད་རེད་པ། འོ་ད་དེ་ཚོའི་གི་རྒྱུད་དེ་ཚོའི་ནང་ནས་གསུངས་བཞག་པའི་གི་ཞི་བ་དང་རྒྱས་པ་དང་དྲག་པོའི་ལས་ཀྱི་མིང་དེ་ཚོ་གཅིག་པ་གཅིག་རྐྱང་རེད། མིང་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་ནང་དོན་གྱི་ཆ་ནས་ཡིན་པ་ཡིན་ན་མི་འདྲ་བ་ཞེ་དྲག་མི་འདུག་ནང་དོན་གྱི་ཆ་ནས་འདྲ་པོ་ཞེ་དྲག་འདུག་དེ་ནས་རྒྱུད་རྡོ་རྗེ་རྩེ་མོའི་ནང་ལོགས་ལ་ཡ། ད་རྒྱུད་རྡོ་རྗེ་རྩེ་མོ་དེ་རྣལ་འབྱོར་རྒྱུད་ཁོངས་སུ་གཏོགས་པ་རེད་ད། རྣལ་འབྱོར་རྒྱུད་ཁོངས་སུ་གཏོགས་པ་རེད། རྒྱུད་རྡོ་རྗེ་རྩེ་མོའི་གི་ནང་ལོགས་ལ་ཡ། གོང་དུ་བཤད་པའི་གི་ཨ་ནི་ཞི་བ་དང་རྒྱས་པ་དང་དྲག་པོའི་ལས་དེ་གསུམ་གྱི་སྟེང་དུ་ཨ་ནི་དབང་དུ་བྱས་པ་དང་འགུགས་པའི་ལས་བྱས་བྱས། དེ་འདྲས་ཀྱི་ད་ལས་གཉིས་བསྣན་ནས་ད་ལས་ལྔ་ཅིག་གསུངས་ཡོད་པ་རེད། ལས་སྦྱོར་ལྔ་ཅིག་དེ་གསུངས་བཞག་པ་དེའང་དེ་དང་ཡང་རིག་བྱེད་ཀྱི་གཞུང་ནང་ལོགས་ལ་ཡང་དེ་འདྲ་བའི་གི་མིང་ཅིག་ཐོན་ཡོང་གི་འདུག་དེ་མིང་དེ་ཡང་ཁོ་གཅིག་པ་གཅིག་རྐྱང་རེ་ཅིག་ཡིན་པ་འདྲ། ལེགས་སྦྱར་གྱི་མིང་དེ་ཚོ་ཐོན་ཡོང་གི་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡང་ད་ཅིག་ཞི་རྒྱས་དབང་དྲག་ལ་སོགས་པའི་གི་ལས་བྱེད་ཡ་དེ་ཚོ་ཚང་མ་ལོ་ཡང་ཁོ་རང་དེ་འདྲས་ཀྱི་ཅིག་མན་ངག་ཟེར་ན་འདྲ་འདུག་དེ་འདྲས་ཀྱི་ཨ་ནི་ད་ཅིག་ག་ཤོ་ད་ཅིག་ཆོ་ག་དེ་ལག་ལེན་བྱེད་ཡག་གི་དེ་ཚོའི་གི་ག་ཤོ་ད་ཅིག་ཁུངས་འདྲ་པོ། ཁུངས་ཟེར་ན་འདྲ་འདུག་ཅིག་ས་བོན་འདྲ་པོ་དེ་ཡར་དེད་དགོས་བྱུང་ན་ཨ་ནི་ཕལ་ཆེར་རིག་བྱེད་ཀྱི་གཞུང་དེ་ཚོ་ལ་ཡ་ཅིག་བལྟ་དགོས་ཡ་འདྲ་པོ་ཅིག་དང་དེ་ཚོ་ལ་དེད་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་འདྲ། དེ་ནས་ད་ནི་ང་རང་གསང་སྔགས་ཀྱི་གཞུང་ནང་ལ་གསུང་ཡག་གི་གསུངས་པའི་གི་སྦྱིན་སྲེག་བྱེད་ཡག་དེ་ཚོ་ཡིན་པ་ཡིན་ན་ཡང་རིག་བྱེད་ཀྱི་དུས་རབས་ཀྱི་ད་སྐབས་ཀྱི་སྦྱིན་སྲེག་བྱེད་ཡག་དང་འདྲ་བོ་ཞིག་ད་ཡོད་པ་ཅིག་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མདོར་ན། དེའི་རྒྱུ་མཚན་བལྟས་ན་ང་ཚོ་གསང་སྔགས་ཀྱི་ནང་གི་ཅིག་ཆོ་ག་ཕྱག་ལེན་བྱེད་ཡག་དང་། ཅིག་ཡང་ལག་ལེན་བྱེད་ཡག་མང་པོ་ཅིག་གི་ས་བོན་དེ་ཚོ་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་རྙེད་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་རིག་བྱེད་ཀྱི་གཞུང་ཟེར་ཡ་དེ་ད་ག་ད་ཕར་དུ་བལྟས་པ་ཡིན་ན་ལོ་ངོ་4000་ལྷག་ཙམ་ཅིག་གི་ལོ་རྒྱུས་ཅིག་བཤད་ཡ་ཡོད་རེད་ད། ལོ་ངོ་4000། ལོ་ངོ་4000་ལྷག་ཙམ་ཅིག་གི་ལོ་རྒྱུས་ཡོད་པ་བྱས་རྗེས་ད་ལོ་ངོ་4000་ཙམ་གྱི་སྔོན་ནས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་བཞི་ལྷག་ཙམ་གྱི་སྔོན་ནས། བྱས་ཙང་རིག་བྱེད་ཀྱི་གཞུང་ནས་མར་ནང་པ་སངས་རྒྱས་པའི་སྔགས་ལ་ཡ་ཨ་ནི་འགྱུར་བ་ག་འདྲས་ཕྱིན་པ་རེད། འགྱུར་བ་འགྲོ་སྟངས་དེ་ག་འདྲས་ལབ་པ་ཡིན་པ་ཡིན་ན་ད་དེ་གསལ་པོ་བཤད་ཐུབ་ཡ་ད་དཀའ་ལས་ཁག་པོ་ཞིག་དེ་ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོ་ལ་ད་ཡིག་ཆ་གི་དཔྱད་གཞིའི་ཡིག་ཆ་མེད་པ་བྱས་རེད་པ། ཁ་སང་ཞུས་པ་ནང་བཞིན་རྒྱ་གར་ལ་ཡ་དེ་ལོ་རྒྱུས་དེ་ཚོ་གསལ་པོ་ཙང་བྲིས་ཡོད་མ་རེད། ལོ་རྒྱུས་གསལ་པོ་འབྱུང་ཁུངས་གསལ་པོ་ཅིག་བྲིས་ཀྱི་མེད་པ་ཡིན་དུས་ཙང་ད་ང་ཚོའི་གི་ད་ལྟ་ལོ་ངོ་སྟོང་ཕྲག་མང་པོའི་རྗེས་ལ་ཡ་ཨ་ནི་ཅིག་དཔྱད་གཞི་གང་ཡང་མེད་པ་ལ་ཡ་ད་འདི་འདྲས་རེད་འདི་འདྲས་མ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་ཞིག་ཆགས་ཡོད་རེད་པ། ཡིན་པ་ཡིན་ན་ཡང་ང་ཚོའི་གི་ཐག་ཆོད་པོ་བྱས་ནས་བཤད་ཐུབ་ཡ་ཅིག་ག་རེ་རེད་ཟེར་ན། རིག་བྱེད་ཀྱི་གཞུང་ནས་འབྱུང་བསྡད་ཡག་གི་ཆོ་ག་ཕྱག་ལེན་བྱེད་སྟངས་དེ་དང་སྔགས་ཀྱི་གཞུང་ནས་བྱུང་བསྡད་ཡག་གི་ཆོ་ག་ཕྱག་ལེན་བྱེད་སྟངས་དེ་འདྲ་པོ་ཞིག་ཡོད། དེ་འདྲ་པོ་ཡོད་པ་དེ་སྟབས་ལེགས་སྟེས་དབང་འདྲ་པོ་ཅིག་རེད་པ། སྟབས་འགྲིག་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་པས་ཟེར་ལབ་ན་དེ་མ་རེད། ཏན་ཏན་ཁོ་གཉིས་བར་ལ་འབྲེལ་བ་ཡོད་བསྡད་པ་ཅིག་དང་། ཡང་ན་ཅིག་ཁོ་རང་གཉིས་བར་ལ་ཡང་ཅིག་ག་ཤོད་རེད། ག་ཤོད་ད་ཅིག་བརྒྱུད་རིམ་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་ཟེར་ལབ་པ་ཡིན་ན་མ་འགྲིག་པ་མེད་པའི་དེ་འདྲ་ཆགས་བསྡད་ཡོད་རེད། ད་ཡང་ཁ་ཤས་ཀྱིས་དྲན་སྲིད་རེད་པ། ད་དེ་འདྲ་ཡིན་ན་ད་ང་ཚོ་ནང་པ་སངས་རྒྱས་པའི་ཅིག་གསང་སྔགས་ནང་ཆོ་ག་བྱེད་ལ་ཚང་མ་ལ་ཅིག་སྔོན་མ་མུ་སྟེགས་པ་ལ་བྱེད་ཡག་འདུག་བ། ང་ཚོ་དམིགས་བསལ་ཁྱད་ཆོས་ཤིག་གང་ཡང་མི་འདུག་བ་བསམ་བསམ་རུ་ཞིག་ཡོང་སྲིད་རེད་པ། ད་དེ་སེམས་ཁྲལ་བྱེད་དགོས་ཡག་གང་ཡང་མི་འདུག་བསམ། ངས་བསམ་ན་སེམས་ཁྲལ་བྱེད་དགོས་མི་འདུག་ང་ཚོ་འདི་གུ་ཡངས་པོ་བྱས་བྱས་ཐུགས་བསམ་རྒྱ་ཆེན་པོ་བཞེས་བྱས་བཞུགས་ཆོག་ཡག་ཅིག་རེད་འདུག་བསམ་དྲན། ག་རེ་ཟེར་ན། དེ་འདྲའི་ག་ཚད་དགོས་དགོས་ང་རང་ཚོ་བོད་པའི་གི་བོད་ནང་བོད་བརྒྱུད་ནང་པ་སངས་རྒྱས་པ་ནང་ག་ཚད་དགོས་དགོས་ཡོད། དཔེར་ན་ང་རང་ཚོ་ནང་ལ་ཅིག་གཡང་སྒྲུབ་བྱེད་ཡ་ཟེར་རོ། གཡང་འབོད་བྱེད་ཡ་ཟེར་རོ། ད་འདྲ་མང་པོ་ཞིག་ཡོད་རེད། ད་དེ་གི་དེ་ཅིག་ངོ་མ་རྒྱ་གར་ན་རྒྱ་གར་ལ་གཡང་སྒྲུབ་གཡང་འབོད་བྱེད་ཟེར་དེ་འདྲའི་སྐད་ཆ་གང་མི་འདུག་བ། ད་དེ་གི་དེ་ངོ་མ་བོད་ལ་ག་རེ་ཟེར་བོད་ལ་ཡ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་ད་བོན་པོའི་གི་གཞུང་ནས་བྱུང་ཡོད་པ་ཡིན་ན་འདྲ། ག་རེ་ག་ནས་བྱུང་ཡོད་པ་ཡིན་ན་འདྲ། གནའ་སྔ་མོ་ནས་བོད་ལ་ཡོད་བསྡད་པ་ཅིག་དེ་ཕྱིས་སུ་ཨ་ནི་བོད་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་དར་ཚར་བའི་རྗེས་ལ་ཡ། ཆོ་ག་ལག་ལེན་དེ་ཚོ་སྔར་གྱི་རྣམ་པ་དེ་དང་ཆ་མཚུངས་པ་རུ་བྱས། ཨ་ནི་དེའི་གི་ནང་དོན་གྱི་ཆ་ལ་ཡང་ཏོག་ཙམ་ཞིག་ནང་པ་སངས་རྒྱས་པའི་ཁྱད་ཆོས་དང་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་ཚོ་ཕར་སྦྱར་བྱས། ཡང་ཁོ་ག་ལེ་ག་ལེ་ནང་པ་སངས་རྒྱས་པའི་ཁྱད་ཆོས་དང་ལྡན་པའི་གཡང་སྒྲུབ་བྱེད་ཡ་གཡང་འབོད་བྱེད་ཡ་འོ་ད་འདི་འདྲ་བྱུང་ཡིན་པ་རེད། འོ་ད་དེ་ནང་བཞིན་ང་རྒྱ་གར་ལ་ཡིན་པ་ནས་བསྐལ་པ་སྔ་མོ་ནང་པ་སངས་རྒྱས་པ་དེ་ག་པར་བྱུང་བ་རེད། རྒྱ་གར་གྱི་གང་ལྟར་སྤྱི་ཚོགས་དེའི་ནང་ལ་བྱུང་བ་རེད་བ། བྱས་ཙང་ནང་པ་སངས་རྒྱས་པའི་གི་ཅིག་ངས་ཁ་སང་ཉི་མ་དང་པོ་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ་ནང་པ་སངས་རྒྱས་པ་ལ་ཅིག་རྣམ་པ་འདི་འདྲས་ཡོང་དགོས་ཡག་ཅིག་དཔེར་ན་ཅིག་ནང་པ་སངས་རྒྱས་པ་རབ་ཏུ་བྱུང་བ་དེ་ཚོའི་གི་དུག་ལོག་དམིགས་བསལ་དེ་འདྲས་གོན་དགོས་ཡག་རེད་བ། ཨ་ནི་ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་གི་ཅིག་ག་རེ་ཅིག་ནང་པ་སངས་རྒྱས་པ་དང་འབྲེལ་བའི་རིག་གནས་དང་སྒྱུ་རྩལ་མང་པོ་ཞིག་ཅིག་རྒྱ་གར་གྱི་སྤྱི་ཚོགས་རྙིང་པ་ཟེར་ན་འདྲ་འདུག་གནའ་སྔ་རབས་ཀྱི་ཨ་ནི་རིག་གནས་དང་འབྲེལ་བ་ཡོད་བསྡད་པ་ཅིག་དང་སྒྱུ་རྩལ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་ཁོ་དེ་རང་བཞིན་ཡོང་གི་རེད། མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྐབས་དེ་དུས་མི་ལ་ཡ་དགོངས་པ་རྩ་བ་ཉིད་ནས་མ་བཞེས་པ་བྱས་བྱས་ཨ་ནི་དཔེ་དེ་ག་རེ་ཞུ་ཁོ་ཚོའི་གི་བློ་ལ་མ་ཤོང་བ་ཅིག་རྐྱང་རྐྱང་གསུངས་བཞག་ན། ཨ་ནི་ཕན་ཐོགས་ཡོང་གི་མ་རེད་བ། སངས་རྒྱས་ཀྱི་ཁྱད་ཆོས་རུ་གཅིག་དེ་ག་རེ་ཟེར་ན། ཁམས་དབང་མོས་པ་དང་འཚམས་པ་ཟེར་ན་འདྲ་འདུག་གང་ལྟར་ཅིག་ཡུལ་དུས་གནས་སྐབས་དང་འཚམས་པའི་སྒོ་ནས་ཆོས་གསུང་ཡག་ལ་མཁས་པ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་སྤྱི་ཚོགས་ཀྱི་རིང་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ཁོ་རང་ཚོའི་བསམ་བློ་བཏང་སྟངས་དང་། ད་ག་ནང་བཞིན་འཚོ་བ་སྐྱེལ་སྟངས་དང་། དད་པ་ཞོག་སྟངས་དང་། རིན་ཐང་བཞག་སྟངས་དེ་ཚོ་ལ་ཡ་དཔག་ནས་མར་ཆོས་གསུང་གི་རེད་པ། མ་གཏོགས་ཅིག་གིས་ཁོ་ཚོའི་གི་བསམ་བློའི་ནང་ལ་རྩ་ནས་མ་ཤོང་བ་ཅིག་ཆོས་ཅིག་གསུངས་བཞག་ན། ད་རྣམ་དཔྱོད་དང་ལྡན་པ་རེ་རེ་གཉིས་རེ་ཡིན་ན་ད། ད་ད་ལྟ་ཧ་གོ་གི་མི་འདུག་ད་ཁྱེད་ཀྱིས་གསུངས་པ་ཡིན་ཙང་ངས་ཡིད་ཆེས་བྱེད་ཀྱི་ཡིན་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་མ་གཏོགས་གཞན་ཐབས་ཤེས་མི་འདུག་བ། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡག་དཀའ་ལས་ཁག་པོ་རེད་འདུག་བ། བྱས་ཙང་དེའི་རྒྱུ་མཚན་དེ་འདི་འདྲའི་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད། ད་གཤམ་ལ་མུ་མཐུད་ཞུ་གི་ཡིན་ད། ད་ཞུ་ཡག་དེ་ལ་ཡ། ད་དེ་ནས་མར་དུས་ཚོད་རིམ་པས་ཕྱིན་པ་རེད་བ། ད་དེ་ནས་དུས་ཚོད་རིམ་པས་ཕྱིན་ཡོང་དུས་ཙང་ནས་ད་ག་རེ་བྱུང་བ་རེད་ལབ་པ་ཡིན་ན། ཨ་ནི། ཐེ་ཚོམ་གྱི་ལྟ་བ་ཟེར་ཡག་བྱུང་། ཐེ་ཚོམ་གྱི་ལྟ་བའམ་ཡང་ན་མཚན་ཉིད་རིག་པ། ད་ང་རང་ཚོའི་ཨིན་ཇིའི་སྐད་ལ་ཕི་ལོ་སོ་ཕི་ཟེར་ཡག་དེ། རྒྱ་གར་ལ་ཡང་ཕི་ལོ་སོ་ཕི་ལྟ་གྲུབ་ཀྱི་རིག་པ་བྱུང་ཡག་འགོ་བཙུགས་ཡིན་པ་རེད། ལྟ་གྲུབ་རིག་པ་ཟེར་ཡག་དེ་དང་མཚན་ཉིད་རིག་པ་ཟེར་ཡག་དེ་དར་བ་བྱེད་པ་ལ་སྔོན་ལ་ཐེ་ཚོམ་སྐྱེ་དགོས་རེད་མི་ལ། ཐེ་ཚོམ་དང་དོགས་པ་ཟ་ན་མ་གཏོགས་ལྟ་གྲུབ་རིག་པ་དང་མཚན་ཉིད་རིག་པ་ཟེར་ཡག་དེ་ཡོང་ཡག་ཡོད་མ་རེད་པ། ཐེ་ཚོམ་དང་དོགས་པ་ག་རེ་ཟ་རེད་ཟེར་ན། ཨོ་ད་འཇིག་རྟེན་འདི་ག་འདྲས་ཆགས་ཡིན་ན་ཟེར་བ། ད་འཇིག་རྟེན་འདི་ག་འདྲས་ཆགས་ན་ག་ད་དང་པོ་སྔོན་ལ་ཡང་འཇིག་རྟེན་འདི་ག་འདྲས་ཆགས་མ་ཆགས་ལ་མིས་བསམ་བཏང་དགོས་པ། ཡིན་ན་ཡང་བསམ་བློ་ལ་ག་ལེ་ག་ལེ་ཡར་རྒྱས་འགྲོ་ཡོང་དུས་ཙང་ནས་ཨ་ནི་ཁོ་ཚོ་བསམ་བཏང་དགོས་པ། འཇིག་རྟེན་འདི་ག་འདྲས་ཆགས་ཡིན་ན་ཟེར་བ། ང་ཚོ་ག་འདྲས་བྱུང་ཡིན་ན་ཟེར་དེ་འདྲས་ཀྱི་དཔེ་གཏིང་ཟབ་མོའི་གི་དོན་དག་ལ་བསམ་བློ་གཏོང་ཡག་འགོ་ཚུགས། ཐེ་ཚོམ་ཟ་ཡག་འགོ་ཚུགས། ཨ་ནི་ད་ནི་མ་འོངས་པ་ལ་ག་འདྲས་ཆགས་ཡོད་ཟེར་བ། འཇིག་རྟེན་འདི་ཐོག་མ་ག་འདྲས་ཆགས་པ་ཡིན་ན། མཐའ་མ་ག་འདྲས་འཇིག་འགྲོ་གི་ཡོད་ན་བསམ་ཡག་གི་དེ་འདྲས་ཀྱི་ལྐོག་གྱུར་གྱི་གནས་ཚུལ་མང་པོ་ཅིག་ལ་རྟོག་དཔྱོད་བྱེད་ཡག་དང་བསམ་བློ་གཏོང་ཡག་གི་འགོ་ཚུགས། དེ་བསམ་བློ་གཏོང་ཡག་འགོ་ཚུགས་ཡོང་དུས་དེའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་འོ་ད་ཅིག་ཉི་མ་དང་ཟླ་བ་ལ་སོགས་པ་དེ་ཚོ་ཅིག་ལྷ་ལ་འཛིན་བསྡད་ཡག་དང་། ད་ག་ནང་བཞིན་ཅིག་རང་བྱུང་ལ་དད་གུས་བྱེད་བསྡད་ཡག་དེ་འདྲའི་གི་ཅིག་བསམ་བློ་སྟབས་བདེ་པོ་དེ་འདྲའི་ཅིག་མ་ཡིན་པ། ད་དེ་ལས་འདས་པའི་སྒོ་ནས་ད་སྣང་སྲིད་ཀྱི་འཇིག་རྟེན་ཟེར་ན་འདྲ། གནམ་དང་ས་དེ་ཚོ་ག་འདྲས་གྲུབ་ཡོད་མེད། ག་འདྲས་ཆགས་ཡོད་མེད་དེ་ཚོའི་སྐོར་ལ་ཡང་ཨ་ནི་ཅིག་ཞིབ་འཇུག་བྱེད་ཡག་ཟེར་ན་འདྲ། དེ་ཚོའི་སྐོར་ལ་བསམ་བློ་བཏང་ཡག་འགོ་བཙུགས་པ་རེད། དེ་བསམ་བློ་བཏང་འགོ་བཙུགས་པ་ལ་བརྟེན་ནས་ད་ག་རེ་བྱུང་ཟེར་ན། རྒྱ་གར་ལ་ཡང་ཨ་ནི་ལྟ་གྲུབ་རིག་པ་ཟེར་ན་འདྲ་འདུག་མཚན་ཉིད་རིག་པ་ཟེར་ན་འདྲ་འདུག་ད་དེང་སང་གི་ཨིན་ཇིའི་སྐད་རུ་བྱས་ན་ཕི་ལོ་སོ་ཕི་དར་ཁྱབ་ཡོང་འགོ་བཙུགས་པ་རེད། ད་དར་ཁྱབ་ག་འདྲས་བྱུང་བ་རེད་ལབ་ཡིན་ན། ད་རིག་བྱེད་ཕྱི་མའི་དུས་རབས་སྐབས་ལ་ཡང་གནའ་སྔ་མོའི་གི་མི་ཚོས་ཀྱི་ལྟ་གྲུབ་ལྟ་བ་དེ་ལ་ཡང་ད་ཁོ་ད་ག་ཅིག་ག་རེ་ཟེར་ཅིག་རང་བྱུང་གི་དངོས་པོ་ཐམས་ཅད་ལ་ཡང་ཨ་ནི་ཅིག་ལྷ་ལ་ཡང་འཛིན་བསྡད་ཡག་གི་དེ་འདྲས་ཀྱི་བསམ་བློ་དེ་ལ་ཡང་འགྱུར་བ་ཕྱིན་ཅིག་ད་སྔོན་སྔར་གྱི་ལྷ་མང་པོ་ཅིག་ཡོད་རེད་བསམ་ཡག་གི་འདོད་ཚུལ་འམ་ལྟ་གྲུབ་དེ་ནས་ག་ལེ་ག་ལེ་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ལྟ་བ་དེ་བྱུང་ཡིན་པ་རེད། དངོས་པོ་ཐམས་ཅད་ལྷ་ཟེར་ཡག་དེ་ད་དཔེ་དེ་འདྲས་པའི་མཛུབ་གུ་བཙུགས་ཡག་རེ་རེ་གཉིས་རེ་དེ་འདྲས་མ་རེད། གང་ཟག་རེ་རེ་གཉིས་རེ་དེ་འདྲས་ལ་མཛུབ་གུ་བཙུགས་ཡག་དེ་ག་རེ་ཟེར་ཙམ་མ་ཡིན་པ། ད་ལྷ་ཟེར་ཡག་དེ་དངོས་པོ་ཐམས་ཅད་ལ་ཁྱབ་བསྡད་པའི་ངས་དེ་འདྲས་ཀྱི་ད་ཅིག་ལྷ་ཟེར་ཡག་དེ་ཁོ་རང་ཅིག་ཆོས་ཉིད་འདྲ་བོ་ཟེར་ན་འདྲ་འདུག་གང་ལྟར་དངོས་པོ་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་དེ་འདྲས་ཀྱི་ལྷ་འདྲ་བོ་ཅིག་ཡོད་པ་ཅིག་གི་དེ་འདྲས་ཅིག་གི་བསམ་བློ་ཅིག་བྱུང་ཡོད་པ་རེད། ད་དང་པོ་ལྷ་མང་པོ་ཅིག་ཡོད་རེད་ད། རྒྱ་གར་ལ་ཡང་དང་པོ་རིག་བྱེད་དང་པོ་བྱུང་བའི་སྐབས་ལ་ཡང་ལྷ་གཅིག་ཙམ་མ་ཡིན་པ་ལྷ་མང་པོ་ཞིག་ཡོད་རེད། ལྷ་མང་པོ་ལྷ་ལ་དད་གུས་བྱེད་ཡ་དེ་སྤྱིར་བཏང་བྱས་ན་བསམ་བློ་བཏང་ཡ་དེ་ཁོ་ལས་སླ་པོ་ཅིག་རེད་པ། ག་རེ་ཟེར་ན་ལྷ་ཡོད་རེད་བསམ་ཡིད་ཆེས་བྱས་བསྡད་ཡ་ཅིག་དང་རེད་པ། དེ་ནས་ཡིད་ཆེས་བྱས་པ་ཡིད་ཆེས་བྱས་བསྡད་ཡ་ཙམ་ཞིག་རེད་པ། དེ་ནས་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་ལྷ་ཡོད་རེད་བསམ་དྲན་བསྡད་ད་འགྲིག་གི་རེད་པ། ཅིག་སོ་སོའི་ཕ་མས་དེ་ཚོས་འདི་ལྷ་རེད་ཕ་གི་ལྷ་རེད་ལབ་བཞག་ན་ཨོ་ད་དེ་འདྲའི་ནང་བཞིན་ཡོད་ཀྱི་རེད་བསམ་པ་རབ་ཅིག་ཁོ་ཡིད་ཆེས་བྱས་བསྡད་པ་ཙམ་ཞིག་འགྲིག་གི་རེད་པ། ལྷ་ཀུན་ཁྱབ་ཏུ་སྨྲ་བ་ཟེར་ཡ་དེ་ག་རེ་ཟེར་ན། ལྷ་ཀུན་ཁྱབ་ཏུ་སྨྲ་བ་ཟེར་ཡ་གི་བསམ་བློ་དེ་ད་དེ་ག་ཅིག་བསམ་བློ་ཆགས་ཡོད་མ་རེད། ད་དེ་མཚན་ཉིད་རིག་པ་དང་འབྲེལ་བ་ཡོད་པ། ལྟ་གྲུབ་རིག་པ་དང་འབྲེལ་བ་ཡོད་པ། ད་ཁོ་ལུང་རིགས་དང་འབྲེལ་བ་ཡོད་པ་དེ་འདྲའི་ཅིག་གི་ལྷག་པར་དུ་རིགས་པ་དང་འབྲེལ་བ་ཡོད་པ་དེ་འདྲའི་ཅིག་གི་ཁོ་གནས་ཚུལ་ཆགས་ཡོང་གི་རེད་པ། ད་འདི་འདྲའི་གི་འགྱུར་བ་འགྲོ་ཡག་གི་ཅིག་བརྒྱུད་རིམ་གྱི་ནང་ལོགས་ལ་ཅིག་ཞིབ་ཕྲའི་གནས་ཚུལ་ག་རེ་བྱུང་བ་རེད། དང་པོ་ལྷ་མང་པོ་ལྷ་མང་སྨྲ་བ་དེ་ནས་ལྷ་ཀུན་ཁྱབ་ཏུ་སྨྲ་བའི་འདོད་ཚུལ་ལ་ཡང་འགྱུར་བ་འགྲོ་ཡག་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། ད་དངོས་གནས་དྲང་གནས་བྱས་པ་ཡིན་ན་འགྱུར་བ་འགྲོ་ཚུལ་ཞིབ་ཕྲ་ཨ་ནི་རིག་བྱེད་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་འདི་འདྲས་བཤད་ཡོད་འདི་འདྲས་བཤད་ཡོད་མ་རེད་ཅེས་བྱས་ཞིབ་ཕྲ་བཤད་ཡག་ཡོད་ས་རེད། ཞིབ་ཕྲ་བཤད་ཡག་ཡོད་ས་རེད། དེ་ནས་ད་རེས་དུས་ཚོད་ཀྱི་དབང་གིས་ད་མང་པོ་ཞུ་མི་དགོས་བྱས། ད་ཡིན་པས་ནས་སྟབས་བདེ་པོའི་ཐོག་ནས་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ལུགས་ཀྱི་ད་ལུགས་དེ་ག་འདྲས་བྱུང་བ་ཡིན་མིན་དེ་འགྲེལ་བཤད་རགས་པ་ཙམ་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡང་ང་ཚོས་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ག་རེ་ཟེར་ལུགས་དེ་ཞུ་དགོས་པའི་རྒྱུ་མཚན་ཅིག་ང་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་ག་རེ་ཟེར་ན་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ལྟ་བ་དེ་གལ་ཆེན་པོ་ཞིག་ཆགས་འདུག་ག་རེ་ཟེར་ན། དེ་རྒྱ་གར་གྱི་མཚན་ཉིད་རིག་པ་ཟེར་ན་འདྲ་ལྟ་གྲུབ་རིག་པའི་གི་མགོ་མ་འདྲ་པོ་ཆགས་རེད། རྒྱ་གར་གྱི་ལྟ་གྲུབ་དེ་ཚང་མ་ལོ་དང་པོ་ལྷ་ཡོད་པར་ལྟ་བ་ནས་དེ་ནས་ལྷ་ཀུན་ཁྱབ་ཏུ་སྨྲ་བའི་ལྟ་བ་ལ་ཡང་འགྱུར་བ་ཕྱིན་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་རྒྱ་གར་གྱི་ལྟ་གྲུབ་མང་པོ་ཞིག་བྱུང་། ལྟ་གྲུབ་མང་པོ་ཞེ་པོ་ཅིག་དར་འཕེལ་བྱུང་བ་རེད། ཐ་ན་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཡང་དེ་འདྲས་བྱས་ཅིག་ག་ལེ་ག་ལེ་ག་རེ་ཞུ་བ་ཅིག་ད་དར་འཕེལ་བྱུང་བའི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ཡང་བྱུང་བསྡད་པ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ང་ཚོས་ངེས་པར་དུ་རྒྱ་གར་གྱི་ཤེས་རིག་དེ་དང་པོ་ལྷ་མང་པོ་ཡོད་པ་འདོད་མཁན་གཅིག་ནས་ཨ་ནི་མཐའ་མ་དེ་ལ་ཡང་ད་ལྷ་ཟེར་ཡ་ཅིག་དམིགས་བསལ་གྱི་ཅིག་ག་རེ་ཞུ་བ་ཅིག་རྣམ་པ་ཙམ་ཞིག་མ་ཡིན་པ། ད་དེ་གི་རང་བཞིན་འམ་ཆོས་ཉིད་འདྲ་པོ་ཅིག་ལ་ཡང་འདོད་ཚུལ་འདྲ་པོ་དེ་འདྲ་བྱུང་བ་དེ་མཁྱེན་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། ངེས་བརྗོད་རིག་བྱེད་ཐོག་མར་བྱུང་བའི་སྐབས་ལ་ཡང་། ད་ལྷ་ལ་ཡང་དད་པ་བཞག་སྟངས་དེ་སྟབས་བདེ་པོ་ཞིག་རེད། ག་རེ་ཟེར་ན། ལྷ་གཅིག་ལབ་པ་ཡིན་ན་ལྷ་གཅིག་དཔེར་ན་ཝ་རུ་ཎ་ལབ་པ་ཡིན་ན་ཝ་རུ་ཎ་རང་རེད་མ་གཏོགས་ཅིག་གཞན་དག་ལ་གོ་ཡ་ཡོད་མ། ཨིནྡྲ་ལབ་པ་ཡིན་ན་ཨིནྡྲ་རང་མ་གཏོགས་ཅིག་གཞན་དག་ལ་གོ་ཡ་ཡོད་མ། ཨིནྡྲ་ལ་བསྟོད་པ་བྱས་པ་ཡིན་མིན་ན། ཨ་ནི་ཅིག་ཨིནྡྲ་ཁོ་རང་ལ་དམིགས་ནས་བསྟོད་པ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ལྷ་གཞན་དག་དང་འབྲེལ་བ་ཡོད་མ། ད་ཡིན་པས་ན་ཡང་དེ་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ག་ལེ་ག་ལེ་ངེས་བརྗོད་རིག་བྱེད་ཀྱི་གཞུག་གུ་འདུག་པ། དེ་ནི་ཏོག་ཙམ་འགྱུར་བ་འགྲོ་གི་འདུག་པ། འགྱུར་བ་ཕྱིན་བྱས། དེ་ནི་བསྟོད་པ་བྱེད་པའི་སྐབས་ལ་ཡིན་ན་ཡང་བསྟོད་པ་བྱེད་སྟངས་གསར་པ་རེ་བྱུང་། ག་རེ་བྱུང་བ་རེད་ལབ་ཡོད་ན། ལྷ་མང་པོ་ཅིག་ལྷ་གཅིག་ལ་ཡང་ཕར་འདུས་པའི་སྒོ་ནས་བསྟོད་པ་བྱེད་ཡག་ཅིག་དེ་འདྲ་ཅིག་བྱུང་ཡོད་པ་རེད། དཔེར་ན་ག་རེ་ལབ་ཡོད་རེད་ཟེར་ན། ངེས་བརྗོད་རིག་བྱེད་ནང་། ཨོ་མེ་ལྷ་དེ་དང་པོ་སྐྱེ་བའི་སྐབས་ལ་ཝ་རུ་ཎ་རེད། དེ་ནས་བསྲེགས་པའི་སྐབས་ལ་ཡང་ལྷ་གཞན་དག་ཅིག་རེད། ལབ་བྱས་ད་ག་ན་ལྷ་ཐམས་ཅད་གཅིག་ཏུ་འདུས་པའི་སྐུ་འདྲ་པོ་ཞིག་ཡིན་པ་ཅིག་རེད་པ། ལྷ་གཉིས་གསུམ། ཡང་ན་ལྷ་ལྔ་དྲུག་དེ་འདྲའི་ཅིག་ལྷ་གཅིག་ལ་ཡང་ཕར་བསྡུས་ནས་བཤད་བཞག་རོགས་ཅིག་དེ་འདྲའི་ཅིག་གི་ལུགས་སྲོལ་ཅིག་ བྱུང་ཡིན་པ་རེད། དེ་ནས་དེའི་གི་ཚིག་དེ་ལ་བལྟ་ཡོང་དུས་ཙང་ང་ཚོའི་གི་ལྷ་མང་པོ་ཅིག་གཅིག་ཏུ་བསྡུས་ནས་ལྷ་གཅིག་ལ་ཡང་བཟོ་ཡག་གི་འམ་ལྷ་གཅིག་ལ་འདུས་ཀྱི་ཡོད་པ་དེ་འདྲའི་གི་བསམ་བློ་ཅིག་ཁོ་ཚོ་ལ་ཡང་བྱུང་ཡོད་པ་དེ་ཤེས་ཐུབ་ཀྱི་ཡོད་རེད། དེ་ནས་ངེས་བརྗོད་རིག་བྱེད་ཀྱི་བམ་པོ་གསུམ་པའི་ནང་གི་སྡེ་ཚན་དང་པོ་དེ་ལ་ཡང་། ཤོ་ལོ་ཀ་རེ་རེའི་མཇུག་ལ་ཡང་། ཨ་ནི་ཚིག་དམིགས་བསལ་རེ་ཡོད་རེད། དེ་ཚིག་དེ་ག་རེ་ཟེར་ན་དེ་རེད། ག་རེ་ཟེར། མ་ཧཱ་དེ་བ་ནམ་ཨ་སུ་ར་ཏ་ཡམ་ཨེ་ཀམ་ཟེར། ད་དེ་ག་རེ་ལབ་དགོས་རེད་ཟེར་ན། ལྷ་རྣམས་ནི་སྟོབས་ཆེན་པོ་དང་ལྡན་ཞིང་གཅིག་ཉིད་དོ་ཟེར་ཡ་ཅིག་དེ་འདྲ་ཅིག་དོན་དག་ར་བ་དེ་འདྲ་ཞིག་རེད། ལྷ་ཐམས་ཅད་ལ་སྟོབས་ཆེན་པོ་ཡོད་རེད། དེ་དག་ཐམས་ཅད་གཅིག་རེད་ཟེར་ཡ་ཅིག་དེ་འདྲ་ཡིན་དུས་ཙང་ནི་དེའི་ག་རེ་མཚོན་དགོས་རེད་ཟེར་ན། ག་ལེ་ག་ལེ་མི་དེ་ཚོས་ཀྱི་ལྷ་ཟེར་ཡ་དེ་སྔོན་མ་ད་ཁ་ཁ་སོ་སོ་ཡིན་པ་འདྲ་བོ་ཅིག་ལ་ཡང་ངོས་འཛིན་བྱས་ཏེ། ག་ལེ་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 ཁོ་ཚོའི་བསམ་བློ་འགྱུར་བ་ཕྱིན་བྱས་ལྷ་ཟེར་ཡ་དེ་ལྷ་ཐམས་ཅད་ལ་ངོ་བོ་གཅིག་ཡིན་པ་འདྲ་བོ་ཅིག་ལ་ཡང་ལྟ་སྟངས་འདྲ་བོ་ཅིག་དེ་འདྲ་ཅིག་གསར་པ་བྱུང་ཡོད་པ་དེ་ང་ཚོས་མཚོན་ཐུབ་ཀྱི་ཡོད་རེད། དེ་ནས་མར་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ག་རེ་ཆགས་རེད་ཟེར་ན། སྔོན་མ་ལྷ་མང་པོ་ཅིག་ལྷ་གཅིག་ལ་འདུས་པ་ཙམ་དུ་མ་ཟད་པའི་ཆོས་ཐམས་ཅད་དེ་ལྷ་གཅིག་རེད་ལབ་བཞག་ཅིག་བྱུང་རེད། ཆོས་ཐམས་ཅད་ལ་ལྷ་གཅིག་འདུས་ཡག་ཅིག་དེ་ག་འདྲ་ལབ་ན་ཡང་། དེ་ལྟ་དེ་རིག་བྱེད་ཀྱི་གཞུང་གི་ནང་གི་ཚིག་དེ་རིགས་ཤིག་འདུག་ག་ད་དེ་ཚིག་དེ་ཇི་མ་ཇི་བཞིན་ལབ་མ་དགོས་པ་བྱས། ཡིན་པ་ཡིན་ན་ཡང་ད་དེ་དོན་དག་རགས་པ་ར་ཅིག་ལབ་པ་ཡིན་ན། ཨ་ཏི་ཏ་ནི་ནམ་མཁའ་ཡིན། ཨ་ཏི་ཏ་ནི་ས་གཞི་ཡིན། ཨ་ཏི་ཏ་ནི་ཕ་དང་མ་དང་བུ་ཚ་ཡང་ཡིན། ཨ་ཏི་ཏ་ནི་ལྷ་ཐམས་ཅད་ཡིན། མི་རིགས་ལྔ་པོ་ཡང་ཡིན། ཨ་ཏི་ཏ་ནི་སྐྱེ་བ་ཡིན། ཨ་ཏི་ཏ་ནི་མ་སྐྱེ་བ་ཡིན་ཟེར། ད་ང་ཚོ་ནམ་རྒྱུན་སྔགས་གཞུང་ནང་དེ་འདྲ་ཡོད་པ། ཁྱོད་ནི་ཕ་ཡི་དང་། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་ཆོས་སྐྱོང་དང་། ཁྱོད་ནི་དཔའ་བོ་མཁའ་འགྲོ། ཁྱོད་ནི་ཕ། ཁྱོད་ནི་མ་ཟེར་ཅིག་ལབ་ཤོད་པ། འོ་ད་དེ་དང་འདྲ་པོ་འདྲ་པོ་ཅིག་ཡིན་པ་འདྲ། དེ་ནས་དེའི་གི་ཚིག་དེ་ལ་བལྟ་ཡོང་དུས་ཙང་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྔོན་མ་ཅིག་ལྷ་དེ་ཚོ་ཁ་ཁ་སོ་སོ་ཡིན་བསྡད་པ་ཅིག་ངོས་འཛིན་བྱས། དེ་ནས་ལྷ་དེ་ཚོ་ཨོ་ཁ་ཁ་སོ་སོ་རེད་མི་འདུག་ལྷ་དེ་གཅིག་བྱས་ན་ལྷ་དེ་ཚོ་ངོ་བོ་གཅིག་པ་ཡིན་ས་རེད། དང་པོ་ངོ་བོ་གཅིག་པ་ཟེར་ལྷ་གཉིས་གསུམ་ཅིག་ངོ་བོ་གཅིག་པ་ཡིན་ས་རེད། ད་དེ་ནས་ག་ལེ་ག་ལེ་མང་རུ་ཕྱིན་ལྷ་ཐམས་ཅད་ངོ་བོ་གཅིག་པ་ཡིན་ས་རེད། ད་དེ་ནས་བསམ་བློ་དེ་རྒྱ་ཆེར་ཆེར་འགྲོ་དུས་འོ་ད་ལྷ་ཐམས་ཅད་མི་དགོས་དུས་ཆོས་ཐམས་ཅད་ངོ་བོ་གཅིག་པ་ཡིན་ས་རེད། ཆོས་ཐམས་ཅད་དེ་ངོ་བོ་གཅིག་ནས་བྱུང་འདུག་ད། ཆོས་ཐམས་ཅད་དེ་ངོ་བོའམ་ཆོས་ཉིད་གཅིག་ནས་བྱུང་འདུག་བསམ་བསམ་རོ་གཅིག་གི་བསམ་བློ་གཅིག་ཁོ་ཚོ་བྱུང་འདུག་བ། དེ་ནས་སྐབས་འདི་ལ་ཨ་ཏི་ཏ་དེ་གཅིག་དེ་ག་རེ་ཟེར་ཕ་རེད་མ་རེད་ཟེར་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར། ཨ་ཏི་ཏ་ཟེར་ལྷ་དེ་ལྷ་གཙོ་བོ་ཡིན་ཟེར་དོན་དག་མ་ཡིན་པ་བྱས། གཙོ་བོ་དེ་ཚིག་དེ་གིས་ཁོ་ཚོའི་གི་བསམ་བློའི་གི་ལྟ་གྲུབ་བམ་བསམ་བློ་གཏོང་སྟངས་དེ་མཚོན་པར་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྐབས་དེ་དུས་ཀྱི་མི་དེ་ཚོའི་བསམ་བློ་ག་རེ་བཏང་ཟེར། འོ་ད་ཆོས་ཐམས་ཅད་དེ་ངོ་བོ་གཅིག་ལས་བྱུང་འདུག་ཡང་ན་ཅིག་ཐོག་མའི་གི་རྒྱུ་རྐྱེན་རྒྱུའམ་རྐྱེན་གཅིག་ལ་བརྟེན་ནས་བྱུང་འདུག་ད་ག་ནང་བཞིན་དེ་ལ་ཡང་ཆོས་ཐམས་ཅད་ལ་ཐོག་མའི་རྒྱུའམ་རྐྱེན་གཅིག་ཡོད་དགོས་ས་རེད་བསམ་བསམ་རོ་ཅིག་དེ་འདྲའི་གི་ལྟ་ཚུལ་རུ་ཅིག་བྱུང་ཡོད་རེད། དེ་བྱུང་བ་དེ་ལ་བརྟེན་ནས་དེ་ནས་རྒྱ་གར་གྱི་གནའ་བོའི་གི་ཚན་རིག་ཟེར་ན་འདྲ་འདུག་ལྟ་གྲུབ་ཟེར་ན་འདྲ། ད་ང་ཚོའི་ནང་པ་སངས་རྒྱས་པའི་སྐད་ཆ་བཤད་ན་ད་མུ་སྟེགས་པ་ལ་རོ། ད་མུ་སྟེགས་པ་ལབ་དུས་ཙང་ད་ཁོ་ཚོ་ཨེག་སི་ཊ੍ރི་མི་ཡང་ན་ཆད་པར་སྨྲ་བ་ཡང་ན་རྟག་པར་སྨྲ་བ། ད་ག་ད་ཁོ་ཚོའི་ལྟ་བ་དེ་དབུས་ལ་མ་གནས་པ་བྱས་བྱས་ག་ད་ལྟ་བ་དེ་དྲང་པོ་མ་ཡིན་པ། ད་མཐའ་ལ་ལྷུང་དྲགས་པའི་ལྟ་བ་རེད་ཟེར་ལབ་པ་རེད་པ། ད་ཡིན་ན་དེའི་ཚིག་དེ་ང་ཚོ་སྐབས་འདིར་བེད་སྤྱོད་བཏང་ན་ལན་པོ་མི་འདུག་ང་ཚོས་དེ་ལྟར་སྐད་ཆ་བཤད་ཡ་དེ་ཕྱོགས་ཡོངས་ཀྱི་ཐོག་ནས་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་པ་མ་གཏོགས་ང་ཚོ་ནང་པ་སངས་རྒྱས་པའི་གི་ཕྱོགས་ནས་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་པ་མ་རེད་པ། དེ་ནས་ཡིན་དུས་དེའི་རྒྱུ་མཚན་བལྟས་ན་ཡང་མུ་སྟེགས་པ་ཟེར་ཡ་གི་ཚིག་དེ་སྐབས་འདིར་བེད་སྤྱོད་བཏང་ན་འགྲིག་གི་མི་འདུག་བ། གང་ལྟར་ཡང་རྒྱ་གར་གྱི་ལྟ་གྲུབ་དེ་དར་སྟངས་འདྲ་པོ་དེ་ད་བསམ་བློ་དེ་འདྲས་ཅིག་འཁོར་ནས། ཁོ་ཚོ་ལ་རྟོག་དཔྱོད་དེ་འདྲས་ཅིག་བྱུང་ནས་ཨ་ནི་དར་ཡིན་པ་རེད། ད་ཐོག་མར་བསམ་བློའི་ལྟ་གྲུབ་དེ་བྱུང་བའི་སྐབས་ལ་ཡ་བསམ་བློའི་ལྟ་གྲུབ་དེ་བསམ་བློ་གཏོང་སྟངས་ཟེར་ནའི་འདྲ་འདུག་ལྟ་གྲུབ་ཀྱི་དབྱེ་བ་དེ་སྡེ་ཚན་གསུམ་དུ་ཕྱེ་ནས་བཤད་པ་ཡིན་ན་འགྲིག་གི་རེད། ད་སྐབས་དེ་དུས་ཙང་བསམ་བློ་གཏོང་སྟངས་རུ་བསམ་བློའི་ལྟ་གྲུབ་གསུམ་བྱུང་བ་ཆེན་པོ་གསུམ། དང་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་སྐབས་དེ་དུས་མི་དེ་ཚོས་ག་རེ་དྲན། ཆོས་ཐམས་ཅད་ཀྱི་འབྱུང་ཁུངས་འམ་རྩ་བ་དེ་གཅིག་ཡིན་དགོས་ས་རེད་བསམ་བསམ་བློ་བཏང་། ག་ད་ཆོས་ཐམས་ཅད་དེ་ངོ་བོ་གཅིག་གམ་འབྱུང་ཁུངས་རྩ་བ་འདྲ་པོ་དེ་གཅིག་ནས་ཡོང་དགོས་འདུག་རྩ་བ་ཨ་མ་འདྲ་པོ་དེ་གཅིག་ནས་ཡོང་དགོས་འདུག་བསམ་བསམ་བློ་བཏང་། འདིའི་གི་བསམ་བློ་གཏོང་སྟངས་དེ་རྒྱ་གར་གྱི་ལྟ་གྲུབ་ཀྱི་ནང་ནས་གལ་ཆེན་པོ་ཞིག་ཆགས་འདུག་མ་རྩ་འདྲ་པོ་ཆགས་འདུག་དེ་ཙམ་དུ་མ་ཟད་པའི་འཇར་པན་གྱི་མཁས་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། ཐེག་ཆེན་གྱི་གཞུང་ནས་བཤད་དེ་ཡག་གི་མཐར་ཐུག་ཐེག་པ་གཅིག་གི་འདོད་ཚུལ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ལོ་འདི་དང་འབྲེལ་བ་ཡོད་ས་རེད་བྱས་བྱས་ལབ་ཀྱི་ཡོད་རེད། ད་དེ་ཁོ་རང་ཚོ་ཚོད་དཔག་ཙམ་ཞིག་རེད་མ་གཏོགས་འདི་མཐའ་གཅིག་ཏུ་འདི་འདྲ་རེད་བྱས་བྱས་ད་ག་རེ་ཞུ་བ་ཅིག་ལབ་ཀྱི་ཡོད་མ་རེད། ཡིན་ན་དེ་ཚོད་དཔག་བྱེད་མཁན་དེ་འདྲ་ཡོང་གི་ཡོད། ད་དེ་བསམ་བློའི་ལྟ་གྲུབ་ནང་ལ་བསམ་བློ་གཏོང་སྟངས་ཀྱི་ནང་ནས་གལ་ཆེ་ཤོས་གཅིག་དེ་རེད། ད་དེ་ནས་བསམ་བློ་གཏོང་སྟངས་ཀྱི་ནང་ནས་རེད་བ། གལ་ཆེ་ཤོས་གཉིས་པ་དེ་ག་རེ་ཟེར། ཆོས་ཐམས་ཅད་ཀྱི་སྣང་ཚུལ་དེ་ད་ང་རང་གནས་ཚུལ་དང་སྣང་ཚུལ་ཟེར་ཡག་གི་དབྱེ་བ་ཕྱེ་ནས་རེད་བ། ཆོས་ཐམས་ཅད་ཀྱི་སྣང་ཚུལ་དང་འགྱུར་བ་འགྲོ་སྟངས་དེ། འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་བ། ད་སྣང་ཚུལ་ལ་ང་ཚོས་ཕར་ལྟ་ས་ལ་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་རྩ་བའི་འབྱུང་ཁུངས་ངམ། ཡང་ན་ཅིག་ཁོ་རང་གི་ག་རེ་ཞུ་བ་ཅིག་དོན་དག་ངོ་མ་དེ་ལ་ཡ། མ་རེད་མ་རེད། ཆོས་ཐམས་ཅད་ཀྱི་སྣང་ཚུལ་འམ་འགྱུར་བ་འགྲོ་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་། དེ་གའི་དེ་ཚང་མ་ལོ་རྩ་བའི་འབྱུང་ཁུངས་འམ་རྩ་བའི་ངོ་བོ་དེ་ལས་ཕྱི་རོལ་དུ་མེད་པ། དེ་དག་ཐམས་ཅད་ངོ་བོ་གཅིག་པའི་ཚུལ་དུ་ཡོད། ངོ་བོ་གཅིག་པའི་ཚུལ་དུ། བྱས་ཙང་ཆོས་ཐམས་ཅད་རྩ་བའི་འབྱུང་ཁུངས་ཉིད་ལས་དོན་གཞན་དུ་མེད་པའམ། གང་ལྟར། ག་རེ་ཞུ། ཆོས་ཅན་དང་ཆོས་ཉིད་ཟེར་ལབ་ན་འགྲིག་གི་རེད་བ། ད་གང་ལྟར་ཆོས་ཅན་དང་ཆོས་ཉིད་ཟེར་ཡ་དེ་ངོ་བོ་གཞན་དག་ཡོད་མ་རེད། ཁོ་ཆོས་ཉིད་ཀྱི་ཀློང་ལས་ཆོས་ཅན་བྱུང་བ་རེད་མ་གཏོགས་ཅིག་གི་དཔེར་ན། མཚོ་དང་མཚོ་ཡི་རླབས་ནང་བཞིན་བྱས། མཚོ་ཡི་རླབས་དེ་མཚོ་ནས་བྱུང་བ་ནང་བཞིན་བྱས། འོ་ད་ཆོས་ཅན་དང་ཆོས་ཉིད་ཟེར་ཡ་དེ་ཁོ་ངོ་བོ་ཁ་ཁ་མེད། ཆོས་ཉིད་ཀྱི་ཀློང་ནས་ཨ་ནི་བའི་ཆོས་ཅན་དེ་བྱུང་བ་ཡིན་ཟེར་བྱས་བྱས། ད་དེ་འདྲའི་གི་བསམ་བློ་གཏོང་སྟངས་གཅིག་བྱུང་བ་ཡིན་པ་རེད། དེ་གི་ཡིན་པས་ན་ཡང་ཕྱིས་སུ་རྒྱ་གར་ལ་བྱུང་བསྡད་པའི་ལྟ་གྲུབ་རིག་པ་མང་པོ་ལ་ཡང་ཨ་ནི་ཁོ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། ལྷག་པར་དུ་འཇར་པན་གྱི་མཁས་པ་ཁ་ཤས་ག་རེ་ལབ་པ་རེད་ལབ་ན། ཕྱིས་སུ་རྒྱ་གར་གྱི་ད་གྲུབ་མཐའ་རིག་བྱེད་མཐའ་པ་ཝེ་དཱན་ཏ་ཟེར་ཡ་དང་། ད་ག་ནང་བཞིན་གྱི་གྲངས་ཅན་པ་ཟེར་ཡ་དང་། ད་ག་ནང་བཞིན་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ནས། གྲུབ་མཐའི་ནང་ལོགས་ནས་སེམས་ཙམ་པའི་འདོད་པ་མང་པོ་ཅིག་འདིའི་གི་ལྟ་གྲུབ་དེ་དང་འདྲ་པོ་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་འདི་འདྲས་ཀྱི་ལྟ་གྲུབ་ཀྱི་ས་བོན་འདི་སྐབས་དེ་དུས་བྱུང་ཡོད་ས་རེད། བསམ་བློ་གཏོང་སྟངས་ཀྱི་ས་བོན་འདྲ་པོ་དེ། བསམ་བློ་ས་བོན་ཟེར་ན་འདྲ་འདུག་གཞི་རྩ་འདྲ་པོ་དེ་དེ་དུས་བྱུང་ཡོད་ས་རེད། དེ་ཕར་ཡར་རྒྱས་ཕྱིན། དར་རྒྱས་ཕྱིན། ཡར་རྒྱས་ཕྱིན་ནས་དེ་ནས་ཕྱིས་སུ་ལྟ་གྲུབ་དེ་བྱུང་ཡོད་ས་རེད་ཅེས་བསམ་བློ་བཏང་གི་ཡོང་དེ་ཡོད། ད་དེ་ནས་བསམ་བློའི་ལྟ་གྲུབ་གསུམ་པ་དེ་ག་རེ་ཟེར་ན། ཆོས་ཐམས་ཅད་ཀྱི་རྩ་བ་དང་འབྱུང་ཁུངས་དེ་གཅིག་ལས་བྱུང་བ་བྱས། ཡིན་ན་ཡང་རྩ་བ་དང་འབྱུང་ཁུངས་ཁོ་རང་ག་དུས་ཡིན་ན་ཡང་མི་འགྱུར་བའི་ངོ་བོའམ་མི་གཡོ་བའི་རང་བཞིན་ཅན། ཁོ་རང་ལ་འགྱུར་བ་འགྲོ་གི་མི་འདུག་རེད་བ། དེའི་ཀློང་ནས་ཁོ་རང་སྣང་ཚུལ་མང་པོ་ཅིག་བྱུང་བ་རེད། ཆོས་མང་པོ་ཅིག་བྱུང་བ་རེད་དེ། ཆོས་དེ་ཚང་མ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ན་རྩ་བའི་འབྱུང་ཁུངས་ཁོ་རང་ལ་ཨ་ནི་འགྱུར་བ་འགྲོ་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་བསམ་བློ་གཏོང་སྟངས་སྦྱོར་བ་དེའི་བསམ་བློ་གཏོང་སྟངས་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོའི་འཇར་པན་མཁས་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། ད་ལྟ་ང་རང་ཚོ་ཐེག་ཆེན་གྱི་གཞུང་ནས་བཤད་བསྡད་ཡག་གི་ཆོས་ཉིད་དེ་བཞིན་ཉིད་ཟེར་ཡག་དེ་ག་དུས་ཡིན་ན་རྟག་པ་ཡིན་པ་མི་འགྱུར་བའི་རང་བཞིན་ཡིན་པ་ཅིག་བཤད་བསྡད་ཡོད་རེད། འོ་ད་དེ་བཤད་སྟངས་དེ་དང་འདྲ་པོ་འདུག་ལབ་པ་ད། བཤད་སྟངས་དེ་དང་འདྲ་པོ་འདུག་ད་དེ་ལ་སོགས་པའི་ད་གང་ལྟར་སྐབས་དེ་དུས་དང་པོ་ཅིག་ག་རེ་ཞུ་ཅིག་བསམ་བློའི་ལྟ་གྲུབ་མང་པོ་ཅིག་བྱུང་བ་ཡིན་དུས་ཙང་། བསམ་བློ་གཏོང་སྟངས་རྟོག་དཔྱོད་བྱེད་སྟངས་མང་པོ་ཅིག་བྱུང་བ་ཡིན་དུས་ཙང་། དེ་རྟོག་དཔྱོད་བྱེད་སྟངས་མང་པོ་ཅིག་བྱུང་བ་དེ་ལ་བརྟེན་ནས་ཨ་ནི་ཕྱིས་སུ་བྱུང་བའི་གི་ད་ང་རང་ཚོའི་ཅིག་ག་རེ་ཞུ་ཧིན་དུའི་གི་གྲུབ་མཐའ་དེ་ཚོ་ཡིན་ན་ཡང་འདྲ། ཡང་ན་ནང་པ་སངས་རྒྱས་པའི་གྲུབ་མཐའ་ཡིན་ན་ཡང་འདྲ། དེ་ཚོ་ལ་ཡང་ཨ་ནི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཤག་ལྷག་པར་དུ་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་བཤད་བསྡད་ཡག་གི་རྟེན་འབྲེལ་ཡན་ལག་12་ཡོད་རེད་པ། རྟེན་འབྲེལ་ཡན་ལག་12་ཀྱི་ལྟ་གྲུབ་ཀྱི་ས་བོན་དེ་ཚོ་ཡིན་པ་ཡིན་ན་ཡང་རིག་བྱེད་ཀྱི་དུས་རབས་སྐབས་ལ་ཡང་བྱུང་བ་ཡིན་ས་རེད། ག་རེ་རེད་ལབ་ཡིན་ན། རྟེན་འབྲེལ་ཡན་ལག་12་ཀྱི་ནང་ལོགས་ནས་དང་པོ་མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པ་དང་མིང་གཟུགས་ལ་སོགས་པའི་གི་མིང་དང་གོ་རིམ་ལ་སོགས་པ་དེ་ཚོ་ཚང་མ་ལོ་ངེས་བརྗོད་རིག་བྱེད་ནང་ལ་གཅིག་པ་གཅིག་རྐྱང་ཡོང་བསྡད་ཀྱི་འདུག་སྤྱིར་བཏང་གི་རྟེན་འབྲེལ་ཡན་ལག་12་ཀྱི་འབྱུང་ཁུངས་དེ་ཡར་བཙལ་ཡོང་དུས་ཙང་འབྱུང་ཁུངས་དེ་རྙེད་ཡག་དཀའ་ལས་ཁག་པོ་ཆགས་བསྡད་ཡོད། སྔོན་མ་མཁས་པ་དེ་ཚོ་ཞིབ་འཇུག་མང་པོ་བྱས་ནས་རྙེད་རོགས་བྱེད་ཀྱི་ཡོད་ས་མ་རེད་པ། ད་ཡིན་ནའི་ཕྱིས་སུ་འཇར་པན་གྱི་མཁས་པ་གཅིག་གིས་བསམ་བློ་བཏང་ན། འོ་ད་ངེས་བརྗོད་རིག་བྱེད་ནང་ལོགས་ལ་ཡ་ཨ་ནི་མ་རིག་འདུ་བྱེད་རྣམ་པར་ཤེས་པ་མིང་གཟུགས་ཟེར་ཡག་གི་དེ་གོ་རིམ་དང་ཨ་ནི་ཕལ་ཆེར་མིང་དེ་ཚོ་གཅིག་པ་གཅིག་པ་འདྲ་པོ་ཅིག་རྙེད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དེ་ངེས་བརྗོད་རིག་བྱེད་ཀྱི་ནང་གི་ད་གང་ལྟར་ད་ལྟ་དེ་ཁོ་རང་བསྟོད་པའི་གླུ་རེ་ཞིག་འདུག་ ད་དེ་ཁོ་རང་ཡང་དེ་ཡང་བསྟོད་པ་ཅིག་རེད་ཤག་འོ་ད་བསྟོད་པའི་གི་ཚིག་དེ་ཨ་ནི་ནང་པ་སངས་ད་ལྟ་ང་ཚོའི་གི་རྟེན་འབྲེལ་ཡན་ལག་12ཀྱི་ནང་གི་ད་རྟེན་འབྲེལ་ཡན་ལག་12ཀྱི་ལྟ་གྲུབ་ཀྱི་ས་བོན་འདྲ་པོ་ཅིག་དེ་ཆགས་ཀྱི་མེད་འགྲོ་ཟེར་འདྲ་པོ་ཅིག་འདི་ཅིག་བཤད་སྟངས་འདྲ་པོ་ཅིག་ཡོད་པ་འདྲ། འོ་ད་དེ་འདྲ་རུ་བྱས་ཤག་ད། འོ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། ད་ག་རེ་ལབ་དགོས་རེད་ད། ཕྱོགས་གཅིག་ནས་བཤད་པ་ཡིན་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ང་ཚོས་ནམ་རྒྱུན་ག་རེ་དྲན་གྱི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་ཚང་མ་ལོ་གཅིག་བདག་ཅག་སྟོན་པ་ཐུགས་རྗེ་ཅན་གྱི་གཅིག་པུའི་གི་གཅིག་གི་དྲན་ཡོང་བ་འདྲ་པོ་ཅིག་གང་ག་ལོ་པའི་ཁོང་གི་དྲན་ཡོང་བ་འདྲ་པོ་ཅིག་ཁོང་གི་བཟོས་ཡོང་བ་འདྲ་པོ་ཅིག་དྲན་གྱི་ཡོད་རེད་པ། ད་ཕྱོགས་གཅིག་ནས་བཤད་ན་དེ་རེད། ད་གང་ལྟར་ཁོ་རང་གི་ཅིག་ཐུགས་ཉམས་ཟེར་བ་རེད། ཁོ་རང་གི་ཉམས་ལེན་གནང་ཉམས་ལེན་གནང་ནས་ཉམས་ལེན་གནང་པའི་གི་ཅིག་ག་རེ་ཞུ་བའི་ཉམས་མྱོང་རུ་ག་རེ་བྱུང་པ་དེ་ང་ཚོ་གསུངས་པ་རེད་པ། དེ་གསུངས་པ་རེད། ད་ཡིན་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སངས་རྒྱས་ཁོ་རང་སྐབས་དེ་དུས་ས་ནས་གང་ལྟར་རྒྱ་གར་གྱི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་འཚར་ལོངས་བྱུང་བསྡད་པ་ཅིག་དང་དེའི་ནང་ལོགས་ལ་འཚོ་བ་སྐྱེལ་བསྡད་མཁན་མི་ཅིག་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས་ད་ཁོང་གིས་ནང་པ་སངས་རྒྱས་པའི་ཆོས་དེ་མར་གསུངས་ཡོང་དུས་ས་ནས། ད་གསུང་སྟངས་འདྲ་པོ་དེ་སྐབས་དེ་དུས་མི་དེ་ཚོའི་གི་ཨ་ནི་ཅིག་ཐ་སྙད་བེད་སྤྱོད་བཏང་སྟངས་དང་རེད་པ། བསམ་བློ་གཏོང་སྟངས་དང་། ད་ག་ནང་བཞིན་གྱི་ཅིག་རིན་ཐང་བཞག་སྟངས་དེ་ཚོ་ལ་ཡ་གཞི་བཞག་བྱས་ཅིག་མར་གསུང་དགོས་རེད་མ་གཏོགས་པའི་གི་ཨ་ནི་ཡང་ཁོང་གིས་ཅིག་དངོས་གནས་འཇིག་རྟེན་གཞན་དག་འཛམ་གླིང་གཞན་དག་སྐད་འདྲ་པོ་སྐྱོན་བྱས་གསུངས་བཞག་ན་འགྲིག་གི་མ་རེད་པ། དེ་ནས་མིན་དུས་ས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། ད་ད་ལྟའི་ནང་པ་སངས་རྒྱས་པའི་ཆོས་དེ་འབྱུང་ས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ནས་བྱུང་བ་ཡིན་དུས་ས་ནས་ཁོ་དེ་མ་ནང་པ་སངས་རྒྱས་པའི་ཆོས་བཤད་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་དང་། ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ཁོ་རྒྱ་གར་གྱི་སྤྱི་ཚོགས་དེ་དང་འབྲེལ་བ་ཡོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ནང་པ་སངས་རྒྱས་པའི་གི་ཆོས་དེ་བྱུང་ས་དེ་གནའ་རབས་ཀྱི་གྷི་རི་སི་འདྲ་པོ་ཅིག་ལ་བྱུང་ཡོད་པ་ཡིན་ན་ཡང་གྷི་རི་སི་གི་ཨ་ནི་ཅིག་ག་རེ་སྤྱི་ཚོགས་དེ་དང་འབྲེལ་བ་ཡོད་པ་དེའི་གི་ཐ་སྙད་དང་དེའི་གི་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་དང་འབྲེལ་བ་ཡོང་བསྡད་ཡ་ཡིན་པ་དེ་གསལ་པོ་ཞིག་རང་རེད། གལ་སྲིད་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་ལ་མ་བྱུང་ཞིང་མར་སི་འདྲ་པོ་ཅིག་ལ་བྱུང་ཡོད་ན་གཟའ་མིག་དམར་འདྲ་པོ་ཅིག་སྒང་ལ་བྱུང་ཡོད་ན་འོ་ད་གཟའ་མིག་དམར་གྱི་ཡང་དེ་སྤྱི་ཚོགས་ཀྱི་རྣམ་གཞག་དང་ལྟ་གྲུབ་དང་མང་པོ་དེ་དང་འབྲེལ་བ་ཡོང་བསྡད་ཡོད་པ་མཁྱེན་གསལ་རེད་པ། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཁྱད་ཆོས་དེ་གང་ལྟར་ཡུལ་དུས་གནས་སྐབས་དང་བསྟུན་ནས། འོ་ད་སྐྱེ་འགྲོ་དེ་ཚོའི་གི་བསམ་བློའི་གི་འགྲོ་སྟངས་དང་། ཁོ་ཚོའི་བསམ་བློ་བཏང་སྟངས་དང་། ཁོ་ཚོའི་གི་བྱེད་སྟངས་སྤྱོད་སྟངས་དང་བསྟུན་ནས་གསུངས་བསྡད་མཁན་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། དེ་ག་རེ་ཞུ་རེད། ལྟ་གྲུབ་ཀྱི་རྣམ་གཞག་གམ་ཡང་ན་ཁ་ཤས་ཁ་ཤས་ཅིག་ག་རེ་ཞུ་རེད། རྒྱ་གར་གྱི་གནའ་བོའི་ཤེས་རིག་དང་གནའ་བོའི་ཅིག་ལྟ་གྲུབ་དང་མཐུན་པོ་ཡོད་པ་དེ་གིས་ང་ཚོ་ལ་ཡ་ཅིག་ག་རེ་ཞུ་དེ་གིས་ཅིག་ག་རེ་ཞུ་རེད། ཅིག་གནོད་སྐྱོན་ཡོང་ཡ་འདྲ་བོ་ཡང་ན་ང་ཚོ་ལ་ཡ་ཅིག་ཕམ་ཉེས་ཡོང་ཡ་འདྲ་བོ་གང་ཡང་ཡོད། ལྷག་པར་དུ་དེ་བས་ཀྱང་གི་ང་ཚོས་ག་རེ་ཞུ་ཅིག་ནང་པ་སངས་རྒྱས་པའི་གཞུང་དེ་འདི་འདྲ་བྱས་བྱས་པ་གང་ལྟར་ལྟ་གྲུབ་ཀྱི་རྣམ་གཞག་དང་ཨ་ནི་ཅིག་ལོ་རྒྱུས་རྒྱུན་རིང་ལྡན་པ། ལྟ་གྲུབ་ཀྱི་རྣམ་གཞག་གཏིང་ཚུགས་པོ་དང་། ད་ག་ནས་གཏིང་ཟབ་མོ་ཡོད་པ་ཅིག་ཡིན་པ་ཅིག་ཕལ་ཆེར་ངོ་སྤྲོད་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་གང་ལྟར་ང་ཚོའི་ནང་པ་སངས་རྒྱས་པའི་ཆོས་དེ་དེ་འདྲས་ཀྱི་སྐབས་དེ་དུས་རེད་པ། རྒྱ་གར་ལ་ད་དེ་ལྟར་རིག་བྱེད་ཀྱི་དུས་རབས་སྐབས་ལ་ཡིན་ན་ཡང་ལྟ་གྲུབ་ཀྱི་རྣམ་གཞག་དེ་འདྲས་ཀྱི་དཔེ་སྤུས་དག་པོ་ཟེར་ན་ཚད་མཐོ་པོ་ཞེ་པོ་ཅིག་བསམ་བློ་གཏོང་གི་འདུག་ད་ནང་པ་སངས་རྒྱས་པའི་ཆོས་དེ་དེའི་རྗེས་ལ་ཡང་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་དེ་ལས་ཀྱང་ཚད་མཐོ་བ་རུ་ཕྱིན་རྗེས་གང་ལྟར་ཚད་མཐོ་ཤོས་འདྲ་པོ་དེ་སླེབས་པའི་སྐབས་ལ་ཡང་བྱུང་བསྡད་ཡོད་པ་ཆགས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཤིན་ཏུ་ནས་ཚད་མཐོ་པོ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ཡིན་པ་ཅིག་ངོས་འཛིན་བྱས་ཆོག་ཡ་འདྲ་པོ་ཅིག་དང་། ཨ་ནི་དེ་སྤོབས་པ་བྱས་ནས་བཤད་ཆོག་ཡ་འདྲ་པོ་ཅིག་ཡིན་པ་ཅིག་རེད་བསམ་དྲན་གྱི་འདུག་ད་མང་པོ་ཞུ་མ་དགོས་བྱས་རེད་པ། ད་དེ་རིང་དེ་ག་ཚོད་ཡིན་ད། ལགས་སོ།